གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་དབྱེར་མི་ཕྱེད་པའི་ཞབས་ཀྱི་པདྨོ་ལ་སྤྱི་བོ་ནས་ཚེ་རབས་ཐམས་ཅད་དུ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་དུས་དང་གནས་སྐབས་ཐམས་ཅད་དུ་རྗེས་སུ་བཟུང་སྟེ། འཆི་བའི་ཤེས་རབ་དང་ཟང་ཟིང་གནས་པའི་ཤེས་རབ་དང་ཁྱབ་མཛད་མཚུངས་པའི་ཤེས་རབ་ཐམས་ཅད་ཐོགས་མེད་དང་བཅས་པར་བྱིན་གྱིས་བརླབ་ཏུ་གསོལ། ལུས་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་ལམ་བར་ཆད་མེད་པར་བྱིན་གྱིས་བརླབ་ཏུ་གསོལ། ཨ་ནི། ད་ངེད་ཀྱིས་ཞུ་ཡ་དེ་ད་ལྟ་ཐར་རྒྱན་ལེའུ་10པ། སྨོན་པའི་སེམས་བསྐྱེད་ཀྱི་བསླབ་བྱའི་སྐོར་དེ་ཆགས་བསྡད་ཀྱི་ཡོད་རེད། ད་དེའི་སྐོར་ལ་ཞུ་ཡ་ལ། སྤྱིར་བཏང་མར་དངོས་གཞི་ཞུ་ཡ་དེ། བསྡུས་བསྡུས་ཅིག་མ་ཤེས་གལ་སུ་མེད། ཁ་ཐུག་ལེའུ་10པ་གི་སྨོན་པའི་སེམས་བསྐྱེད་ཀྱི་བསླབ་བྱ་དེའི་ནང་ལོགས་ལ། བགྲོ་གླེང་ག་རེ་བྱེད་དགོས། བགྲོ་གླེང་ག་རེ་བྱ་རྒྱུ་ཡོད་པ་མཐོང་པ་དང་ཡང་འདིའི་སྐོར་ལ་དོགས་གཅོད་འདྲ་པོ་ག་རེ་བྱེད་རྒྱུ་ཡོད་འགྲོ་བསམ་བསམ་དེ་འདྲའི་མཐོང་བསྡད་ཡ་གི་དོན་ཚན་ཁ་ཤས་ཅིག་མ་གཏོགས། མང་པོ་གིས་བྲིས་མེད། ད་ཁ་སང་ཁ་ཉིན། བཀའ་མོལ་གནང་མཁན་རྣམ་པ་ཚང་མ་ལོག་གིས་ད་སྤྱི་བཏང་གི་སྤྱི་ཡི་འགྲོ་སྟངས་སུ་འདྲ་དེ་འདྲའི་གི་སྐོར་ལ། གཞུང་གཅིག་གི་གནང་ཕྱོགས་སུ་འདྲ་བསྟན་པ་གཅིག་གི་གནང་ཕྱོགས་སུ་འདྲ་ཡང་སོ་སོ་སོའི་དགོངས་འཆར་སུ་འདྲ་དེ་འདྲའི་ད་བཀའ་མོལ་གནང་མཁན་ཚང་མ་ལོག་ད་ད་རེས་དགེ་བཤེས་ལགས་མ་གཏོགས་པའི་ཨ་ནི་ཚང་མ་ལོག་གིས་དེ་འདྲའི་གསུངས་གནང་སོང་། དེ་ཡིན་ཙང་དངོས་དང་པོ་དེ་ལ་ང་རང་གིས་སྤྱི་བཏང་གི་བགྲོ་གླེང་ག་འདྲ་ཅིག་ལ་ཞུགས་པ་ཡིན་ན་རེད། དེ་གལ་ཆེན་པོ་མཐོང་བསྡད་ཀྱི་དོན་ཚན་གཅིག་གཉིས་ཅིག་བསྡུས་བསྡུས་ཅིག་མ་ཤེས་གལ་མེད་དེ་ཞུ་དགོས་དྲན་སོང་། ད་དེ། ད་ང་རང་ཚོ་བགྲོ་གླེང་ག་འདྲ་ཅིག་གནང་པ་ཡིན་པ་ཡིན་ན་རེད། དོགས་གཅོད་ག་འདྲ་ཅིག་བྱས་པ་ཡིན་ན་རེད། བགྲོ་གླེང་གནང་ཡག་གི་ཐོག་མའི་གི་ཀུན་སློང་དེ་ལ་ག་འདྲ་ཅིག་དགོས་ཀྱི་འདུག་ཞུས་པ་ཡིན་ན། ང་རང་ཚོ་ཚང་མ་ལོག་གིས་ད་དང་པོ་ནས་སོ་སོ་གི་རང་གི་ཕྱོགས་སུ་ལབ་པ་ཡིན་ན་རེད། རང་གི་ལུགས་སུ་ལབ་པ་ཡིན་ན་རེད། ད་ངེད་ཀྱིས་ང་རང་གི་ལྟ་ཚུལ་ད་འདི་འདྲ་ཅིག་ཡིན། ད་དེ་འཐད་པ་འགྲོ་ཡ་ཅིག་དང་དེ་བས་གཞུང་དུ་མ་སོང་ན་བརྟན་པོ་ཅིག་བཙུགས་ཐུབ་ཡ་གི་དེ་འདྲའི་ཅིག་གི་སྒྲུབ་བྱེད། ཨ་ནི་མི་ལ་ངོ་སྤྲོད་བྱེད་ག་ཕེབས་པའི་སུ་འདྲ་བྱས་པ་ཡིན་ན། རང་གི་ལུགས་སུ་འདྲ་ཅིག་སེམས་ན་མྱང་། དེའི་ཕར་བརྟན་རུ་བཏང་ཡ་གི་སྒྲུབ་བྱེད་བཀོད་ཁ་སུ་འདྲ་ཅིག་སླེབས་པ་ཡིན་ན་ད་དེ་བགྲོ་གླེང་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་སྒྲུབ་པ་དང་གླེང་བ་ཟེར་ཡ་གི་ཡོད་མ་རེད། རང་ལུགས་སྒྲུབ་ག་སླེབས་པ་རེད་མ་གཏོགས་བགྲོ་གླེང་ཟེར་གྱི་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་ཙང་བགྲོ་གླེང་གནང་བའི་ཁ་ཐུག་དང་ཨ་ནི་དོགས་པ་གཅོད་པའི་ཁ་ཐུག་དང་དཔྱད་པ་བྱེད་པའི་སྐབས་དེ་ལ། དངོས་ཡོད་གནས་ཚུལ་འཚོལ་མཁན་རང་བྱས་བྱས་ནས། དངོས་ཡོད་གནས་ཚུལ་ག་རེ་ཡིན་ན་ཟེར་གྱི་རེད་བ། ག་རེ་ཡིན་ན་ཡིན་སྲིད་པ་རེད། ག་རེ་ཡིན་ན་ཡོང་ཆོག་པ་རེད། གང་ལྟར་དངོས་ཡོད་གནས་ཚུལ་དང་ག་རེ་མཐུན་པ་ཡིན་ན་དེ་ཨ་ནི་ཤེས་རོགས་བྱས་ན་བསམ་པ་དང་དེ་འཚོལ་གྱི་ཡིན་བསམ་པའི་ཀུན་སློང་དེ་འདྲ་གཅིག་གི་ཐོག་ནས་བགྲོ་གླེང་གནང་དགོས་ཀྱི་རེད་བསམ་གྱི་འདུག་བཞི་བརྒྱ་པའི་ནང་ལོགས་ལ། ད་ལྟ་གདུལ་བྱའི་གི་མཚན་ཉིད་དེ་ལ་གསུམ་གསུངས་བྱས་ནས་དང་པོ་དེ་ལ་གཟུར་གནས་པ་ཟེར་ཏེ། གཟུར་གནས་ཟེར་གྱི་དོན་དག་དེ་འོ་དེ་འདྲ་འདྲ་པོ་ཞིག་བློ་ཕྱོགས་སུ་མ་ལྷུང་བ། ཕྱོགས་འདི་འདྲ་ཅིག་ངས་འགྲོ་གི་ཡིན་ཟེར་དེ་འདྲ་མེད་པ་བྱས་བྱས་ནས་ཕྱོགས་སུ་ལྷུང་བ་མེད་པ་ཟེར་གྱི་འོ་དེ་འདྲ་ཅིག་དགོས་ཀྱི་རེད་བསམ་གྱི་འདུག་ད་དེ་བགྲོ་གླེང་གནང་ཡ་གི་ཐོག་མའི་གི་ཀུན་སློང་སུ་འདྲ་དེ་བྱས། ད་གཉིས་པ་དེ་ལ་འདི་ཅིག་ཞུ་ནས་གྲུབ་སོང་། སྤྱིར་བཏང་ནས་ང་རང་ཚོ་ད་ལྟ་དེ་བགྲོ་གླེང་གནང་ཡ་གི་ནང་དོན་དེ་འདི་ཆགས་བསྡད་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་སྐོར་ཆགས་བསྡད་ཀྱི་ཡོད་རེད། ད་བྱང་ཆུབ་ཀྱི་སེམས་ཟེར་དེ་ཐེག་པ་ཆེན་པོའི་ཆོས་ཀྱི་ནང་གསེས་ཆགས་བསྡད་ཀྱི་ཡོད་རེད། ད་ཐེག་པ་ཆེན་པོའི་ཆོས་ཀྱི་ནང་གསེས་ཀྱི་ཨ་ནི་སྡེ་ཚན་བྱེ་བྲག་པ་གཅིག་སྐོར་ལ་བཀའ་མོལ་གནང་ཡོང་དུས་སྒང་ལ། དེའི་སྔོན་དེ་ལ་ཐེག་པ་ཆེན་པོའི་ཆོས་སྤྱི་ཡི་སྒྲོམ་གཞི་དེ་ག་རེ་རེད། ནང་པ་སངས་རྒྱས་པའི་ཆོས་སྤྱི་ཡི་སྒྲོམ་གཞི་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཟེར་དང་དམ་པའི་ཆོས་ཟེར་དང་སངས་རྒྱས་པའི་ཆོས་ཟེར་དེ་ག་འདྲ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་ཟེར། ཨ་ནི། དེ་བསྡུས་བསྡུས་ཅིག་ཞུས་པ་ཡིན་ན་སྔོན་དང་པོ་དེ་ལ། སངས་རྒྱས་པའི་ཆོས་སངས་རྒྱས་པའི་བསྟན་པ་ཟེར་ཡ་དེ་ད་ལྟ་སློབ་དཔོན་ལེགས་ལྡན་འབྱེད་ཀྱིས། རྩ་བ་ཤེས་རབ་ཀྱི་འགྲེལ་པ་ཤེས་རབ་སྒྲོན་མེ་གི་ནང་ལོགས་ལ། བསྟན་པ་ནི་ད་གང་ལྟར་སངས་རྒྱས་པའི་བསྟན་པ་ནི་ཟེར། ལྷ་དང་མིའི་བདུད་རྩིའི་གོ་འཕང་ཐོབ་པར་འདོད་པ་དག་གིས་ཨ་ནི་ཤེས་པར་བྱ་བ་དང་སྤང་བར་བྱ་བ་དང་མངོན་དུ་བྱ་བ་དང་བསྒོམ་པར་བྱ་བ་དག་ཕྱིན་ཅི་མ་ལོག་པར་སྟོན་པ་དེ་སངས་རྒྱས་ཀྱི་གསུང་རབ་ཅེས་བྱ་བ་དག་ཡིན་ནོ་ཟེར་གྱི། ད་སངས་རྒྱས་པའི་ཆོས་ཟེར་གྱི་ད་ལུང་གི་ཆོས་ཟེར་ལབ་པ་ཡིན་ན་རེད། ལུང་གི་ཆོས་དེའི་བརྗོད་བྱ་རྟོགས་པའི་བསྟན་པ་ཟེར་ལབ་པ་ཡིན་ན་ངོས་འཛིན་འོ་དེ་འདྲ་འདྲ་པོ་ཅིག་ཤེས་རབ་སྒྲོན་མེ་འདི་གསུངས་བཞག་ཡོད་རེད། ད་དེ་གི་ཚིག་འགྲེལ་ཨ་ནི་ཞུ་དགོས་ཀྱི་མ་རེད་བསམ་གྱི་འདུག་ད་ལྷ་དང་མི་བཅས་བདུད་རྩིའི་གོ་འཕང་ཐོབ་པར་འདོད་པ་ཟེར་དེ་མངོན་མཐོ་ག་ས། ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་བ་དང་། མངོན་མཐོ་ལྷ་དང་མི་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དོན་དུ་གཉེར་བ་དག་གིས་ད་བདེན་པ་བཞི་གི་འཇུག་ལྡོག་ཕྱིན་ཅི་མ་ལོག་པར་སྟོན་པའི་གསུང་དེ་འདྲའི་ཅིག་ལ་སངས་རྒྱས་པའི་གསུང་ཟེར་གྱི་ཡོད་རེད། སངས་རྒྱས་པའི་ཆོས་ཟེར་གྱི་ཡོད་རེད། ད་དེ་ཡིས་ཇི་ལྟར་བསྟན་པའི་བདེན་བཞིའི་བླང་དོར་གྱི་གནས་འདི་ལ་ཁོ་རྟོགས་པའི་བསྟན་པས་བསྡུས་པའི་ཆོས་འདི་བྱས། གང་ལྟར་ལུང་རྟོགས་ཀྱི་བསྟན་པ་གཉིས་འདི་དེ་འདྲའི་འདྲ་པོ་ཅིག་ལ་ངོས་འཛིན་གནང་ཡོད་རེད། ཨ་ནི། ད་སྤྱིར་བཏང་ནས་ལུང་གི་བསྟན་པ་ཟེར་ཡ་དེ། འདི་ཆགས་བསྡད་ཡོད་རེད། སྒྲུབ་པ་ཉམས་ལེན་ཚུལ་ཇི་ལྟར་བྱེད་པའི་ཐབས་སྟོན་མཁན་ཅིག་ཆགས་བསྡད་ཡོད་རེད། སྒྲུབ་པ་ཉམས་ལེན་ག་འདྲས་སེ་བྱེད་དགོས་ཀྱི་ཡོད་རེད། སེམས་རྒྱུད་ག་འདྲས་སེ་འདུལ་དགོས་ཀྱི་ཡོད་རེད། ཆོས་ཟེར་གྱི་དོན་དག་ཁོ་རང་རྒྱུད་འདུལ་བའི་ཐབས་ལམ་ཅིག་ལ། ཆོས་ཟེར་དེ་བོད་སྐད་ནང་ལོགས་ལ་སྤྱོད་པའི་དོན་དག་རེད། ཆོས་པ་དང་སྤྱོད་པ་དང་ཟེར་དེ་ཆོས་ཤིག་སྤྱོད་པ་ཟེར་འདས་པ་དང་ད་ལྟ་མ་འོངས་པའི་ཚིག་དེ་འདྲས་ཅིག་མ་གཏོགས་ཁོ། གཙོ་བོ་དེ་གང་ལྟར་སེམས་རྒྱུད་མ་རུངས་པ་དེ་བཅོས་ཡས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སེམས་རྒྱུད་མ་རུངས་པ་བཅོས་ཡས་ཀྱི་ཐབས་ལམ་དེ་འདྲ་ཅིག་ལ་ཆོས་ཟེར་ལབ་ཀྱི་ཡོད་པ་ཡིན་དུས་སྒང་ལ། ག་ས། དམ་པའི་ཆོས་ཟེར་དེ་ཁོ་རང་སེམས་རྒྱུད་བཅོས་ཡས་ཀྱི་ཐབས་ལམ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ལུང་གི་ཆོས་ཟེར་དེ་སེམས་རྒྱུད་སྒྲུབ་པ་ཉམས་ལེན་བྱེད་ཇི་ལྟར་བྱེད་པའི་ཚུལ་བསྟན་པ་དང་། ཡང་མིན་ན་སེམས་རྒྱུད་འདུལ་བའི་ཐབས་ལམ་བསྟན་པ་ཅིག་རྟོགས་པའི་བསྟན་པ་ཟེར་དེ་ལུང་གི་བསྟན་པ་གིས་ཇི་ལྟར་བསྟན་པའི་ཚུལ་དེ་ལག་ཏུ་བླངས་པ་དེ་ལ་རྟོགས་པའི་བསྟན་པ་ལག་ཏུ་བླངས་པ་ཟེར་གྱི་རོ། སྒྲུབ་པ་ཇི་ལྟར་བྱེད་པའི་ཚུལ་བསྟན་པ་དང་། ཚུལ་བསྟན་པ་ནང་བཞིན་གྱི་ལག་ཏུ་བླངས་ནས་ཉམས་ལེན་བྱས་དེ་ལ་རྟོགས་པའི་བསྟན་པ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་སངས་རྒྱས་པའི་ཆོས། སངས་རྒྱས་པའི་ལུང་གི་ཆོས། སངས་རྒྱས་ཀྱི་བསྟན་པ་ཁོ་རང་གི་ངོས་ནས་ཞུས་པ་ཡིན་ན། བཤད་པའི་ཆོས་དང་སྒྲུབ་པའི་ཆོས་ཟེར་གྱི་གཉིས་ཕྱེ་རུང་གི་མ་རེད། དེ་ཕྱེ་མི་རུང་བ་དེ་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལ་གིས་ག་རེ་གསུངས་པ་རེད་ཟེར་ན། སྒོམ་རིམ་ཐ་མ་གི་ནང་ལོགས་ལ། འདི་གསུངས་པ་རེད། གང་ཐོས་བསམ་གྱིས་རྟོགས་པར་བྱ་བ་དེ་ཉིད་ཨ་ནི་སྒོམ་པས་རྟོགས་པར་བྱེད་པ་ཡིན་གྱི། གཞན་དུ་མ་ཡིན་ཏེ། རྟ་གཅོད་ཀྱིས་ས་བརྟོལ་ནས་རྒྱུག་པ་བཞིན་ནོ། འོ་དེ་གསུངས་ཡོད་རེད། དེ་ཡིན་ཙང་ཐོས་བསམ་གྱིས་གཏན་ལ་ཕབ་པ་དེ་སྒོམ་པས་ཉམས་སུ་བླང་དགོས་ཀྱི་རེད། སྒོམ་པས་ཉམས་སུ་བླང་ཡ་དེ་ཐོས་བསམ་གྱིས་གཏན་ལ་ཕབ་དགོས་ཀྱི་རེད་ཟེར། ཐོས་བསམ་སྒོམ་གསུམ་ཨ་ནི་ཡ་མ་བྲལ་བ་ཟེར་གྱི་རོ། ཨ་ནི་བཀའ་གདམས་པའི། ཇོ་བོ་བཀའ་གདམས་པའི་ནང་ཆེན་གྱི་གསུང་སྒྲོས་ཀྱི་ཨ་ནི་ལུང་དྲངས་ཏེ་ཅིག་ལ་འཁྲུངས། ད་རྒྱལ་བ་རོང་སྟོན་པའི་གི་གསུང་ཆགས་བསྡད་ཀྱི་ཡོད་རེད། ང་ཐོས་དུས་ཙམ་ན་བསམ་སྒོམ་འདུག་ང་བསམ་དུས་ཙམ་ན་ཨ་ནི་ཐོས་སྒོམ་འདུག་ང་སྒོམ་དུས་ཙམ་ན་ཨ་ནི་ཐོས་སྒོམ་འདུག་ང་བཀའ་གདམས་ཕྱོགས་ཆར་མ་ལྷུང་བ་ཟེར་དེ། ད་བཀའ་གདམས་པའི་སྤྱི་ཡི་འགྲོ་སྲོལ་དེ་ལ་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་གྱི། ཨ་ནི་རྗེ་རིན་པོ་ཆེ་གི་རྣམ་ཐར་ད་དེ་ལུང་དང་དྲང་གི་མེད། སྤྱིར་བཏང་ནས་དེ་འདྲ་ཞིག་ག་སོགས་དུས་རྒྱུན་དུ་ཨ་ནི་དགེ་ལྡན་པའི་ཕྱོགས་ལ་ལུང་དེ་ཤུགས་ཀྱིས་དར་ཁྱབ་ཆེན་པོ་ཅིག་དང་ཡོངས་གྲགས་ཀྱི་ལུང་དེ་དྲངས་ཏེ་རྗེ་རིན་པོ་ཆེའི་རྣམ་ཐར་དེ་ཚིག་གསུམ་ནང་ལ་འདུས་ཀྱི་རེད། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པ་ཞིག་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ཟེར་དེ་རེད། བྱས་ཙང་དེ་གསུམ་དེ་ཡ་མ་བྲལ་བ་ཅིག་དགོས་ཀྱི་རེད། དེ་ཡིན་ཙང་སངས་རྒྱས་པའི་ཆོས་པ་ཟེར་གྱི་ཆོས། སངས་རྒྱས་པའི་ཆོས་སུ་འགྲོ་བ་ལ། ང་རང་ཚོ་གང་བྱེད་པ་དེ་ཁ་ནས་བྱེད་པ་དང་ལུས་ཀྱིས་བྱེད་པ་དང་ཡིད་ཀྱིས་བསམ་པ་དེ་བྱས་ཏེ་ཆོས་སུ་འགྲོ་བ་ལ་སེམས་རྒྱུད་འདུལ་བའི་ཐབས་ལ་འགྲོ་བ་ཅིག་དགོས་ཀྱི་འདུག་དེ་ཡིན་ཙང་ཆོས་སུ་སོང་བ་ལ་སྒྲུབ་པ་ཚུལ་བཞིན་དུ་བྱེད་པ་ཅིག་སྒྲུབ་པ་བྱེད་པ་ཅིག་དགོས་ཀྱི་འདུག་འོ་དེ་ཡིན་ཙང་ཆོས་འཁོར་སངས་རྒྱས་པའི་ཆོས་ལ་བཤད་ཆོས་དང་སྒྲུབ་ཆོས་ཟེར་གྱི་ལོགས་ལོགས་པ་གཉིས་ཕྱེ་ན་རུང་གི་མི་འདུག་ཟེར་ནས་ལམ་རིམ་ཆེན་པོའི་ནང་ལོགས་ལ་དེ་འདྲ་ཞིག་གསུངས་ཡོད་རེད། ད་དེ་ཁོ་སྤྱི་བཤད་སུ་འདྲ་དེ་བྱས་སྤྱིར་བཏང་གི་ནང་པ་སངས་རྒྱས་པའི་ཆོས་ཟེར་དེ་དེ་འདྲ་འདྲ་བོ་ཅིག་བྱས། ད་དེ་ནས་ད་རེས་ཞུ་ཡ་དེ་སྨོན་པ་སེམས་བསྐྱེད་ཀྱི་སྐོར་ཡིན་པ་ཡིན་དུས་སྒང་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྐོར་ཡིན་པ་ཡིན་དུས་སྒང་ལ། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་དེ་ལ། ད་གང་དུ་སེམས་བསྐྱེད་པ་རེད་ཟེར་ན་བྱང་ཆུབ་ཆེན་པོར་སེམས་བསྐྱེད་པ་རེད་ཟེར་རོ། སེམས་གང་དུ་བསྐྱེད་པ་རེད་ཟེར་ན་བྱང་ཆུབ་ཆེན་པོར་སེམས་བསྐྱེད་པ་རེད། དཔེ་ཆ་བཞག་པ་ཡིན་ན་ཆུ་བོའི་ཕ་རོལ་ཏུ་སྒྲོལ་བར་སེམས་བསྐྱེད་པ་ལ་ཆུ་བོ་ཕ་རོལ་དེ་གང་དུ་སེམས་བསྐྱེད་ས་གི་དམིགས་ཡུལ་དེ་ཆགས་བསྡད་ཀྱི་ཡོད་རོ། ཨ་ནི། སྐྱེ་བོ་ཉམ་ཐག་པའི་སེམས་ཅན་གཞན་གྱིས་ཆུ་ཡི་འཇིགས་པ་གིས་མནར་བསྡད་མཁན་གྱི་སེམས་ཅན་དེས་ཆུ་བོའི་ཕ་རོལ་ཏུ་སྒྲོལ་བར་བྱེད་ཀྱི་ཡིན་ཟེར་དེ་ལ་ཆུ་བོ་ཕ་རོལ་དེ་གང་དུ་སེམས་བསྐྱེད་ས་གི་ཡུལ་དེ་ནང་བཞིན་བྱང་ཆུབ་ཆེན་པོ་དེ་སྡུག་བསྔལ་ཅན་གྱི་སེམས་ཅན་རྣམས་ཨ་ནི་གང་དུ་སྒྲོལ་ས་གི་དམིགས་ཡུལ་མཐར་ཐུག་གི་དམིགས་ཡུལ་དེ་ཆགས་བསྡད་ཀྱི་ཡོད་རེད། གང་དུ་སེམས་བསྐྱེད་པ་རེད་ཟེར་ན་བྱང་ཆུབ་ཆེན་པོར་སེམས་བསྐྱེད་པ་རེད། ད་ཚུལ་ཇི་ལྟར་དུ་སེམས་བསྐྱེད་པ་རེད་ཟེར་ན་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ད་སེམས་བསྐྱེད་པའི་ང་ཚོ་ནང་བཞིན་སེམས་བསྐྱེད་པའི་ཐབས་མན་ངག་རྒྱུ་འབྲས་བདུན་མ་དང་། བདག་གཞན་མཉམ་བརྗེ་ལ་སོགས་པ་དང་། དེ་ནས་ཟུང་དུ་འབྲེལ་བ་ལ་སོགས་པ་དང་། ད་དེ་གཞུང་གི་ནང་ལོགས་ལ་ཡོངས་གྲགས་གསུངས་ཏེ་དེ་ཆགས་བསྡད་ཡོད་རེད། རྟེན་གང་གིས་སེམས་བསྐྱེད་པ་རེད་ཟེར་དེ་ཡང་ད་ལྟ་དེ་ལམ་སྒྲོན་ནང་གསུངས་པ་ནང་བཞིན་སོ་ཐར་རིགས་བདུན་གྱི་རྟེན་ལ་གནས་པ་དང་། ཡང་མིན་ན་བྱང་ཆུབ་མཆོག་ཏུ་སེམས་རྒྱུད་ལ་ཉམས་སུ་ལེན་ཡ་དང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡ་གི་ལུས་རྟེན་དང་ལུས་དང་སེམས་གཉིས་ཀའི་སྒོ་ནས་ཨ་ནི་སྣོད་དུ་རུང་བ་དེ་འདྲ་ཅིག་གི་གང་ཟག་ཅིག་གིས་ཨ་ནི་སེམས་བསྐྱེད་པ་རེད། དེ་རྩ་བའི་སྒྲོམ་གཞི་ཆགས་ཀྱི་འདུག་ད་འདི་ཐད་ཀ་ལ་དོགས་གཅོད་ཅིག་ཕལ་ཆེར་འོག་ལ་སླེབས་བསྡད་ཀྱི་ཡོད། བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་གང་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་རེད་ཟེར། བྱང་ཆུབ་ཆེན་པོར་སེམས་བསྐྱེད་པ་རེད། འདི་ལ་བྱང་ཆུབ་ཆེན་པོ་དེ་ངོས་འཛིན་དགོས་ཀྱི་ཡོད་དམ་མེད། ཆུ་བོའི་ཕ་རོལ་ཏུ་སྒྲོལ་བར་སེམས་བསྐྱེད་པ་ལ་ཆུ་བོའི་ཕ་རོལ་དེ་ཧ་གོ་དགོས་ཀྱི་ཡོད་དམ་མེད་ཟེར་གྱི་དོགས་གཅོད་ཅིག་འོག་ལ་སླེབས་བསྡད་ཀྱི་ཡོད། དེ་བྱང་ཆུབ་ཀྱི་སེམས་ཟེར་གྱི་སྤྱི་ཡོངས་ལ་ཁོ་དོན་ཚན་གསུམ་ཐོག་ལ་བསྡུས་བྱས་ནས་འགྲེལ་བཤད་བརྒྱབ་པ་ཡིན་ན་རྒྱག་ཡ་ཅིག་ཆགས་བསྡད་ཀྱི་འདུག་ད་དེ་བྱང་ཆུབ་ཀྱི་སེམས་ཟེར་དེའི་སྐོར་ལ་སྤྱི་ཡི་སྒྲོམ་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་བྱས། ད་དེ་ནས་ད་རེས་ཁ་ཐུག་ང་རང་གི་སྐབས་སུ་བབས་པའི་ཞུ་ཡ་དེ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བསླབ་བྱ་ལ་བསླབ་པར་བྱ་བའི་རིམ་པ་ལ་བསླབ་བྱ་ག་རེ་རེད་ཟེར་དེ་རེད། དེའི་སྐོར་ལ་ཞུ་ཡ་དེ་ལ་དོན་ཚན་ཁ་ཤས་ཅིག་ཆགས་ཀྱི་འདུག་ད་དེ་འཁྲུག་མ་འགྲོ་ཡ་གི་ཆེད་དུ་ངས་ས་བཅད་དུ་མ་སོང་ན་མ་དྲངས་ནས་ཞུས་ན་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་དང་པོ་དེ་སྨོན་པའི་སེམས་བསྐྱེད་ཀྱི་བསླབ་བྱ་ལ་བསླབ་བྱ་ཟེར་ན་ག་རེ་རེད་ཟེར་གཅིག་བྱས། གཉིས་པ་དེ་བསླབ་བྱ་ལས་འདས་ན་ཉེས་པ་ག་རེ་ཡོད་རེད་ཟེར་དེ་བྱས། གསུམ་པ་དེ་བསླབ་བྱ་ལ་དོགས་པ་གཅོད་པ་བྱས། རོ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བསླབ་བྱ་ལ་དོགས་གཅོད་བྱས་ཅིག་བྱས། བཞི་པ་དེ་ལ་བསླབ་བྱ་དེ་ལ་འཕྲོས་བྱས་ནས་སྨོན་འཇུག་གི་ཁྱད་པར་ག་རེ་ཡིན་མིན་དང་ཆོ་ག་ཟེར་གྱི་ཆོ་གའི་དོན་ག་རེ་ཡིན་པ་ཟེར། དེ་ལ་ཨ་ནི་དོགས་པ་གཅོད་པ་གཅིག་བྱས། ད་རྩ་བའི་ཕལ་ཆེར་དོན་ཚན་བཞི་ཙམ་འདྲ་ཅིག་ཆགས་འགྲོ་གི་འདུག་ འོ་དེ་དོན་ཚན་བཞི་ཆགས་འགྲོ་གི་འདུག་ད་དོན་ཚན་བཞི་གི་ཐོག་ནས་ཞུས་པ་ལ་དང་པོ་དེ་ལ། སྨོན་སེམས་ཀྱི་བསླབ་བྱའི་སྐོར་ལ་བཤད་པ་ལ་སྤྱིར་བཏང་ནི། ང་རང་ཚོ་བོད་ཁ་བ་གངས་ཅན་གྱི་ད་ཡོངས་སུ་གྲགས་བསྡད་པའི་བླ་མ་ག་འདྲ་ཅིག་ཡིན་པ་ཡིན་ན་རེད། ད་ཡོངས་གྲགས་ཀྱི་ཞུ་གི་ཡོད། ད་ཅི་རེ་རེ་གཉིས་གཉིས་ཚང་མ་ཞུ་ཚོད་ཡོད་མ་རེད་བ། ཏོག་ཙམ་ཏོག་ཙམ་མི་འདྲ་བ་ད་ཡོང་བསྡད་ཀྱི་ཡོད་རེད། སྤྱི་ལ་ཡོངས་སུ་གྲགས་བསྡད་པའི་བོད་ཀྱི་བླ་མ་མཐའ་དག་གིས། སྨོན་སེམས་ཀྱི་བསླབ་བྱ་ལ་སེམས་ཅན་བློས་མི་གཏོང་བ་སོགས་ལྔ་ལ་ས་བཅད་ལྔ་ལ་བགོ་བཤའ་བྱས་ནས་གསུངས་ཡ། ད་ལྟ་ཕལ་ཆེར་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་ས་བཅད་ལྔ་ལ་བགོ་བཤའ་བྱས་ནས་གསུངས་ཡ་དེ་རེད། ད་ནང་བཞིན་མར་དོན་དག་མར་གསུངས་ཡོང་དུས་སྒང་ལ་ཁོ་དོན་ཚན་གཉིས་ནང་ལོགས་དེ་ཆགས་ཡོང་གི་འདུག་རྗེ་རིན་པོ་ཆེ་གི་གསུང་ནང་ལོགས་བྱས་པ་ཡིན་ན་རེད། ཕལ་ཆེར་ཀློང་ཆེན་གྱི་གསུང་ནང་ཡིན་པ་ཡོད། གང་ལྟར་གཞུང་གཞན་དག་གི་ནང་ལོགས་ལ། ཚེ་འདིར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ་དང་ཚེ་ཕྱི་མར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ་ཟེར་གྱི་ས་བཅད་གཉིས་ནང་བསྡུས་ནས་གསུང་ཡ་དང་ཡང་ས་བཅད་ལྔ་ལ་བགོ་བཤའ་བྱས་བྱས་ནས་གསུང་ཡ་གི་ཚན་པ་གཉིས་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་རྩ་བའི་བོད་ཀྱི་བླ་མ་ཡོངས་སུ་གྲགས་བསྡད་པའི་བླ་མ་དེ་ཚོ་གི་སྨོན་སེམས་ཀྱི་གྲངས་ཀ་དབྱེ་བ་མར་གྲངས་ཀ་འདྲེན་ཡ་དེ་ལ་ཁྱད་པར་གང་ཡང་མི་འདུག་རོ། ད་ཁྱད་པར་ག་སོ་ད་བགྲོ་གླེང་བྱེད་པའི་ཁ་ཐུག་དེ་ལ་མི་འདྲ་ས་མང་སོང་དེ་སྟོན་དགོས་གོ་རོ། འདི་དེ་ག་འདི་འདྲ་ཅིག་འདུག་ཕར་འདི་འདྲ་གསུངས་ཤག་དེ་ནས་ག་རེ་ཡིན་ན་ཟེར་དགོངས་པ་ཚུད་དགོས་གོ་རོ། ད་རེད་དེ་སྨོན་སེམས་བསླབ་བྱའི་སོ་སོ་སོ་གི་ངོ་བོ་གསུངས་པའི་ཁ་ཐུག་དེ་ལ་ག་རེ་ཡོང་གི་འདུག་ཟེར་ལབ་པ་ཡིན་ན། སྨོན་སེམས་ཀྱི་བསླབ་བྱ་གི་ངོ་བོ་དེ་གསུངས་པའི་ཁ་ཐུག་དེ་ལ་ཏོག་ཙམ་མི་འདྲ་བ་ཞིག་ཐོན་བསྡད་ཀྱི་འདུག་དཔེ་ཆ་བཞག་པ་ཡིན་ན། ད་སྨོན་སེམས་ཀྱི་བསླབ་བྱ་ལ་དྭགས་པོ་ཐར་རྒྱན་ནང་བཞིན་ལྔ་དེ་མར་གསུངས་ན་འགྲིག་གི་འདུག་ལྔ་དེ་ནང་ལོགས་ལ་དཀར་ནག་ཆོས་བརྒྱད། ནག་པོ་ཆོས་བརྒྱད། ནག་པོ་ཆོས་བཞི་སྤོང་བ་དང་དཀར་པོའི་ཆོས་བཞི་བླངས་པ་ཟེར་དེ་ས་བཅད་ལྔ་པ་དེ་རེད། དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ། དེ་རྗེ་རིན་པོ་ཆེ་གིས་ཚེ་ཕྱི་མར་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ་ཟེར་གྱི་ས་བཅད་གཉིས་ནང་བཞག་ཅིང་ད་ཕྱི་མ་དེ་རེད་བ། དེ་ནས་ཀྱི་ནང་ལོགས་ལ། ཚེ་ཕྱི་མ་སེམས་བསྐྱེད་མི་ཉམས་པའི་རྒྱུ་ལ་བསླབ་པ་དེ་གི་དང་པོ་ནག་པོ་ཆོས་བཞི་གི་དང་པོ་དེ་ལ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། མཁན་པོ་དང་སློབ་དཔོན་དང་བླ་མ་དང་གཞན་གནས་ལ་བསླུ་བ་ཟེར་དེ་རོ། ད་དེ་རྗེས་དབུ་སྐོར་བཏང་བྱས་ནས་མགོ་སྐོར་བཏང་པ་ཡིན་ན་བསླུ་བ་དེ་ནག་པོའི་ཆོས་བཞི་གི་ནང་ལོགས་དང་པོ་དེ་ཆགས་ཀྱི་ཡོད་རེད། ད་དེ་ཐད་ཀར་དེ་ལ་ནག་པོའི་ཆོས་བཞི་གི་ཆོས་དང་པོ་དེ་གི་ངོ་བོ་མར་གསུངས་ཡོང་དུས་སྒང་ལ། ད་མཁན་པོ་དང་སློབ་དཔོན་དང་བླ་མ་དང་གཞན་གནས་ལ་བསླུ་བ་ཟེར་ལབ་ཡོང་དུས་སྒང་ལ། བསླུ་བའི་ཚུལ་ག་རེ་རེད། བསླུ་བའི་ཡུལ་ག་རེ་རེད། ཡུལ་དེ་ལ་བསླུ་བའི་ཡུལ་དེ་ལ་བྱ་བ་ཅི་ཞིག་བྱས་ནས་བསླུ་གི་ཡོད་རེད། བསླུ་བར་བྱས་པ་རེད་ཟེར་གྱི་ས་བཅད་གསུངས་སོང་ན་ཆགས་ཀྱི་རེད་བ། ད་དེ་ཡི་ནང་ལོགས་ལ་བསླུ་བའི་ཡུལ་དེ་ལ་ང་ཚོ་ནག་པོའི་ཆོས་བཞི་དང་དཀར་པོའི་ཆོས་བཞི་དེ་ཁུངས་ཡོད་མེད་མེད་དེ་འོད་སྲུང་གི་ལེའུ་དེ་ཆགས་བསྡད་ཀྱི་ཡོད་རེད། དཀོན་བརྩེགས་ཀྱི་ནང་ལོགས་ལ། ག་ས་ཕལ་པོ་ཆེ། ཕལ་ཆེར་དཀོན་བརྩེགས་ཡིན་ན་ཕལ་པོ་ཆེ་ཡིན་འདུག་ཡིན་ཀྱང་གང་ལྟར་འོད་སྲུང་གི་ལེའུ་གི་ནང་ལོགས་ཀྱི། འོད་སྲུང་གི་ལེའུ་གི་ནང་ལོགས་ལ་ཆོས་བཞི་པོ་དེ། ནག་པོའི་ཆོས་བཞི་དང་དཀར་པོའི་ཆོས་བཞི་དེ་གསལ་པོ་བྱས་ནས་མར་དྲངས་ཡོད་རེད། དེ་རྗེས་དེ་སྨོན་སེམས་ཀྱི་བསླབ་བྱ་ལ་དྲངས་མ་དྲངས་དེ་ཁོ་ཏོག་ཙམ་དོགས་གཅོད་དུ་མ་སོང་ཏོག་ཙམ་འདུག་དེ་གང་ལྟར་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ངེས་པར་དུ་དེ་ལ་བསླབ་དགོས་དུས་སྒང་ལ་སྨོན་སེམས་ཀྱི་བསླབ་བྱ་ལ་ཡང་དྲངས་ཆོག་པ་ཆགས་བསྡད་ཀྱི་ཡོད་རེད། ད་ཆོས་བཞི་གི་དང་པོ་དེ། ནག་པོའི་ཆོས་བཞི་གི་དང་པོ་དེ་མཁན་པོ་དང་སློབ་དཔོན་དང་བླ་མ་དང་གཞན་གནས་ལ་བསླུ་བ་ཟེར་ཏེ་ཡུལ་དེ་ཡུལ་བཞི་རེད། མཁན་པོ་སློབ་དཔོན་བླ་མ་གཞན་གནས་ཟེར་ཏེ། ད་བླ་མ་ཟེར་དེ་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་འོད་སྲུང་གི་ལེའུ་ཁོ་རང་ནང་ལོགས་ལ་མར་གསུངས་ཡོང་དུས་སྒང་ལ་མཁན་པོ་སློབ་དཔོན་བླ་མ། བླ་མ་དེ་གསུམ་པ་ལ་བཞག་ཡོད་རེད། ཨ་ནི་གཞན་གནས་དེ་བཞི་པ་ཆགས་བསྡད་ཀྱི་ཡོད་རེད། དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་དེ་བླ་མ་དེ་གོ་རིམ་དེ་ཡར་སྒང་ལ་བཞག་བྱས་ནས། བླ་མ་དང་མཁན་སློབ་ཟེར་གྱི། དེ་བྱས་དུས་སྒང་ལ་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་བླ་མ་ཟེར་དེ་དགེ་བའི་བཤེས་གཉེན་རང་ལ་གོ་རྒྱག་གི་ཡོད་པ་དེ་གསལ་པོ་རེད་ཤག་མར་ཀློག་པ་ཡིན་ན། རེད་དེ་ད་ལྟ་འོད་སྲུང་གི་ལེའུ་གི་འགྲེལ་པ་ཡོད་རེད། སློབ་དཔོན་བློ་གྲོས་བརྟན་པས་མཛད་པའི་འོད་སྲུང་གི་ལེའུ་གི་འགྲེལ་པ་ཅིག་བསྟན་འགྱུར་གྱི་ནང་ལོགས་ལ་ཡོད་རེད། མདོ་འགྲེལ་ནང་ལོགས་ལ། འོད་སྲུང་གི་ལེའུ་གི་འགྲེལ་པ་ནང་ལོགས་ལ། འོད་སྲུང་གི་མདོ་ཁོ་རང་འོད་སྲུང་གིས་ཞུས་པའི་ལེའུ་ཁོ་རང་མར། ཁོ་རང་ན་ཡོད་པ་ནང་བཞིན་མཁན་པོ་དང་སློབ་དཔོན་དང་བླ་མ་དང་གཞན་གནས་སུ་གོ་རིམ་ཡོད་པ་ནང་བཞིན། འོད་སྲུང་གི་ལེའུ་གི་འགྲེལ་པ་སློབ་དཔོན་བློ་གྲོས་བརྟན་པས་ག་རེ་འགྲེལ་བཤད་བརྒྱབ་ཡོད་རེད་ཞུས་པ་ཡིན་ན་མཁན་པོ་དེ་རང་འཇགས་བཞག་དང་པོ་དེ་བྱས། འོད་སྲུང་ལེའུ་རྩ་བ་ན་ཡོད་པ་ནང་བཞིན། སློབ་དཔོན་ཟེར་དེ་རང་འཇགས་བཞག་ད་མཁན་པོ་ཟེར་དེ་ང་ཚོ་སྡོམ་པ་སྦྱིན་པའི་སོ་ཐར་གྱི་སྡོམ་པ་རིགས་བརྒྱད་སྦྱིན་པའི་ཁ་ཐུག་ལ་མཁན་པོ་སོ་སོ་ཡོད་རེད། སློབ་དཔོན་དེ་སྡོམ་པ་རིགས་བརྒྱད་ཁ་ཐུག་གི་ཨ་ནི་ལས་ཀྱི་སློབ་དཔོན་ཟེར་དང་གསང་སྟོན་སློབ་དཔོན་ཟེར་དང་སློབ་དཔོན་མང་པོ་ཡོད་རེད། དེ་རྗེས་བྱས། ད་བླ་མ་ཟེར་དེ་ཕན་འདོགས་པའི་གནས་དང་ཟེར། འོད་སྲུང་གི་ལེའུ་འགྲེལ་པ་ནང་ལོགས་ལ་ཕན་འདོགས་པའི་ཡུལ་ལ་བླ་མ་ཟེར་འགྲེལ་བཤད་དེ་བརྒྱབ་ཡོད་རེད། ད་དེ་ཏོག་ཙམ་ངོས་འཛིན་བྱེད་སྟངས་མི་འདྲ་བ་འདྲ་ཅིག་ཐོན་གྱི་འདུག་དེ་གཅིག་བྱས། ད་དེ་ནས་སྨོན་སེམས་ཀྱི་བསླབ་བྱ་གི་ནང་ལོགས་ལ། གཅིག་པ་གཅིག་རྐྱང་ཡིན་པ་དེ་ཚོ་ངས་འདི་ཞུ་གི་མིན། གང་ཡིན་ཟེར་ན། དྭགས་པོ་ཐར་རྒྱན་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ཐོན་བསྡད་ཀྱི་འདུག་ལ། ཨ་ནི་འགྲེལ་པ་གཞན་དག་གི་ནང་ལོགས་ལ་སྨོན་སེམས་ཀྱི་བསླབ་བྱ་སྐོར་ལ་འགྲེལ་བཤད་ག་འདྲ་གཞུང་ག་འདྲ་ཅིག་ལ་བལྟས་པ་ཡིན་པ་ཡིན་ན་གཅིག་པ་གཅིག་རྐྱང་ཆགས་བསྡད་མཁན་གྲས་ཅིག་ཡོད་རེད། གཅིག་པ་གཅིག་རྐྱང་ཡིན་བསྡད་པ་དེ་དང་དཀའ་ལས་ཁག་པོ་གང་ཡང་མེད་བསྡད་པ་དེ་ཚོ་གྲས་དེ་ཁོ། འདི་ནང་ལོགས་འགྲེལ་བཤད་གང་ཞུ་གི་མེད། གང་ཡིན་ཟེར་ན་གཅིག་པ་གཅིག་རྐྱང་ཡིན་ཙང་ཞུ་དགོས་ཟེར་གང་མི་འདུག་ད་མི་འདྲ་ས་ཅིག་ཡོད་པ་དེ་རྗེས་དེ་ཞུས་ན་དྲན་པ་རེད། ད་དེ་ནས་སྨོན་སེམས་ཀྱི་བསླབ་བྱ་གི་ནང་ལོགས་ལ་དེ་ཡོད་རེད། ག་རེ་ཟ། ནང་པའི་ཆོས་བཞི་གི་དང་པོ་དེའི་སྐོར་ལ་དེ་འདྲ་ཅིག་འདུག་ད་དེ་ནས་སྨོན་སེམས་བསླབ་བྱ་ལྔ་གི་ནང་ལོགས་ལ་ཚོགས་གཉིས་བསགས་པ་ལ་བསླབ་པ་ཟེར་ཅིག་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཚོགས་གཉིས་བསགས་པ་ལ་བསླབ་དགོས་ཀྱི་རེད་ཟེར་དེ་ཅིག་འདུག་ཚོགས་གཉིས་བསགས་པ་ལ་བསླབ་པར་བྱའོ་ཟེར་དེ་སྨོན་སེམས་ཀྱི་བསླབ་བྱ་ཡིན་པའི་ཁུངས་དེ་ལ་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ། འདི་དྲངས་ཡོད་རེད། སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཚོགས་ཀྱི་གཏམ་ཟེར་གྱི་དེ་བསྟན་བཅོས་ཀྱི་ནང་ལོགས་ལ་འདུག་ཉུང་ཉུང་ཅིག་མ་ཞིག་གས་མི་འདུག་ཤོག་གུ་གསུམ་ཙམ་གཉིས་ཙམ་མ་ཞིག་གས་མི་འདུག་དེ་གི་མགོ་ཁོ་རང་ལ་ཚིགས་བཅད་ཤོ་ལོ་ཀ་དང་པོ་ཅིག་འདུག་འོ་དེ་དྲངས་བཞག་འདུག་ད་དེ་དྲངས་བྱས་ནས་ག་ས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་ཟེར་བསླབ་ཟེར་དེ་རེད། ཚིག་དྭགས་པོ་ཐར་རྒྱན་ནང་དྲངས་པ་དང་བསྟན་བཅོས་སྡེ་དགེ་བསྟན་བཅོས་ཀྱི་ནང་ལོགས་ལ་ཞུས་པ་གཉིས་པོ་དེ་ཏོག་ཙམ་འདྲ་གི་མི་འདུག་ད་གང་ལྟར་དོན་དག་དེ་གཅིག་པ་ཡིན་པ་དེ་དང་ལུང་དྲངས་ཡ་དེ་དེ་ཡིན་པ་དེ་ད་ཧ་གོ་གི་འདུག་ཚོགས་ཀྱི་གཏམ་ལ་ཟེར་ད་རང་རེད་ཤག་ད་དེ་ཡི་སྨོན་སེམས་ཀྱི་བསླབ་བྱ་གི་ནང་ལོགས་ལ་ཚོགས་གཉིས་བསླབ་པར་བྱ་བ་དེ། སྨོན་སེམས་ཀྱི་བསླབ་བྱ་ཡིན་པའི་ཁུངས་ལ་དེ་དྲངས་པར་དྲངས་ཡོད་རེད། ད་ཡིན་ན་ཡང་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཚོགས་ཀྱི་གཏམ་གྱི་ཚིགས་བཅད་དང་པོ་ཁོ་རང་དེ་རེད། ད་ཚིགས་བཅད་ཞིག་མགོ་ལ་གཞན་དག་གང་ཡང་ཡོད་མ་རེད། ཚིགས་བཅད་ད་རང་དང་པོ་དེ་རེད། དེ་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་སྟོན་པའི་གཞུང་ཡིན་པ་དེ་ག་རེ་རྒྱུ་མཚན་གང་ལ་བརྟེན་ནས་སྒྲུབ་དགོས་ཀྱི་རེད། གང་ཡིན་ཟེར་ན་དེ་ནས་མར་ཕྱིན་བྱས་ནས་ཤོ་ལོ་ཀ་10པ་11ཡིན་འདུག་མར་ཙམ་སླེབས་དུས་སྒང་ལ་ག་རེ་གསུངས་ཡོད་རེད་ཟེར་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། བཙུན་པ་ཐམས་ཅད་བདག་བྱ་སྟེ་ཟེར་ཞིང་། བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ད་བཙུན་པ་ཟེར་དེ་སྐབས་འདི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་གོ་དགོས་ཀྱི་རེད། དེ་ཚང་མ་ལ་བསླབ་དགོས་ཀྱི་རེད་ཟེར་དེ་བྱས་གསུངས་བཞག་དེ་བྱས་དུས་རྒྱལ་སྲས་ཀྱི་སྤྱོད་པ་མཐའ་དག་ལ་བྱང་ཆུབ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྤྱོད་པ་མཐའ་དག་བསླབ་དགོས་རེད་ཟེར་དེ་ཁོ་སྤྱི་ཡི་རྣམ་གཞག་ཅིག་མ་གཏོགས། སེམས་གནས་ཀྱི་ནང་ལོགས་ལ་སྨོན་སེམས་ཀྱི་བསླབ་བྱ་ངོས་འཛིན་པའི་སྐབས་ཡིན་པ་དེ་ག་འདྲས་སེ་གཞུང་ཁོ་རང་མར་ཀློག་བྱས་ནས་ག་འདྲས་སེ་ཐོན་ཐུབ་ཀྱི་ཡོད་ན་བསམ་བསམ་གྱིན་འདུག་རྗེ་རིན་པོ་ཆེ་འདི་ཁ་ཐུག་དེ་དོགས་གཅོད་ཏོག་ཙམ་ཅིག་གནང་བྱས་ནས། རྗེ་ཙོང་ཁ་པ་ལམ་རིམ་ཆེན་པོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད། ལམ་རིམ་ཆེན་པོའི་ནང་ལོགས་ལ་ཁ་གསལ་ནས་གསུངས་ཡོད་རེད། ཚོགས་གཉིས་ལ་བསླབ་པར་བྱ་བ་དེ། ཁུངས་དག་པོ་ཨ་ནི་མི་འདུག་དེ་ཡིན་ན་ཡང་དེ་ལ་བསླབ་པ་ཡིན་ན་ཕན་ཆེན་པོ་འདུག་སེམས་བསྐྱེད་ནས་ཚོགས་གཉིས་ལ་བསླབ་པ་ཡིན་ན་སེམས་ལ་ག་ས་ཕན་ཐོགས་ཆེན་པོ་འདུག་ཡིན་ཙང་དེ་ལ་བསླབ་པའོ་ཟེར། འོ་དེ་གསུངས་བཞག་ཁུངས་ཡ་དེ་འགྲོ་དུས་སྒང་ལ་ཁུངས་རག་མ་སོང་སྟེ་ཁུངས་དག་པོ་མི་འདུག་སྟེ་དེ་ལ་བསླབ་ན་ཕན་པ་ཆེའོ་ཟེར། འོ་དེ་གསུངས་བཞག་འདུག་དེ་ཡིན་ཙང་དེ་དོགས་པ་གཅོད་ཡ་གཅིག་བྱས། ད་དེ་ནས་སྨོན་སེམས་ཀྱི་བསླབ་བྱ་ལྔ་གི་ནང་ལོགས་ལ་ད་དྭགས་པོ་ཐར་རྒྱན་ནང་བཞིན་བྱས་པ་ཡིན་ན། སྨོན་སེམས་ཀྱི་བསླབ་བྱ་བདུན་བྱས་པ་ཡིན་ན་རེད། ད་སེམས་ཅན་བློས་མི་སྤོང་བ་དང་། ད་ནང་བཞིན་ཚོགས་གཉིས་བསགས་པ་བསླབ་པ་དང་། སེམས་ཡང་ཡང་སྦྱོང་བ་དང་། ཨ་ནི་ནག་པོའི་ཆོས་བཞི་སྤོང་བ་དང་། དཀར་པོའི་ཆོས་བཞི་ཨ་ནི་ཉམས་སུ་བླང་བ་དེ་འདྲའི་ལྔ་ཡོད་རེད། ལྔ་གི་ནང་ལོགས་ལ་སེམས་ཡང་ཡང་སྦྱང་བ་ཟེར་དེ་སེམས་བསྐྱེད་དུས་དྲུག་ཏུ་བསྐྱེད་པ་དེ་རེད། སེམས་དུས་དྲུག་ཏུ་བསྐྱེད་པ་ཟེར་དེ། ད་ད་ལྟ་འདི་གི་ནང་ལོགས་ལ། མདོ་ཕལ་པོ་ཆེ་དང་དཀོན་བརྩེགས་དང་ཨ་ནི་དེ་ཚོ་གི་ནང་ལོགས་ལ། འབྲུ་ན་བྱང་ཆུབ་སེམས་དཔའ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའ་དེ་འགྲོ་ན་ཡང་རེད། གནས་ན་ཡང་རེད། འདུག་ན་ཡང་རེད། འཆག་པ་ཡིན་ན་རེད། བྱང་ཆུབ་སེམས་མི་བརྗེད་པ་བྱེད་དགོས་རེད་ཟེར་དེ་འདྲ་ཅིག་འདུག་ད་དེ་དོན་ལ་སེམས་དུས་དྲུག་ཏུ་བསྐྱེད་པའི་དེའི་ཁོངས་ལ་ཕལ་ཆེར་འགྲོ་གི་རེད་བསམ་གྱི་འདུག་དེ་འགྲོ་ཆོག་གི་རེད་བསམ་གྱི་འདུག་དེ་མ་གཏོགས་པའི་སེམས་བསྐྱེད་ནས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སེམས་བསྐྱེད་དུས་དྲུག་ཏུ་དྲན་དགོས་ཀྱི་རེད་ཟེར་གྱི་དུས་དྲུག་ཟེར་གྱི་ཚིག་གསལ་པོ་དེ་རག་མ་སོང་། ད་རྦད་དེ་མི་འདུག་ཟེར་ཞུས་ཕེབས་ཡོད་མ་རེད། ད་གཞུང་མང་པོ་སོང་ཙང་། ངས་ཟེར་དུས་མདོ་ན་ཟེར་གྱི་ཡོད་ད། བསྟན་འགྱུར་ཟེར་གྱི་མེད་ད། མདོ་རང་གི་ནང་ལོགས་ལ་དེ་དུས་དྲུག་ཟེར་མཐོང་མ་སོང་། སེམས་བསྐྱེད་དུས་རྟག་ཏུ་དྲན་དགོས་རེད་ཟེར་དེ་འདུག་ད་དུས་རྟག་ཏུ་ཟེར་གྱི་དུས་རྟག་དེ་དཔེ་དུས་སྐད་ཅིག་ཀྱང་མ་ཆད་པ་ཟེར་དེ་ཧ་ཅང་ཐལ་འགྲོ་གི་རེད། ད་ཉིན་མཚན་དུས་རྟག་ཏུ་ཟེར་བ་དེ་ཉིན་ལན་གསུམ་མཚན་ལན་གསུམ་ཟེར་ཕལ་ཆེར་དེ་འདྲ་ཞིག་གོ་དགོས་ཀྱི་མེད་འགྲོ་བསམ་གྱི་འདུག་དུས་རྟག་ཏུ་དྲན་དགོས་རེད་ཟེར་དེ་ད་མང་པོ་འདུག་འོ་དེ་བྱས། ད་ད་ལྟ་ང་ཚོ་རྒྱུད་རྡོ་རྗེ་རྩེ་མོ་རེད་ག་རེ་དེ་ནང་ལོགས་ལ་སྐྱབས་འགྲོ་དུས་དྲུག་ཏུ་དྲན་དགོས་རེད་ཟེར་ཡ་དང་། ཨ་ནི་དམ་ཚིག་སྡོམ་པ་དེ་བཞིན་དུས་དྲུག་ཏུ་དྲན་དགོས་རེད་ཟེར་དེ་ཚོ་ལ་འདུག་ཡང་གསང་སྔགས་ཁ་ཐུག་ལ་གསལ་པོ་འདུག་དེ་རེད། ད་བྱང་ཆུབ་མཆོག་ཏུ་སྨོན་སེམས་ཁ་ཐུག་ལ་ག་རེ་ཡིན་ན་ཟེར་དོགས་པ་བྱས་དེ་གཅིག་ཡིན། དེ་མ་གཏོགས་པའི་སྨོན་སེམས་ཀྱི་བསླབ་བྱ་གཞན་དག་དེ་ཚོའི་སྐོར་ལ་ཚང་མ་གཅིག་གྱུར་རེད་ད། རོ། ཀློང་ཆེན་རབ་འབྱམས་པའི་གསུང་ན་ངས་ལྟ་ཡ་དེ་ཀློང་ཆེན་གྱི་གསུང་ལ་མཇལ་བ་ཡིན། ད་ལྟ་རྙིང་མ་གི་ད་ལྟ་དེ་ག་རེ། དྭངས་གཙང་མངའ་རིས་པཎ་ཆེན་གྱི་གསུང་རེད་དེ་བྱས། ཨ་ནི་ད་ནང་བཞིན་ད་ལྟ་དྭགས་པོ་རིན་པོ་ཆེ་གི་གསུང་དེ་བྱས། ཨ་ནི་ས་སྐྱ་གི་ད་ལྟ་དེ་ས་ཆེན་གྱི་གསུང་བྱས། དེ་རྗེས་ཚང་མ་ན་གཞན་དག་ཚང་མ་གཅིག་གྱུར་རེད། དེ་ཁྱད་པར་གང་ཡང་མི་འདུག་ད་ཡང་ཁྱད་པར་ག་ས། ཆུང་ཙག་དེ་འདྲའི་གང་ཟག་བྱེ་བྲག་པ་དེ་འདྲའི་གི་འདོད་ཚུལ་དེ་འདྲ་ད་ཡོང་ཆོག་གི་ར། སྤྱི་ཡོངས་ནས་གཅིག་པ་འདྲ་རེད་ཤག་དེ་བྱས། ད་དེ་ནས་སྨོན་སེམས་ཀྱི་བསླབ་བྱ་དང་འགལ་བ་ཡིན་ན། བསླབ་བྱ་ལས་འདས་པ་ཡིན་ན་ག་རེ་ཆགས་ཀྱི་རེད་ཟེར་དེའི་སྐོར་ལ། ད་ཏོག་ཙམ་དོགས་གཅོད་ཏོག་ཙམ་བགྲོ་གླེང་བྱས་ཏོག་ཙམ་མང་བ་ཡོང་གི་འདུག་ད་འདི་རེད་བ། དྭགས་པོ་རིན་པོ་ཆེ་ཐར་རྒྱན་གྱི་ནང་ལོགས་ལ་སྨོན་སེམས་བསླབ་བྱ་ལྔ་གི་ནང་ལོགས་ལ་སེམས་ཅན་བློས་སྤོང་བ་དང་། མི་མཐུན་པའི་སེམས་བསྐྱེད་པ་ཟེར་དེ་སེམས་བསྐྱེད་འདོར་བ་དེ་རེད་བ། མི་མཐུན་པའི་སེམས་བསྐྱེད་པ་དང་། ཨ་ནི་ནག་པོའི་ཆོས་བཞི་ལ་སྤྱོད་ནས། ཐུན་ཚད་ལས་འདས་ན། ཆོས་འདི་དག་ལ་སྤྱོད་བྱས་ནས་ཐུན་ཚད་ལས་འདས་པ་ཡིན་ན་སེམས་བསྐྱེད་གཏོང་བར་གསུངས་ལ། འོ་དེ། ད་འདི་རེད་ཤག་བགྲོ་གླེང་གནང་དགོས་ཡ་ཅིག་རེད་ཤག་ནང་པའི་ཆོས་གཞན་ལ་སྤྱོད་པ། སེམས་ཅན་བློས་སྤོང་བ། མི་མཐུན་པའི་སེམས་བསྐྱེད་པ། དེ་བཞི་དེ་བྱུང་བ་ཡི་བྱུང་བྱས་ནས་ཐུན་མཚམས་ལས་འདས་པ་ཡིན་ན། སྔ་དྲོ་བྱུང་བྱས་ནས་ཨ་ནི་ཉིན་གུང་བར་དུ་སླེབས་པ་ཡིན་ན་རོ། དེ་ནང་ལོགས་ལ་སྙིང་པོ་གས་མ་བསྟན་པ་བྱས་བྱས་ནས་ཐུན་ཚོད་ལས་འདས་པ་ཡིན་ན་བྱང་སེམས་འཆོར་རོ། བྱང་སེམས་གཏོང་གི་རེད་གསུངས་བཞག་འདུག་ད་དེ་གཏོང་པའི་ཁུངས་དེ་ལ་ག་རེ་དྲངས་ཀྱི་འདུག་ག་རེ་ཆགས་ཀྱི་འདུག་འདི་ནང་དུ་དངོས་སུ་དྲངས་མི་འདུག་དེ་གི་ཁུངས་དེ་ད་ལྟ་འདི་ཆགས་ཀྱི་འདུག་ཉེ་བར་འཁོར་གྱིས་ཞུས་པའི་མདོ་དེ་ཆགས་ཀྱི་འདུག་ཉེ་བར་འཁོར་གྱི་མདོ་དེ་འདི་ནང་ལོགས་ལ་ཕལ་ཆེར་དྲངས་འདུག་དྲན་སོང་། འདི་ནང་ལོགས་ལ་ག་རེ། དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ། ཉེ་བར་འཁོར་གྱི་མདོ་ཁོ་རང་ན་ད་རུང་འདུག་བྱང་སེམས་ལ་སྔ་དྲོ་ལྟུང་བ་བྱུང་ན་ཤེས་ལ་བྱང་ཆུབ་ཀྱི་སེམས་དང་མ་བྲལ་བར་གནས་ན་དེ་ཡི་ཚུལ་ཁྲིམས་ལ་མཐའ་མེད་དོ། ཨ་ནི་གུང་ལ་བྱུང་ན་ཨ་ནི་ག་ས་ཕྱི་དྲོ་ཟེར་ཕྱི་དྲོ་བྱུང་འདུག་ཟེར་ནས་ཁོ་ཆ་ཚང་མ་ཁ་གསལ་པོ་བྱས་འདུག་འོ་འདི་ཆགས་བསྡད་ཀྱི་འདུག་ད་ད་ལྟ་ཉེ་བར་འཁོར་གྱི་འདུལ་བའི་འཁོར་གྱིས་ཞུས་པའི་མདོ་འདི་ལ་དོགས་པ་གཅོད་ཡོང་དུས་སྒང་ལ་དོགས་པ་གཅོད་ཀྱི་ཁ་ཤོག་དེ་འདི། བོད་ཀྱི་བླ་མ་ད་བརྒྱ་ཆ་90་གཅིག་པ་རེད་ཤག་ད་ལྟ་འདི་གསུང་ཡ་དེ། ནང་པའི་ཆོས་གཞན་ལ་སྤྱོད་པ་དང་། ཨ་ནི་སེམས་ཅན་བློས་སྤོང་བ་དེ། སེམས་ཅན་བློས་སྤོང་བ་བྱས་བྱས་ཐུན་མཚམས་ལས་འདས་སོང་ན་བྱང་ཆུབ་སེམས་གཏོང་གི་རེད་གསུང་ཡ་དེ། ད་སྔར་གྱི་མཁས་པ་ད་དཔེར་ན་ཕར་ཕྱིན་གྱི་དེ་རེད་བ། ཕར་ཕྱིན་གྱི་འགྲེལ་པ་ནང་ལོགས་ལ་ཀུན་མཁྱེན་གཡག་པ་བ་ཡོད་རེད་བ། ད་ནང་བཞིན་ཉང་ཡོན་ཉ་ཊི་ཉང་ཡོན་ཀུན་དགའ་དཔལ་ཡོད་རེད་བ། ཁོ་ཚོ་ཁོ་རང་ཚོ་སྐད་གྲགས་ཆེན་པོ་ཚང་མ་ལོ་གཅིག་གྱུར་རེད་ཤག་དེ་བརྒྱ་ཆ་90་གཅིག་པ་རེད་ཤག་ད་མི་འདྲ་ངེས་གསུང་མཁན་དེ་ག་རེ་ཆགས་ཀྱི་འདུག་ཟེར་ན། བཀའ་གདམས་པའི་དགེ་བཤེས་ཤ་ར་བ་གི་གསུང་ནང་ལོགས་ལ་མི་འདྲ་བ་ཅིག་ཡོང་གི་འདུག་རྗེ་རིན་པོ་ཆེའི་གསུང་ནང་ལོགས་ལ་མི་འདྲ་བ་ཅིག་ཡོང་གི་འདུག་མཁས་གྲུབ་རིན་པོ་ཆེའི་གསུང་ལ་མི་འདྲ་བ་ཅིག་ཡོང་གི་འདུག་འོ་དེ་རྗེས་དེ་སྔར་གྱི་གོང་མའི་གསུང་དེ་རྗེས་དེ་ད་གསུང་ཚུལ་མི་འདྲ་བ་ཅིག་ཡོང་བསྡད་ཀྱི་འདུག་གསུང་ཚུལ་མི་འདྲ་བ་དེ་ག་རེ་ཟེར་ན། ད་ལྟ་འདི་རེད། ཐུན་མཚམས་ལས་འདས་ན་ཨ་ནི་རྩ་ལྟུང་སྐྱེ་གི་རེད་ཟེར་གྱི། ད་འདི་རེད་ད། དེ་རྗེས་བྱུང་བྱས་ནས་ཐུན་མཚམས་ལས་འདས་ན་རྩ་ལྟུང་སྐྱེ་གི་རེད་ཟེར། ཐུན་མཚམས་ལས་འདས་འདས་བར་དུ་སྙིང་པོ་མ་བསྟན་པ་བྱས་བྱས་ཐུན་མཚམས་ལས་འདས་ན་རྩ་ལྟུང་སྐྱེ་གི་རེད། རྩ་ལྟུང་སྐྱེ་གི་དུས་ལ་འགྲེལ་བཤད་བསྐྱོན་ན་མི་འདྲ་བ་རེད། གཉིས་ནས་ནང་པའི་ཆོས་གཞན་ལ་སྤྱད་པ་ཡིན་ན་རྩ་ལྟུང་སྐྱེ་གི་རེད་ཟེར་དེ་ལ་མི་འདྲ་བ་རེད། འོ་དེ་ནི་གཉིས་ཀྱི་ཐོག་ནས་རེད་ཤག་ད་ད་ལྟ་དེ་ཐུན་མཚམས་ལས་འདས་ནས་རྩ་ལྟུང་སྐྱེ་གི་རེད་གསུང་ཡ་དེའི་ཁུངས་དེ་ཉེ་བར་འཁོར་གྱིས་ཞུས་པའི་མདོ་དེ་བྱས། ད་གལ་སྲིད་ཉེ་བར་འཁོར་གྱིས་ཞུས་པའི་མདོ་དེ་བྱང་སེམས་ཀྱི་རྩ་ལྟུང་སྐྱེ་བའི་རྩ་ལྟུང་གསུངས་པའི་སྐོར་ཡིན་པ་ཡིན་ན་ག་རེ་ཆགས་ཀྱི་འདུག་ཟེར་ན། ཉེ་བར་འཁོར་གྱི་མདོ་ཁོ་རང་རང་མ་ཀློག་པ་ཡིན་ན་འདི་ཆགས་ཀྱི་འདུག་གལ་སྲིད་མདོ་འདི་རེད་ད། བྱང་སེམས་ཀྱི་སྡོམ་པའི་རྩ་ལྟུང་བྱུང་བ་ལ་ཐུན་ཚོད་ལས་འདས་པ་ལ་ལྟོས་ན། སྔ་དྲོ་ནང་པའི་ཆོས་གཞན་ལ་སྤྱོད། ད་སྤྱོད་ནས་སྙིང་པོ་གང་ཡང་མ་བསྟན་པ་བྱས་བྱས་ནས་སྔ་དྲོ་འདས་བྱས་ནས་ཉིན་གུང་བར་དུ་སླེབས་པ་ཡིན་ན། རྩ་ལྟུང་ཡོང་གི་རེད་ཟེར་བ་རོ། ད་དེ་འདྲ་ཡིན་པ་ཡིན་ན་སྔ་དྲོ་ནང་པའི་ཆོས་གཞན་ལ་སྤྱོད་བྱས་ནས། སྔ་དྲོ་གི་དུས་སུ་རྩ་ལྟུང་རྩ་ནས་འབྱུང་མི་སྲིད་པ་རེད། གང་ཡིན་ཟེར་ན་སྔ་དྲོ་འདས་དགོས་པ་རོ། སྔ་དྲོའི་དུས་སུ་ནང་པའི་ཆོས་གཞན་ལ་སྤྱོད་ནས། སྔ་དྲོའི་དུས་སུ་སེམས་ཅན་བློས་སྤངས་ནས་སྔ་དྲོའི་དུས་སུ་རྩ་ལྟུང་སྐྱེ་ཡ་དེ་ཡོད་མ་རེད། གང་ཡིན་ཟེར་ན་ཐུན་མཚམས་འདས་དགོས་དེ་སྒང་ལ། ད་དེ་འདྲ་ཡིན་པ་ཡིན་ན་མདོ་ཁོ་རང་གི་ཚིག་ནང་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། བྱང་སེམས་ལ་སྔ་དྲོ་ལྟུང་བ་བྱུང་ན་ཟེར་གྱི། བྱང་སེམས་ལ་སྔ་དྲོ་ལྟུང་བ་བྱུང་ན་ཟེར་ལབ་པ་འདི་སྒང་ལ། སྔ་དྲོ་ལྟུང་བ་འབྱུང་བའི་གཞི་ལ་ཞུགས་བྱས་ནས་སྔ་དྲོ་ལྟུང་བ་བྱུང་རྒྱུ་ཡོད་པ་ཅིག་དངོས་སུ་གསུངས་བཞག་འདུག་འདི་བཀའ་གདམས་པའི་དགེ་བཤེས་ཤ་ར་བ་དང་དེ་ཚོ་གཅིག་པ་གཅིག་རྐྱང་རེད་ཤག་དེ་གཅིག་ཆགས་ཀྱི་འདུག་བྱས་ཙང་སྔ་དྲོ་ལྟུང་བ་བྱུང་ན་ཟེར། སྔ་དྲོ་ལྟུང་བ་བྱུང་རྒྱུ་ཡོད་པ་ཅིག་དངོས་སུ་སྟོན་ཤག་ཨ་ནི་ད་ལྟ་ཐུན་མཚམས་ལས་འདས་དགོས་ཀྱི་ཡོད་པ་ཡིན་ན་སྔ་དྲོ་ལྟུང་བ་འབྱུང་བའི་གཞི་ལ་ཞུགས་བྱས་ནས་སྔ་དྲོ་རྩ་ལྟུང་སྐྱེ་རྒྱུ་མི་འདུག་བ། བྱས་ཙང་དེ་གཅིག་ཨ་ནི་འགྲེལ་བཤད་ག་འདྲས་སེ་རྒྱག་གི་ཡིན་པ་དེ་གཅིག་རེད། ད་གཉིས་ནས་སྔ་དྲོ་ནང་པའི་ཆོས་གཞན་ལ་སྤྱོད། ད་ནང་གི་སེམས་ཅན་བློས་སྤོང་བ་དེ་འདྲ་བྱས། དེ་བྱས་བྱས་ནས་རྩ་ལྟུང་མ་འབྱུང་ཡས་ཀྱི་ཆེད་དུ་ག་རེ་བྱེད་དགོས་ཟེར་ལབ་འདི་སྒང་ལ་སྔ་དྲོ་གི་ནང་ལོགས་ལ་སྙིང་པོ་བསྟན་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་སྒོམ་དགོས་ཀྱི་རེད། དེ་ཡིན་ཙང་ཁྱེད་རང་བྱས་ན་ཐུན་མཚམས་ཀྱི་ནང་ལོགས་ལ་བྱང་ཆུབ་ཀྱི་སེམས་སྒོམ་བྱས་ནས་གཞི་ནས་རྩ་ལྟུང་མ་འབྱུང་བ་བྱེད་དགོས་ཀྱི་འདུག་མདོ་ནང་ལོགས་ལ་ག་རེ་གསུངས་ན། སྔ་དྲོ་གི་ནང་ལོགས་ལ་སྙིང་པོ་བསྟན་བྱས་ནས་རྩ་ལྟུང་མི་འབྱུང་བ་བྱེད་དགོས་གསུངས་མི་འདུག་སྔ་དྲོ་ལྟུང་བ་བྱུང་ན་ཤེད་ལ་བྱང་སེམས་དང་མི་འབྲལ་བ་བྱས་ན། ཤེད་ཟེར་ན་གུང་ར། ཉིན་གུང་ལ། ཉིན་གུང་ལ་བྱང་ཆུབ་ཀྱི་སེམས་དང་མ་བྲལ་བ་ཡིན་ན་འགྲིག་གི་རེད་གསུངས་འདུག་སྔ་དྲོ་ནང་ལོགས་ལ་ཨ་ནི་སྙིང་པོ་འབྱུང་དགོས་དེ་གསུངས་མི་འདུག་བྱས་ཙང་མདོ་གི་ཚིག་ཁོ་རང་རང་དང་དངོས་སུ་ཨ་ནི་ཏག་ཏག་བསྡད་ཀྱི་མི་འདུག་ཐུན་མཚམས་ཀྱི་ནང་དུ་སྙིང་པོ་སླེབས་དགོས་ཀྱི་མི་འདུག་ཉི་མའི་གུང་ལ་བྱང་ཆུབ་ཀྱི་སེམས་དང་མ་བྲལ་ན་འགྲིག་གི་འདུག་ཟེར་དེ་ཅི་བསྡད་ཀྱི་མི་འདུག་ཟེར་དེ་ཅིའི་སྒྲུབ་བྱེད་ཅི་དེ་བཀོད་གནང་ཡོད་རེད། ད་སྒྲུབ་བྱེད་གཞན་དག་ཅིག་ག་ཡོད་ཟེར་ལབ་པ་ཡིན་ན། ཉེ་བར་འཁོར་གྱིས་ཞུས་པའི་མདོ་དེ་ག་རེ་ཆགས་ཀྱི་འདུག་ཟེར། ཉེ་བར་འཁོར་གྱིས་ཞུས་པའི་མདོ་ཆ་ཚང་མ་ཀློག་ཡོང་དུས་སྒང་ལ། སྔ་དྲོ་ལྟུང་བ་བྱུང་ན་ཤེད་ལ་བྱང་སེམས་དང་མ་བྲལ་བར་གནས་ན་ཟེར་རོ། བྱང་ཆུབ་ཀྱི་སེམས་དང་། སྔ་དྲོ་ལ་ལྟུང་བ་འབྱུང་བའི་གཞི་ལ་ཞུགས། ཨ་ནི་ཉི་མའི་གུང་དང་ཉིན་གུང་ལ་བྱུང་བ་ཡིན་ན་ཕྱི་དྲོ་དང་དེ་འདྲའི་གི་ཕྱི་དྲོ་ལ་བྱང་ཆུབ་ཀྱི་སེམས་དང་མི་འབྲལ་བར་གནས་ན། བྱང་ཆུབ་ཀྱི་སེམས་དང་མི་འབྲལ་བར་གནས་ན། སྡོམ་པ་སླར་གསོ་རུང་གི་རེད། བྱང་ཆུབ་ཀྱི་སེམས་དང་བྲལ་སོང་ན། ཉི་མའི་གུང་ལ་ཡང་བྱང་ཆུབ་ཀྱི་སེམས་མ་བསྒོམས་པ་ཅིག་བྱང་ཆུབ་ཀྱི་སེམས་བྲལ་སོང་། བྱང་ཆུབ་ཀྱི་སེམས་དང་བྲལ་སོང་ན་སྡོམ་པ་སླར་གསོ་རུང་གི་མ་རེད། བྱང་ཆུབ་ཀྱི་སེམས་དང་བྲལ་ན་སྡོམ་པ་གསོ་མི་རུང་བ་ཅིག་དང་། བྱང་ཆུབ་ཀྱི་སེམས་དང་མ་བྲལ་ན་སྡོམ་པ་སླར་གསོ་རུང་བ་ཅིག་བཤད་བཞག་འདུག་སྡོམ་པ་སླར་གསོ་རུང་མི་རུང་དང་སྡོམ་པ་ཕྱིར་བཅོས་རུང་མི་རུང་ཟེར་དེ་བྱང་ཆུབ་ཀྱི་སེམས་དང་བྲལ་མ་བྲལ་བའི་གནད་ཀྱིས་གསུངས་འདུག་གལ་སྲིད་དེ་བྱང་སེམས་ཀྱི་རྩ་ལྟུང་གི་དབང་དུ་བྱས་པ་ཡིན་པ་ཡིན་ན་ག་རེ་ཆགས་ཀྱི་འདུག་ཟེར་ལབ་པ་ཡིན་ན། བྱང་སེམས་ཀྱི་རྩ་ལྟུང་བྱུང་ནས། བྱང་སེམས་དང་མ་བྲལ་བར་གནས་ནས་གཞི་ནས་བྱང་ཆུབ་སེམས་དཔའི་སྡོམ་པ་སླར་བླང་དུ་རུང་ཟེར་དེ་འདྲ་ལབ་དགོས་བྱེད་ཀྱི་འདུག་དེ་འདྲ་ལབ་པ་ཡིན་ན། ཏག་ཏག་བསྡད་ཀྱི་མི་འདུག་གང་ཡིན་ཟེར་ལབ་པ་ཡིན་ན། བྱང་ཆུབ་ཀྱི་སེམས་དང་བྲལ། རྩ་ལྟུང་བྱུང་ནས་བྱང་ཆུབ་ཀྱི་སེམས་དང་བྲལ། བྲལ་ཚར་བ་ཡིན་པ་ཡིན་ན་ཡང་བྱང་སྡོམ་བླང་རུང་གི་རེད། རོ། བྱང་ཆུབ་ཀྱི་སེམས་དང་མ་བྲལ་ན་སྡོམ་པ་བླང་རུང་གི་རེད། བྲལ་ན་སྡོམ་པ་བླང་རུང་གི་མ་རེད་ཟེར་བྱས་ནས་མདོ་ནང་ལོགས་ལ་དངོས་སུ་དེ་འདྲ་གསུངས་འདུག་སྟེ། གལ་སྲིད་དེ་བྱང་སྡོམ་གྱི་དབང་དུ་བྱས་པ་ཡིན་པ་ཡིན་ན། དེ་བྱང་ཆུབ་སེམས་དཔའི་སྡོམ་པའི་དབང་དུ་བྱས་པ་མ་རེད། བྱང་སེམས་ཀྱི་སོ་ཐར་གྱི་དབང་དུ་བྱས་པ་རེད། བྱང་ཆུབ་སེམས་དཔའི་སོ་ཐར་གྱི་ཚུལ་ཁྲིམས་ཀྱི་དབང་དུ་བྱས་པ་རེད། བྱང་ཆུབ་སེམས་དཔའི་རྒྱུད་ཀྱི་སོ་ཐར་གྱི་སྡོམ་པ་ཅིག་ཡོད་རོ། འོ་དེ་ལ་གསུང་དགོས་པ་མ་གཏོགས་བྱང་སེམས་ཀྱི་སྡོམ་པ་ལ་གསུང་གི་མི་འདུག་དེ་གསུངས་པ་ཡིན་ན་ག་རེ་ཆགས་ཀྱི་འདུག་ཟེར་ན། མདོ་གི་ནང་ལོགས་འདི་ཁོ་རང་ཁ་ཐུག་ནང་ལོགས་ལ་མར་ཀློག་དུས་ག་རེ་གསུངས་འདུག་ཟེར་ན། བྱང་སེམས་དང་མ་བྲལ་ན་སྡོམ་པ་སླར་བླང་རུང་གི་རེད། བྱང་སེམས་དང་བྲལ་ན་སྡོམ་པ་སླར་བླང་རུང་གི་མ་རེད་གསུངས་འདུག་ད་བྱང་སེམས་དང་བྲལ་ན་སྡོམ་པ་བླང་རུང་གི་མ་རེད་ཟེར་སྡོམ་པ་དེ་བྱང་སྡོམ་ཡིན་ན། བྱང་སེམས་དང་བྲལ་ཚར་ནས་བྱང་ཆུབ་སེམས་དཔའི་སྡོམ་པ་བླང་རུང་གི་མ་རེད་ཟེར་ན་འགྲིག་གི་མ་རེད། བྱང་ཆུབ་སེམས་དང་བྲལ་ཚར། བྱང་ཆུབ་སེམས་བྲལ་ཚར་ཤོར་ཚར་ནས་དེའི་རྗེས་ལ་བསྐྱར་དུ་བྱང་ཆུབ་སེམས་དཔའི་སྡོམ་པ་བླང་རུང་བའི་ཕྱིར། དེ་ཡང་ཚང་མའི་གི་བཞེད་པ་གཅིག་གྱུར་རེད་ཤག་བྱང་ཆུབ་རྩ་ལྟུང་བྱུང་། རྩ་ལྟུང་བྱུང་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཤོར་ཚར། བྱང་ཆུབ་ཀྱི་སེམས་ཡང་ཤོར་ཚར། ཤོར་ཚར་ནས་སླར་ཡང་ནི་བྱང་ཆུབ་ཀྱི་སེམས་བསྐྱེད་བྱས་ནས་བྱང་ཆུབ་སེམས་བསྐྱེད་རྒྱུ་ཡོད་པ་དང་སྡོམ་པ་ལེན་རྒྱུ་ཡོད་པ་དེ་ཚང་མ་གཅིག་གྱུར་ཆགས་བསྡད་ཀྱི་འདུག་བྱས་ཙང་དེ་བྱང་ཆུབ་སེམས་དཔའི་སྡོམ་པ་དབང་དུ་བྱས་པ་རེད་མི་འདུག་རྒྱུ་མཚན་ག་རེ་ཟེར་ལབ་འོང་དུས་སྒང་ལ། རྒྱུ་མཚན་གཞན་དག་ཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན། ཉེ་བར་འཁོར་གྱི་མདོ་དེ་མར་ཀློག་ཡོང་དུས་སྒང་ལ། ཉེ་བར་འཁོར་གྱི་མདོ་ད་ལྟ་གི་ལུང་འདི་དེ་ག་པར་ཁ་ཐུག་འདུག་བལྟས་ཡོང་དུས་སྒང་ལ། གང་གང་དེ་བྱང་ཆུབ་སེམས་དཔའི་སོ་ཐར་གྱི་ཚུལ་ཁྲིམས་དང་ཉན་ཐོས་ཀྱི་སོ་ཐར་གྱི་ཚུལ་ཁྲིམས་གཉིས་ལ་ཁྱད་པར་ག་རེ་ཡོད་རེད་དྲི་བ་དྲིས་འོང་དུས་སྒང་ལ། དེ་ཡི་ལན་རྒྱས་པར་ཕྱེ་བའི་སྐབས་རེད་ཤག་བྱང་ཆུབ་སེམས་དཔའི་སོ་ཐར་གྱི་ཚུལ་ཁྲིམས་དང་། ཨ་ནི་ཉན་ཐོས་ཀྱི་སོ་ཐར་གྱི་ཚུལ་ཁྲིམས་གཉིས་ལ་ཁྱད་པར་མང་པོ་ཡོད་པའི་རྒྱུ་མཚན་རྒྱས་པར་ཕྱེ་བའི་སྒྲུབ་བྱེད་ཕྱེ་བའི་སྐབས་རེད་ཤག་དེ་བྱང་ཆུབ་སེམས་དཔའི་སྡོམ་པ་གི་སྐད་ཆ་ཞིག་དང་བཤད་ཀྱི་རེད་མི་འདུག་བྱང་ཆུབ་སེམས་དཔའི་བསླབ་བྱའི་སྐོར་ལ་སྐད་ཆ་ཞིག་དང་བཤད། ཁོ་རང་བསླབ་བྱའི་སྐོར་ལ་སྐད་ཆ་བཤད་ཡས་ཀྱི་ཁོ་རང་སྐབས་ཁོ་རང་དེ་རེད་མི་འདུག་བྱང་སེམས་སོ་ཐར་གྱི་སྐབས་ལ་རེད་ཤག་ད་བྱང་སེམས་སོ་ཐར་བྱེད་དུས་སྒང་ལ་བྱང་ཆུབ་སེམས་དཔའི་སོ་ཐར་གྱི་སྡོམ་ལྡན་གྱི་བྱང་ཆུབ་སེམས་དཔའ་དེ་ཡིས་སོ་ཐར་གྱི་རྩ་ལྟུང་གི་གཞི་ལ་ཞུགས་པ་ཡིན་ན་རེད། རྩ་ལྟུང་སྔ་དྲོ་ལ་རྩ་ལྟུང་བྱུང་། ཉིན་གུང་ལ་རྩ་ལྟུང་བྱུང་བའི་སྐད་ཅིག་གཉིས་པ་ཕན་ཆད་ལ་བྱང་ཆུབ་ཀྱི་སེམས་མི་འབྲལ་བ་ཅིག་བྱང་ཆུབ་ཀྱི་སེམས་སྒོམ་ཡོད་པ་ཡིན་ན། དེ་འདྲའི་གི་བྱང་ཆུབ་སེམས་དཔའི་རྒྱུད་ཀྱི་སོ་ཐར་གྱི་ཚུལ་ཁྲིམས་དེ་རྩ་ལྟུང་བྱུང་བྱས་ནས་ཉམས་པ་ཡིན་ན་སླར་ཡང་སྡོམ་པ་སླར་བླང་རུང་གི་རེད། སོ་ཐར་གྱི་ཚུལ་ཁྲིམས་དེ་སླར་བླང་དུ་རུང་བ་རེད། དེ་ལ་གོ་དགོས་ཀྱི་འདུག་དེ་ཡིན་ཙང་སྔ་དྲོ་ལྟུང་བ་བྱུང་ན་ཨ་ནི་ཕྱི་དྲོ་ག་ས་ནི་གུང་ལ་བྱང་ཆུབ་ཀྱི་སེམས་དང་མ་བྲལ་ན་ཟེར་གྱི་སྔ་དྲོ་དང་གུང་ཟེར་དེ་ཡང་ག་ས་ཉིན་མཚན་ལ་དུས་དྲུག་གིས་ཕྱེ་བྱས་ནས་སྔ་དྲོ་ཕྱི་དྲོ་ཟེར་དུས་དེ་ཅིག་ཡོད་རོ། སྔ་དྲོ་དང་ཉིན་གུང་ཟེར་གཉིས་པོ་དེ་ག་རེ་ཆགས་ཀྱི་འདུག་ཟེར་ན། སྔ་དྲོ་གི་དུས་ཚོད་དེ་སྤྱིར་བཏང་སྐྱ་རེངས་ཤར་ནས་ཉིན་གུང་མ་སླེབས་བར་དུ་སྔ་དྲོ་ཟེར་གྱི་ཡོད་རེད། དེ་ལ་གོ་ཆོག་གི་ཡོད་རེད། དེ་ཡིན་ཙང་སྔ་དྲོ་ལྟུང་བ་བྱུང་ནས་གུང་ལ་བྱང་སེམས་དང་མ་བྲལ་ཟེར་ཏེ། སྐད་ཅིག་དང་པོ་ལ་ལྟུང་བ་བྱུང་ནས་སྐད་ཅིག་གཉིས་པ་ཕན་ཆད་ལ་བྱང་ཆུབ་ཀྱི་སེམས་དང་མ་བྲལ་ན་ཟེར་གྱི་ཁོ་སྐད་ཅིག་སྔ་ཕྱི་གི་མཚོན་བྱེད་ཙམ་རེད་འདུག་མ་གཏོགས་པས། དུས་ལ་ཉིན་མཚན་ལ་དུས་དྲུག་ཕྱེ། དུས་དྲུག་གི་ནང་ལོགས་ལ་ཡང་དུས་12ཀྱི་ཁྱད་པར་དང་དེ་འདྲའི་ཉིན་མཚན་གྱི་ཆ་མང་པོ་བཤད་ཀྱི་ཡོད་པ། ཆ་12མང་པོ་ཞིག་དེ་རེད་མི་འདུག་དེ་ལམ་སྒྲོན་གྱི་འགྲེལ་པ་ནང་ལོགས་ལ་ཅིག་བཤད་ཡོད་རེད་དེ། དེ་འདྲའི་གི་དུས་མང་པོ་ཕྱེ་བྱས་ནས་རྩ་ལྟུང་བྱུང་མ་བྱུང་སྐོར་གྱི་སྐད་ཆ་དེ་རེད་མི་འདུག་འོ་དེ་འདྲའི་བྱས་ནས་གསུང་ཡ་ཅིག་འདུག་དེ་མ་ཟད་པའི་ད་དུང་འདི་ཉེ་བར་འཁོར་གྱིས་འདུལ་བའི་ཞུས་ཀྱི་འདི་ག་རེ་ཆགས་ཀྱི་འདུག་ཟེར་ལབ་འོང་ནི་གང་ལ། སྔ་དྲོ་ལྟུང་བ་བྱུང་ནས་གུང་ལ་བྱང་ཆུབ་ཀྱི་སེམས་དང་མ་བྲལ་བ་ཡིན་ན་ཟེར་ཏེ། བྱང་ཆུབ་ཀྱི་སེམས་དང་མ་བྲལ་བ་ཡིན་ན། ད་སྔ་དྲོ་ལྟུང་བ་བྱུང་ནས་ཉིན་གུང་ལ་ཡང་བྱང་ཆུབ་ཀྱི་སེམས་དང་བྲལ་བ་ཡིན་པ་ཡིན་ན་སྡོམ་པ་སླར་གསོ་རུང་གི་མ་རེད། མི་རུང་བ་ཆགས་པ་རེད་བ། ད་བྱང་ཆུབ་ཀྱི་སེམས་དང་བྲལ་ནས་སྡོམ་པ་སླར་སྐྱེ་མི་རུང་བ་ཆགས་ཡག་གི་སྐྱེ་མི་རུང་བ་ཆགས་ཡག་དེ་སུ་གིས་ཨ་ནི་འགྱུར་བ་བཏང་ཐུབ་ཀྱི་རེད་ཟེར་ན། ཉིན་གུང་ལ་བྱང་ཆུབ་ཀྱི་སེམས་མ་བྲལ་བ་བྱེད་དགོས་ཀྱི་རེད། བྱང་ཆུབ་ཀྱི་སེམས་དང་མ་བྲལ་ན་ཨ་ནི་སྡོམ་པ་སླར་སྐྱེ་མི་རུང་བ་བྱས་ཏེ་ཕར་བཀག་བྱས་ནས་སྐྱེ་རུང་བ་ཆགས་ཀྱི་རེད། སྐྱེ་རུང་བ་ཆགས་ཡག་དེ་སུའི་སྟོབས་ཀྱིས་ཆགས་པ་རེད་ཟེར་ན། བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་ཆགས་ཀྱི་ཡོད་རེད། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་སྡོམ་པ་སླར་སྐྱེ་རུང་བ་བྱས་ཟེར་ལབ་དགོས་ཀྱི་འདུག་བྱང་ཆུབ་སེམས་དཔའི་སྡོམ་པ་དེ་བྱང་ཆུབ་ཀྱི་སེམས་ཀྱི་སྟོབས་ཀྱིས་སྡོམ་པ་སླར་སྐྱེ་བ་རུང་ཟེར་བྱེད་དགོས་ཀྱི་མ་རེད། བྱང་ཆུབ་སེམས་ཉམས་ཚར་ན་ཡང་སྐྱེ་ཡ་ཡོད་རེད་ཟེར་དེ་ལབ་པ་རེད། ད་བྱང་ཆུབ་ཀྱི་སེམས་དང་མི་འབྲལ་བའི་སྟོབས་ཀྱིས་སྡོམ་པ་སླར་སྐྱེ་རུང་བ་བྱས་ཟེར་དེ་ད་ལྟ་དེ་རབ་བྱུང་གི་བྱང་ཆུབ་སེམས་དཔའི་སོ་ཐར་གྱི་ཚུལ་ཁྲིམས་ཀྱི་དབང་དུ་བྱས་པ་དེ་མདོ་གཞན་གྱི་སྐབས་སུ་ཡང་གསུངས་འདུག་དཔེར་ན་ཐབས་ལ་མཁས་པའི་མདོ་གི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ལབ་འོང་ན་ཡང་ལུང་འདི་དྲངས་བཞག་འདུག་རྗེ་རིན་པོ་ཆེས་འདི་དྲངས་ཡོད་རེད། རིགས་ཀྱི་བུ། གལ་ཏེ་རབ་ཏུ་བྱུང་བའི་བྱང་ཆུབ་སེམས་དཔའ་ལ་ རབ་ཏུ་བྱུང་བའི་བྱང་ཆུབ་སེམས་དཔའ་ལ། རབ་ཏུ་བྱུང་བའི་བྱང་ཆུབ་སེམས་དཔའ་ལ་གསུངས་པ་མ་གཏོགས་བྱང་ཆུབ་སེམས་དཔའ་ལ་གསུངས་ཡོད་མ་རེད། རབ་ཏུ་བྱུང་བའི་བྱང་ཆུབ་སེམས་དཔའ་ལ་རྩ་བའི་ལྟུང་བ་བཞི་པོ་ཐམས་ཅད་ཞི་བར་གྱུར་ཀྱང་། རྩ་ལྟུང་བཞི་ཀ་བྱུང་བ་ཡིན་ན་རེད། ད་སོ་ཐར་གྱི་རྩ་ལྟུང་བཞི་དེ་རེད། ད་མི་ཚངས་པར་སྤྱོད་པ་དང་མ་བྱིན་པ་ལེན་པ་འདོད་པས་ལེན་པ་ཡོད། འོ་དེ་དེ་བཞི་ག་ས། མི་ཚངས་པར་སྤྱོད་པ་དང་ཨ་ནི་ད་ལྟ་རྫུན་དུ་སྨྲ་བ་དང་ད་ལྟ་སྲོག་གཅོད་པ་དང་འོ་དེ་མི་དེ་བཞི་དེ་ཆགས་དེ་གི་ནང་ཆེན་ང་ཚོ་གསུངས་དེ་བཞི་དེ་རེད། རྩ་ལྟུང་བཞི་པོ་ཐམས་ཅད་ཞི་བར་གྱུར་ཀྱང་། ཐབས་ལ་མཁས་པ་འདིས་སེལ་བར་བྱེད་པ། འོ། ཐབས་ལ་མཁས་པ་ཟེར་ན་བྱང་ཆུབ་ཀྱི་སེམས་དང་ཨ་ནི་མ་བྲལ་བ་ཅིག་གནས་པ་ཡིན་ན་རྩ་ལྟུང་བཞི་ཀ་བྱུང་ན་ཡང་སོ་ཐར་གྱི་ཚུལ་ཁྲིམས་སླར་བླང་དུ་རུང་གི་རེད་ཟེར་ནས་ཐབས་ལ་མཁས་པའི་མདོ་གི་ནང་ལོགས་ལ་གསུངས་བཞག་འདུག་འོ་དེ་ནི་འདི་རབ་བྱུང་། བྱང་ཆུབ་སེམས་དཔའ་རབ་བྱུང་གི་དབང་དུ་བྱས་པ་དེ་གསལ་པོ་འདུག་མ་ཟད་པའི། ཉེ་བར་འཁོར་གྱིས་ཞུས་པའི་མདོ་དེ་བསླབ་བཏུས་ཀྱི་ནང་ལོགས་ལ། དེའི་ནང་དྲངས་བཞག་འདུག་སྡིག་ལྟུང་དག་པའི་ཤེས་བྱེད་ལ། བྱང་ཆུབ་སེམས་དཔའ་དེས་བྱང་ཆུབ་ཀྱི་སེམས་དང་མི་འབྲལ་བར་གནས་པ་ཡིན་ན་སྡིག་ལྟུང་དག་ཡག་གི་སྡིག་པ་དང་ལྟུང་བ་དག་ཡག་གི་ནུས་པ་དམིགས་བསལ་ཅིག་ཡོད་པ་དེའི་ཁུངས་ལ་དྲངས་བཞག་འདུག་དེ་ཡིན་ཙང་དེ་བྱང་ཆུབ་སེམས་དཔའི་སྡོམ་པའི་དབང་དུ་བྱས་ནས་གསུངས་པ་རེད་མི་འདུག་བྱང་སེམས་ཀྱི་སོ་ཐར་གྱི་དབང་དུ་བྱས་ནས་གསུངས་པ་རེད་བཞག་ཟེར་དེ་འོ་དེ་གསུངས་བཞག་འདུག་ད་དེ་རྗེས་གྲས་དེ། བསམ་ལྷོད་ལྷོད་ཅིག་མ་བཏང་པ་ཡིན་ན་ཁོ་འཁྲུག་འགྲོ་ངེས་སུ་འདྲ་ཅིག་འདུག་དེ་དགོངས་པ་བཞེས་ཡས་ཅིག་ནི་འདུག་འོ་དེ། གོང་དུ་ཞུས་དེ་དེ་རྗེས་གྲས་དེ་ད་དེ་རེད་ཤག་བཀའ་གདམས་པའི་དགེ་བཤེས་ཤ་ར་བ་གི་གསུང་དང་རྗེ་རིན་པོ་ཆེའི་ད་གསུང་དེ་ཚོ་ན་ད་རང་དོན་དེ་གི་འདུག་དེ་གཅིག་རེད། ད་དེ་ནས། དོགས་པ་གཅོད་ཡ་ཅིག་ག་རེ་ཡོད་ཟེར་ལབ་པ་ཡིན་ན་ལམ་སྒྲོན་གྱི་འགྲེལ་པ་གི་ནང་ལོགས་ལ་ཉེ་བར་འཁོར་གྱིས་འདུལ་བའི་ཞུས་དེ་དེ་དང་ཕྱོགས་མཐུན་སུ་འདྲ་ཅིག་ག་རེ་གསུངས་ཡོད་རེད་ཟེར་ན་འདི་གསུངས་ཡོད་རེད། ལམ་སྒྲོན་གྱི་འགྲེལ་པར་ཐུན་ཚོད་བརྩིས་པའང་དུམ་བུ་ཐ་མ་གསོལ་བ་ཐ་མ་སྟེ་བཞི་དང་སྐྱེས་བུ་རབ་ནི་སྐད་ཅིག་དང་པོ་དང་བཞི་ལྟུང་བ་བཤགས་བཅོས་ཀྱི་ཚུལ་གྱི་ཁྱད་པར་སྟོན་པ་ལས་ཕམ་པར་འགྱུར་བ་ཐུན་ཚོད་ལ་ལྟོས་པར་སྟོན་པ་མིན་ནོ། ད་ལམ་སྒྲོན་གྱི་འགྲེལ་པ་གི་ནང་ལོགས་ལ་ཐུན་དང་ཐུན་མཚམས་མང་པོ་ཞིག་ཤེས་བྱས་ནས་ཐུན་སྔ་མ་ལ་ལྟུང་བ་བྱུང་། ལྟུང་བ་འབྱུང་བའི་གཞི་ལ་ཞུགས། ཨ་ནི་ཐུན་ཐ་མའི་སྐབས་ལ་བྱང་སེམས་གཉེན་པོ་ག་ས་ཐུན་དེ་ལ་ཐུན་སྔ་མའི་སྐབས་སུ་དེ་བྱུང་། ཐུན་དེ་ལ་མ་འདས་པའི་སྔོན་ལ་གཉེན་པོ་བསྟེན་ཟེར་གྱི་དེ། གཞུང་གཞན་དག་གི་ནང་ལོགས་ལ་ལམ་སྒྲོན་གྱི་འགྲེལ་པ་དེ་ཁུངས་ལ་དྲངས་བྱས་ནས། རྩ་ལྟུང་འབྱུང་བ་དེ་ཐུན་རྩ་ལྟུང་འབྱུང་བ་ལ་ཐུན་མཚམས་ལ་འདས་པ་ལྟོས་པ་དེ་དྲངས་བཞག་འདུག་དེ་ལམ་སྒྲོན་གྱི་འགྲེལ་པ་དེ་རྩ་ལྟུང་འབྱུང་བའི་སྐོར་ལ་རེད་མི་འདུག་སྡོམ་པ་བཤགས་བཅོས་པའི་བཤགས་བཅོས་བྱེད་པའི་དུས་ཚོད་རེད་བཞག་རྩ་ལྟུང་བྱུང་བཞག་པའི་གང་ཟག་དེ་གིས་སྡོམ་པ་སླར་གསོ་ཡོང་དུས་སྒང་ལ་སྡོམ་པ་སླར་གསོ་བ་དེ་ལ་དེ་མ་ཐག་ཏུ་སླར་གསོ་ཐུབ་མཁན་དེ་སྐྱེས་བུ་རབ་བྱས། སྐད་ཅིག་གཉིས་པ་གསུམ་པ་ཕན་ཆད་ལ་སླར་གསོ་མཁན་དེ་ཨ་ནི་སྐྱེས་བུ་འབྲིང་བྱས། འོ་འདུག་སེ་བྱས་ནས་སྡོམ་པ་སླར་གསོ་ཡི་དུས་ཀྱི་ཁྱད་པར་སྟོན་པ་ཙམ་རེད་འདུག་མ་གཏོགས་པའི་བྱང་སེམས་ཀྱི་རྩ་ལྟུང་བྱུང་མ་བྱུང་སྐོར་སྐད་ཆ་རེད་མི་འདུག་ཟེར་ནས་དེ་ལ་ཕར་འགལ་སྤོང་དུ་མ་སོང་ན་འགྲེལ་བཤད་འདུག་སེ་བྱས་ནས་སྐྱོན་བཞག་ཡོད་རེད། དེ་གཅིག་དང་ད་ཡ་གི་སྒང་དེ་ལ་ནང་པའི་ཆོས་བཞི་ལ་སྤྱད་ན་རྩ་ལྟུང་འབྱུང་གི་རེད་ཟེར་དེ་ལ་ཡང་འདི་གསུངས་འདུག་ནང་པའི་ཆོས་བཞི་ལས་འདས་ན་བྱང་སེམས་གཏོང་བར་སྨྲས་ན་དེས་བྱང་སྡོམ་ཀྱང་གཏོང་དགོས་པས། དེ་ལྟ་ན་ནང་ཆོས་དང་པོ་བཞད་གད་ཀྱི་ཕྱིར་རྫུན་ཅུང་ཟད་སྨྲས་པས་ཀྱང་བྱང་སྡོམ་གཏོང་བར་འགྱུར་བས། དེ་དག་རྩ་ལྟུང་དུ་བཞག་དགོས་པར་འགྱུར་ལ། དེ་འདྲ་བ་གང་ནས་ཀྱང་མ་གསུངས་སོ། ད་འདི་དེ་རེད། ད་ལྟ་དེ་བྱང་ས་ཚུལ་ཁྲིམས་ཀྱི་ལེའུ་དང་ད་ལྟ་མཁས་གྲུབ་རྗེ་གི་སྡོམ་གསུམ་སྡོམ་གསུམ་གྱི་རྣམ་གཞག་ཐུབ་བསྟན་བྱི་དོར་ནང་གཉིས་ཀ་ནང་གསུངས་ཡོད་རེད། ད་བཞད་གད་ཀྱི་ཕྱིར་རྫུན་ཅུང་ཟད་སྨྲ་བ་དེ་དེ་ཆགས་བསྡད་ཀྱི་ཡོད་རེད། ནང་པའི་ཆོས་བཞི་དང་པོ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ལ་སྤྱོད་བྱས་ནས་ཐུན་མཚམས་ལ་འདས་སོང་ན་རྩ་ལྟུང་ཆགས་ཀྱི་ཡོད་པ་ཡིན་ན། ད་དེ་ཡིས་ཁ་ས་རྩ་ལྟུང་ཆགས་བྱས་ནས་བྱང་སེམས་གཏོང་གི་ཡོད་པ་ཡིན་ན། ནང་པའི་ཆོས་བཞི་ལ་སྤྱད་ནས་རྩ་ལྟུང་འབྱུང་བ་དེ་ཡིས་བྱང་སེམས་གཏོང་དགོས་གཏོང་པ་ཡིན་ན། བྱང་སེམས་གཏོང་པ་ཡིན་ན། བྱང་སྡོམ་ཡང་གཏོང་དགོས་ཀྱི་རེད། དེའི་རྐྱེན་བྱས་ནས་བྱང་སྡོམ་གྱི་ཨ་ནི་བྱང་སེམས་གཏོང་བྱེད་ཀྱི་རྩ་ལྟུང་དེ་ལ་བྱང་སྡོམ་གཏོང་བྱེད་ཀྱི་རྩ་ལྟུང་ཆགས་ཀྱི་རེད། བྱང་སེམས་གཏོང་སོང་ན་བྱང་སྡོམ་གཏོང་པས་ཁྱབ་ཀྱི་རེད། དེ་འདྲ་ཡིན་ན། དེ་འདྲའི་གི་བཞད་གད་ཀྱི་ཕྱིར་རྫུན་ཅུང་ཟད་སྨྲ་བ་དེ་ཡང་བྱང་སྡོམ་གཏོང་བྱེད་ཀྱི་རྩ་ལྟུང་ལ་བཞག་དགོས་བྱེད་ཀྱི་འདུག་བྱང་སྡོམ་གྱི་རྩ་ལྟུང་ལ་བཞག་དགོས་བྱེད་ཀྱི་འདུག་བྱང་སྡོམ་གྱི་རྩ་ལྟུང་ལ་ང་ཚོ་ནང་ཆེན་བཤད་དེ་ནམ་མཁའི་སྙིང་པོ་མདོ་དང་བྱང་ས་དང་ཨ་ནི་ད་ག་ནང་བཞིན་དེ་ག་ས་ཐབས་ལ་མཁས་པའི་མདོ་ལ་གསུངས་བསྡད་ཀྱི་19་དང་14་དང་18་ཟེར་བསྡད་ཀྱི་དེ་རྗེས་མ་གཏོགས་དེ་ལས་ལྷག་པའི་རྩ་ལྟུང་གཞན་དག་གྲངས་ཀ་མདོ་གང་ན་གསུངས་མི་འདུག་བྱས་ཙང་དེའི་དོགས་པ་དེ་འདྲས་ཀྱི་དོགས་གཅོད་ཅིག་གནང་འདུག་དེ་གཅིག་རེད། ད་མ་ཟད་པའི་ད་ལྟ་དེ་སེམས་ཅན་བློས་སྤང་བ་དང་། མི་མཐུན་པའི་སེམས་བསྐྱེད་པ་ཟེར་དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ལས་ལོགས་སུ་ཉན་རང་ཡིད་བྱེད་ཀྱི་བསམ་པ། ད་ང་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མི་འདུག་ང་རང་ཐར་པ་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་བྱང་ཆུབ་ཀྱི་སེམས་གཏོང་ཡ་ཅིག་ཡོད་རེད། འོ་དེ་འདྲའི་གི་མི་མཐུན་པའི་སེམས་བསྐྱེད་པ་དེ། དེ་ལ་བརྟེན་བྱས་ནས་རྩ་ལྟུང་འབྱུང་བ་དེ་ཐུན་མཚམས་ལ་འདས་པ་ལ་ལྟོས་སོང་ན། སྔ་དྲོའི་དུས་སུ་བྱང་ཆུབ་ཀྱི་སེམས་གཏོང་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་གཏོང་གི་མ་རེད་ཟེར་དེ་འདྲ་ཅིག་ལབ་ཀྱི་འདུག་རོ། བྱང་ཆུབ་ཀྱི་སེམས་གཏོང་ན་ཡང་བྱང་ཆུབ་ཀྱི་སེམས་གཏོང་གི་མ་རེད་ཟེར་དེ་གང་ཡིན་ཟེར་ན་སྔ་དྲོའི་དུས་སུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཐུབ་ཀྱི་མི་འདུག་སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མི་འདུག་ད་ང་ཉན་རང་གི་ཨ་ནི་ཡིད་བྱེད་ཀྱི་བསམ་བློ་དེ་བཟུང་བྱས་ནས་ཉན་རང་གི་བྱང་ཆུབ་ཐོབ་པར་བྱེད་ཀྱི་ཡིན་ཟེར་ལབ་འོང་དུས་སྒང་ལ་མི་མཐུན་པའི་སེམས་བསྐྱེད་པ་རོ། ད་དེ་ལ་ཡང་ཐུན་མཚམས་ལ་འདས་པ་ལྟོས་ཟེར་དེ་ད་སྒྲུབ་བྱེད་རྙེད་ཀྱི་མི་འདུག་མ་ཟད་པའི་ད་ལྟ་ལོག་ལྟ་དེ་རྩ་ལྟུང་ཆགས་ཀྱི་ཡོད་རེད། བྱང་སེམས་ཀྱི་རྩ་ལྟུང་ཆགས་དགོས་རེད། ལོག་ལྟ་རྒྱུད་ལ་སྐྱེས་པ། ད་ལོག་ལྟ་དེ་རྒྱུད་ལ་སྐྱེས་བྱས་ནས་རྩ་ལྟུང་འབྱུང་བ་ཡང་ཐུན་མཚམས་ལས་འདས་པ་ལ་ལྟོས་དགོས་ཀྱི་ཡོད་པ་ཡིན་ན་ག་རེ་ཆགས་ཀྱི་འདུག་ཟེར་ན། མཛོད་ཀྱི་ནང་ལོགས་དང་ནང་པ་སངས་རྒྱས་པའི་སྤྱི་སྐད་ལ་ལོག་པར་ལྟ་བའི་རྩ་བ་གཅོད་ཟེར་བྱས་ནས། ལོག་ལྟ་ཆེན་པོ་རྒྱུད་ལ་སྐྱེས་པ་ཡིན་ན་སྐད་ཅིག་གཉིས་པ་ལ་དགེ་རྩ་མཐའ་དག་བཅོམ་འགྲོ་གི་རེད། ཐར་པ་ཆ་མཐུན་དགེ་རྩ་མཐའ་དག་བཅོམ་འགྲོ་གི་རེད་ཟེར་དེ་ཡོང་ཡ་ཁོ་རང་མི་འདུག་སྔ་དྲོ་ལོག་ལྟ་སྐྱེས་བྱས་ནས་ནི་ཉིན་གུང་མ་ཆག་གི་བར་དུ་སྒུག་ཉིན་གུང་ལ་གཞི་ནས་ཨ་ནི་དགེ་རྩ་གཏོང་ཟེར་དེ་ཡོང་ཤེས་ཡ་ཁོ་རང་ཡོད་མ་རེད། ལོག་པར་ལྟ་བ་རྒྱུད་ལ་སྐྱེས་པ་ཙམ་གྱིས་རོ། ལོག་ལྟ་ཆེན་པོ་རྒྱུད་ལ་སྐྱེས་པ་ཙམ་གྱིས་ཐར་པ་ཆ་མཐུན་གྱི་དགེ་རྩ་མཐའ་དག་སྦྱོར་བྱུང་གི་དགེ་རྩ་མཐའ་དག་བཅོམ་འགྲོ་གི་རེད། དེ་འགྲེལ་བཤད་ག་འདྲས་སེ་རྒྱག་གི་ཡིན་པ། འོ་དེ་འདྲས་ཀྱི་དོགས་གཅོད་དེ་འདྲས་ཅིག་བྱས་འདུག་དེ་བྱས། ད་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བཏང་བ་ཡིན་ན་བྱང་སྡོམ་གཏོང་གི་རེད་ཟེར་དེ་ད་གསལ་པོ་ཞེ་དྲག་རེད་བ། ཀློག་དུས་དང་བྱང་ས་ཚང་མ་འདི་ན་ཤོག་གྲངས་དེ་བྱས་ཚང་མ་བྲིས་བཞག་ཡོད། དེ་བྱས། ད་དེ་མ་ཡིན་པ་འདི་འདྲ་ཅིག་འདུག་དགོངས་པ་བཞེས་འདི་འདྲ་ཅིག་འདུག་ནམ་མཁའི་སྙིང་པོའི་མདོ་དང་། ཐབས་ལ་མཁས་པའི་མདོ་དང་། ཉི་ཤུ་པ་དང་། བྱང་ས་དང་། བསླབ་པ་ཀུན་ལས་བཏུས་པ་དང་། མདོ་ཀུན་ལས་བཏུས་པ་བཅས་སུ་རྩ་ལྟུང་འབྱུང་བ་ཐུན་ཚོད་ལས་འདས་པ་ལ་ལྟོས་དགོས་པ་མ་བྱུང་ཞིང་། འོ་དེ་ད་བྱང་ཆུབ་སེམས་དཔའི་རྩ་ལྟུང་གི་རྣམ་གཞག་རྩ་ལྟུང་གི་རྣམ་གཞག་དང་བྱང་སེམས་ཀྱི་སྐོར་ལ་བསླབ་བྱ་དང་དེ་རྗེས་སྐོར་ལ་གསལ་པོ་ཡོང་བསྡད་དེ་ཤུགས་ཆེ་ཤོས་ཀྱི་མདོ་འདི་རྗེས་དང་བསྟན་བཅོས་འདི་རྗེས་ཆགས་བསྡད་ཡོད་རེད། དེ་ཚོ་གི་ནང་ལོགས་ལ་ཨ་ནི་ཐུན་མཚམས་ལས་འདས་པ་ལ་ལྟོས་དགོས་ཀྱི་རེད་ཟེར་དེ་གསལ་པོ་ཅིག་ཡོང་ག་ས་གསལ་པོ་བྱས་ནས་གསུངས་མི་འདུག་འོ་དེ་ཁོ་དོགས་གཅོད་བྱེད་དུས་སྒང་ལ་གཞུང་དེ་ཚོ་ན་ག་རེ་ག་རེ་གསུངས་ཡོད་མེད་དེ་ལྟ་དགོས་བྱེད་ཀྱི་རེད། དེ་གཅིག་རེད། གཉིས་ནས་ད་ལྟ་དེ་དྭགས་པོ་རིན་པོ་ཆེ་མཐའ་ཅན་ལ་གསུང་ཡ་དེ་ལ་སྨོན་སེམས་ཀྱི་བསླབ་བྱ་ལས་འདས། ད་ལྟ་དེ་ནག་པོ་ཆོས་བཞི་དང་སེམས་ཅན་བློས་སྤངས་དེ་རྗེས་ལས་འདས་ཐུན་མཚམས་ལས་འདས་སོང་ན་རྩ་ལྟུང་ཡོང་གི་རེད། རྩ་བའི་ལྟུང་བ་ཡོང་གི་རེད་གསུངས་བཞག་ཡོད་རེད། རྩ་བའི་ལྟུང་བ་ཡོང་གི་རེད་གསུངས་ལབ་འོང་དུས་སྒང་ལ་ལྟུང་བ་ཡོང་གི་རེད་གསུང་གི་རེད། ལྟུང་བ་ཡོང་གི་རེད་གསུང་འོང་དུས་སྒང་ལ་ད་བྱང་སྡོམ་མ་ལེན་པའི་སྔོན་ལ་ཨ་ནི་བྱང་སེམས་ཀྱི་རྩ་ལྟུང་ཡོང་ཡ་ཡོད་པ་ཅིག་སྡོམ་པ་མ་བླངས་པའི་སྔོན་ལ་སྡོམ་པ་དང་འགལ། སྡོམ་པའི་བཅས་པ་དང་འགལ་བའི་ལྟུང་བ་ཅིག་ཡོང་ཡ་མི་འདུག་ལྟུང་བ་ཡོང་ཟེར་དེ་ལ་སྡོམ་པ་ཁས་བླངས་པ་ཚར་བ་ཅིག་དགོས་འདུག་དཔེ་ཆ་བཞག་པ་ཡིན་སོ་ཐར་གྱི་སྡོམ་པ་དང་མི་ལྡན་པ་ཅིག་ལ་སོ་ཐར་གྱི་སྡོམ་པ་དང་འགལ་བའི་ལྟུང་བ་ཡོང་ཡ་མི་འདུག་ཉམས་པ་དང་མ་ཆག་པའི་ལྟུང་བ་ལ་སྦྱར་ན་ཉེས་བྱས་སོ། ཁོ་ཉེས་པར་བྱས་པ་ཙམ་དང་ལེགས་པར་མ་བྱས་པ་དང་ཨ་ནི་མ་རུང་བ་བྱས་པ་ཙམ་རེད་མ་གཏོགས་པའི་ལྟུང་བ་ཟེར་དེ་ཡོང་ཡ་མི་འདུག་དེ་ལ་ལྟུང་མེད་རེད་ཟེར་ནས་ཨ་ནི་འདུལ་བའི་ནང་ལོགས་ལ་གསུངས་འདུག་དེ་ཡིན་ཙང་བྱང་ཆུབ་སེམས་དཔའི་སྡོམ་པ་མ་བླངས་པ་བྱས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཙམ་ལ་བྱང་སེམས་ཀྱི་སྡོམ་པ་དང་འགལ་བའི་རྩ་ལྟུང་དང་བྱང་སེམས་ཀྱི་རྩ་ལྟུང་ཡོང་ཟེར་དེ་ཡོང་ཡ་མི་འདུག་ཟེར། འོ་དེ་དེ་འདྲ་ཅིག་ཆགས་ཀྱི་འདུག་དེ་གཅིག་བྱས། ད་དེ་ནས་དོན་ཚན་དང་པོ། ད་དོན་ཚན་གཉིས་ཕྱིན་ཚར་བ་རེད། སྨོན་སེམས་ཀྱི་བསླབ་བྱ་ག་རེ་རེད་ཟེར་དེ་བྱས། སྨོན་སེམས་ཀྱི་བསླབ་བྱ་ལས་འདས་ན་ག་རེ་ཆགས་ཀྱི་རེད་ཟེར་དེ་བྱས། ད་གསུམ་པ་དེ་འདི་ཡིན། སྨོན་སེམས་ཀྱི་བསླབ་བྱ་གི་སྐོར་ལ་དོགས་པ་གཅོད་ཡས་དེ། ད་སྨོན་སེམས་ཀྱི་བསླབ་བྱ་ཟེར་ན་ག་འདྲ་ཅིག་ལ་བཞག་གི་རེད། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་བསླབ་བྱ་ཟེར་དེ་ཁོ་དོན་དག་ག་འདྲ་འདྲ་པོ་ཅིག་ལ་སྨོན་སེམས་ཀྱི་བསླབ་བྱ་ཟེར་ལབ་དགོས་ཀྱི་རེད་ཟེར་དེ་ལ། ད་འདི་ང་རང་གི་བསམ་བློ་དེ་ཁོ་འདི་ནང་ལ་བཀོད་པ་རེད། དྲི་བ་དྲིས་པ་ཙམ་རེད། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྟོབས་ཀྱིས་ངེས་པར་དུ་སློབ་དགོས་པར་འགྱུར་བ་རྣམས་ལ་བྱེད་དམ། ཡང་ན། སངས་རྒྱས་ཀྱི་བཀའ་ལུང་གི་བསླབ་བྱར་བཅས་པ་རྣམས་ལ་སྨོན་སེམས་ཀྱི་བསླབ་བྱར་བྱེད་པ་ཡིན་ཟེར་རོ། ད་སངས་རྒྱས་ཀྱིས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཚར་བའི་རྗེས་ལ་འདི་ལ་སློབ་དགོས་ཀྱི་རེད་ཟེར་ནས་ལུང་འདྲ་ཅིག་མར་གནང་བྱས་ནས་ནི་བསླབ་བྱ་ཡིན་དང་མིན་གྱི་དབྱེ་འབྱེད་དང་བསླབ་བྱ་ཡིན་དང་མིན་དེ་ལུང་གཅིག་པུ་ལ་བརྟེན་ནས་གནང་དབྱེ་བྱེད་དགོས་ཀྱི་རེད་པས། ཡང་དེ་མ་ཡིན་པ་བྱས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སེམས་བསྐྱེད་པའི་དབང་གིས་རང་བཞིན་གྱིས་སློབ་དགོས་པ་ཆགས་ཡ་ཅིག་ཡོད་རེད། དཔེར་ན་ངས་མི་འདི་ལ་རོགས་པ་བྱེད་ཀྱི་ཡིན་ཟེར་ནས་སེམས་དམ་བཅའ་བཞག་པ་ཡིན་ན། ཨ་ནི་དེ་ཕྱིན་ཆད་ལ་མི་འདི་ལ་ཕན་པའི་བྱ་བ་བྱེད་དགོས་ཡ་དེ་ཁོ་དམ་བཅའ་བྱེད་པའི་སྟོབས་ཀྱིས་ཁོ་ཆོས་ཉིད་ཀྱིས་སློབ་དགོས་ཡ་དེ་ཆགས་ཀྱི་ཡོད་རེད། དེ་སུ་འདྲ་རེད་པས་ག་རེ་རེད་དྲི་བ་དེ་བྱས། ད་དེ་ནས་མ་གཏོགས་འགྲོ་ས་ཡོད་མ་རེད། ད་གལ་སྲིད་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་སྟོབས་ཀྱིས་ངེས་པར་དུ་སློབ་དགོས་པར་ངེས་པར་དུ་ཨ་ནི་ཉམས་ལེན་བྱེད་དགོས་པ་ཆགས་འགྲོ་ཡ་གི་གནས་དེ་ཚོ་ལ་སྨོན་སེམས་ཀྱི་བསླབ་བྱ་ཟེར་བཞག་པ་ཡིན་པ་ཡིན་ན། སྨོན་འཇུག་གཉིས་ཀྱི་བསླབ་བྱ་ལ་ཁྱད་པར་མེད་པར་འགྱུར་ཏེ། གཞན་དོན་དུ་སངས་རྒྱས་ཐོབ་པར་བྱའོ་སྙམ་དུ་དམ་བཅའ་ན་སངས་རྒྱས་ཐོབ་པའི་ཐབས་མཐའ་དག་ལ་སློབ་དགོས་པ་ཆོས་ཉིད་ཡིན་པའི་ཕྱིར་ཏེ། སྲོག་ལས་སྐྱོབ་པར་དམ་བཅས་པས་ན་སྲོག་ལས་སྐྱོབ་པའི་བྱ་བ་མཐའ་དག་ལ་ཞུགས་དགོས་པ་ཆོས་ཉིད་ཡིན་པའི་ཕྱིར། མི་དེ་གི་སྲོག་ལས་ངས་སྐྱོབ་ཀྱི་ཡིན་ཟེར། མི་དེ་ལ་སྲོག་གི་ཉེས་པ་འཕྲད་དེ་ཡོད་པ་ཡིན་ན། ཨ་ནི་ཨོ་ད་ཁོ་ལ་སྲོག་གི་ཉེས་པ་འཕྲད་ཀྱི་འདུག་དེ་ངས་སྐྱོབ་ཀྱི་ཡིན་ཟེར་བྱས་ནས་སོ་སོ་གི་མི་གཞན་ཚོ་ལ་ཁས་བླངས་ཚར་ཡོད་པ་ཡིན་ན། ཁས་བླངས་ཚར་མཁན་གྱི་མི་དེ་གིས་མི་ཕ་རོལ་པོ་དེ་གི་སྲོག་ལ་སྐྱོབ་ཡ་གི་བྱ་བ་ཚང་མ་ངེས་པར་དུ་བྱེད་དགོས་པའི་བྱ་བ་ཚང་མ་བྱེད་དགོས་ཀྱི་རེད་བ། གང་ཡིན་ཟེར་ཁོ་ཁས་ལེན་བྱས་ཚར་བ་རེད། དེ་ཡིན་ཙང་སེམས་ཅན་གཞན་གྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་དམ་བཅའ་བཞག་མཁན་དེ་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ཚང་མ་ལ་བསླབ་དགོས་ཡ་དེ་ཁོ་ཆོས་ཉིད་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་མེད་མི་རུང་བའི་ཐབས་དེ་ཚོ་ཟེར་བ་རེད་ད། མེད་མི་རུང་བའི་ཐབས་ཚང་མ་ལ་བསླབ་དགོས་པ་དེ་ཆོས་ཉིད་ཆགས་ཀྱི་འདུག་དེ་ཡིན་ཙང་། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་མེད་དུ་མི་རུང་བ་ཚང་མ་ལ་སྨོན་སེམས་ཀྱི་བསླབ་བྱ་ཆགས་ཀྱི་འདུག་དེ་ཡིན་ན། སྨོན་འཇུག་གཉིས་ཀྱི་བསླབ་བྱ་ལ་ཁྱད་པར་མི་འདུག། འཇུག་སེམས་ཀྱི་བསླབ་བྱ་ཡིན་ན་སྨོན་སེམས་ཀྱི་བསླབ་བྱ་ཡིན་པས་ཁྱབ་འགྲོ་གི་འདུག། སྨོན་འཇུག་གི་བསླབ་བྱ་ནི་སོ་སོ་བརྩི་ཡས་དེ་རྒྱུ་མཚན་མེད་པ་ཆགས་འགྲོ་གི་འདུག་ཟེར། དེ་གཅིག་རེད། ད་དྲི་བ་གཉིས་པ་དེ། གལ་སྲིད་སྨོན་སེམས་ཀྱི་བསླབ་བྱ་ཟེར་ཡས་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་མར་བཀའ་གནང་བྱས་ནས་རོ། འདི་སྨོན་སེམས་ཀྱི་བསླབ་བྱ་རེད་ད་ཟེར་གྱི་བཀའ་གནང་པ་ལ་ལྟོས་པ་ཡིན་ན། རོ། བཀའ་ལུང་གི་བཅས་པ་མཛད་པ་ལ་ལྟོས་པ་དང་དེའི་དབང་གིས་བསླབ་བྱ་ལ་བཞག་དགོས་ཡིན་པ་ཡིན་ན། བཀའ་ལུང་དེ་ཉིད་ཀྱང་བསླབ་བྱ་མ་ཡིན་པར་འགྱུར་རོ། སངས་རྒྱས་ཀྱི་བསླབ་བྱ་རེད་ད་ཟེར་ནས་བཀའ་བླངས་པའི་བཀའ་ལུང་མར་ཅིག་བསྩལ་བྱས་ནས་ཨ་ནི་གཞི་ནས་བསླབ་བྱ་ཆགས་འགྲོ་གི་ཡོད་པ་ཡིན་ན། སངས་རྒྱས་ཀྱི་བཀའ་ལུང་ཁོ་རང་བསླབ་བྱ་མ་ཡིན་པ་ཆགས་འགྲོ་གི་འདུག། བཀའ་ལུང་ཁོ་རང་ག་རེ་རེད་ཟེར། ད་བཀའ་ལུང་ཁོ་རང་བསླབ་བྱ་ཡིན་པ་དེ་བཀའ་ལུང་གཞན་གཅིག་གི་བསླབ་བྱ་ཡིན་པ་བཟོ། ཨ་ནི་བཀའ་ལུང་གཞན་དེ་ཡང་གཞན་གཅིག་གི་ཨ་ནི་བསླབ་བྱ་ཡིན་པ་བཟོས་བྱས་ནས་ཨ་ནི་ཐུག་པ་མེད་པ་ཐལ་འགྲོ་གི་འདུག། ངས་ཞུ་ཡས་ཀྱི་དོན་དག་དེ། གོ་བརྡ་འཕྲོད་ཡོད་མེད་ཧ་གོ་མ་སོང་། ང་རང་གིས་ཚང་ཚང་ག་རེ་ཆགས་འགྲོ་གི་ཧ་གོ་གི་མི་འདུག། དེ་ནས་འདི་རེད། སྨོན་སེམས་ཀྱི་བསླབ་བྱའི་སྐོར་དེ་ལ་སྤྱིར་བཏང་ལམ་སྒྲོན་གྱི་ད་ལྟ་དེ་ཇོ་བོ་རྗེ་གི་ལམ་སྒྲོན་གྱི་རང་འགྲེལ་གྱི་ནང་ལོགས་ལ་མང་པོ་ཞེ་པོ་ཅིག་བཀོད་བཞག་འདུག། དཔེ་ཆ་བཞག་པ་ཡིན་ན། ལམ་སྒྲོན་རང་འགྲེལ་དུ་གྲགས་པར་སྨོན་སེམས་ཀྱི་བསླབ་བྱ་ལ་སློབ་དཔོན་མང་པོ་འདོད་པ་བཀོད་དེ། དཔེར་ན་ཨིནྡྲ་བོ་དྷི་དང་ཀླུ་སྒྲུབ་དང་ཐོགས་མེད་དང་དཔའ་བོ་དང་ཞི་བ་འཚོ་སོགས་ཀྱི་འདོད་པ་བཀོད་དེ། མཐར་དེའི་སྐུ་དགུ་དེ་ལ་དེ་དག་ཐམས་ཅད་མདོ་ཡི་དགོངས་པར་བྱས་པ། འོ། དེ་དག་ཐམས་ཅད་རང་རང་སོ་སོ་གི་ཁུངས་ཀྱིས་བཅོས་བྱས་ནས་མདོ་ཡི་དགོངས་པ་ཆགས་ཀྱི་འདུག་ཟེར་ནས་ཚང་མ་ལོ་འཐད་དེ་ངེས་སུ་རེ་གསུངས་འདུག། ད་དེ་རྗེས་ཚང་མ་ལོ་ད་ལྟ་མདོ་ཡི་དགོངས་པ་རེད་ཟེར་གྱི་མདོ་ག་རེ་ལ་བརྟེན་བྱས་ནས་མདོ་ཡི་དགོངས་པ་ཆགས་ཀྱི་འདུག་འགྲིག་གི་འདུག་གསུང་ཡ་གི་མདོ་ག་རེ་གི་དགོངས་པ་རེད་ཟེར་གྱི་མདོ་དེ་གསལ་པོ་མི་སྣང་ངོ་། ད་གསལ་པོ་མི་སྣང་ངོ་ཟེར་དེ་ང་རང་རེད། ད་ང་རང་གི་དེ་མདོ་ཡི་དགོངས་པ་རེད་ཟེར་མདོ་ག་རེ་ག་རེ་ག་རེ་དགོངས་པ་ཡིན་མིན་དེ་གསལ་པོ་བྱས་ནས་ཞུ་ཐུབ་ཀྱི་མི་འདུག་ཟེར། འོ་དེ་རེད། དཔེར་ན་འདི་ན་ལུང་གཅིག་འདི་དྲངས་བཞག་ཡོད་རེད། ལམ་སྒྲོན་གྱི་རང་འགྲེལ་གྱི་ནང་ལོགས་ལ་སློབ་དཔོན་གཅིག་གིས་མངོན་ཤེས་ལ་བསླབ་པར་བྱ་བ་དེ་སྨོན་སེམས་ཀྱི་བསླབ་བྱ་ཡིན་ཅེས་དྲངས་བཞག་ཡོད་རེད། མངོན་ཤེས་ལྔ་ལ་བསླབ་པ་དེ། དེ་དྲངས་འོང་དུས་སྒང་ལ་དེ་སྨོན་སེམས་ཀྱི་བསླབ་བྱ་ཆགས་ཐུབ་ཀྱི་མི་འདུག། གང་ཡིན་ཟེར་ན་མདོ་ཁོ་རང་གི་ནང་ལོགས་ལ་ཆོས་བདུན་པའི་མདོ་ལས་གསུངས་པ་དེ་མངོན་ཤེས་མྱུར་བར་འདོད་པའི་ག་ས། མངོན་ཤེས་མྱུར་བར་འདོད་པས་བྱའོ་ཟེར་ཏེ། མངོན་ཤེས་མྱུར་བར་འདོད་པས་ཟེར་གྱི། གལ་སྲིད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་གཞན་དོན་སྒྲུབ་པའི་ཡན་ལག་ལ་མངོན་ཤེས་མྱུར་དུ་རྒྱུད་ལ་སྐྱེ་བར་འདོད་པ་ཡིན་ན་མངོན་ཤེས་ལ་བསླབ་པར་བྱའོ་ཟེར་ཏེ། མངོན་ཤེས་མྱུར་དུ་རྒྱུད་ལ་སྐྱེ་བར་འདོད་པ་གཅིག་གིས་མངོན་ཤེས་ལ་བསླབ་ཟེར་ཏེ། ཚིག་གི་ཁྱད་པར། མངོན་ཤེས་མྱུར་དུ་རྒྱུད་ལ་སྐྱེ་བར་འདོད་པས་ཟེར་ཏེ། མངོན་ཤེས་མྱུར་དུ་རྒྱུད་ལ་སྐྱེ་བར་འདོད་པའི་བྱང་ཆུབ་སེམས་དཔའ་དེ་ཡི་བསླབ་བྱ་ཆགས་ཀྱི་འདུག་མ་གཏོགས་པའི། ཁོ་རང་གིས་བསླབ་དགོས་ཆགས་ཀྱི་འདུག་མ་གཏོགས་སྤྱིར་བཏང་གི་སྨོན་སེམས་ཀྱི་བསླབ་བྱ་ཡིན་པ་དེ་སྟོན་ཐུབ་ཀྱི་མི་འདུག་ཟེར་ཏེ། ལམ་སྒྲོན་གྱི་རང་འགྲེལ་ན་དྲངས་བཞག་པ་དེ་ལུང་དྲངས་ཡོད་རེད་དེ། ལུང་དྲངས་པ་དེ་བསྒྲུབ་བྱ་གི་ཤེས་བྱེད་ལ་འགྲོ་གི་འདུག་མི་འདུག་ཟེར་དོགས་གཅོད་དེ་རེད། དེ་གཅིག་བྱས། ད་སྨོན་སེམས་ཀྱི་བསླབ་བྱ་ལ་དོགས་པ་གཅོད་པ་དེ་ཡིན། ད་བཞི་པ་མ་རེད། བཞི་པ་དེ་སྨོན་འཇུག་གི་ཁྱད་པར་དང་། ཆོ་ག་ཁོ་རང་གི་ངོ་བོ་དེ་ག་རེ། ཆོ་ག་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་དེའི་སྐོར་ལ་ཡིན། ད་སྨོན་འཇུག་གི་ཁྱད་པར་དེ་ཡ་མཚན་པོ་གཅིག་ལ་དངོས་གནས་བྱས་པ་ཡིན་ན་སྨོན་སེམས་དང་འཇུག་སེམས་དང་བྱང་ཆུབ་ཀྱི་སེམས་ཀྱི་སྐོར་དེ་རྗེས་དེ་རྒྱ་ཆེ་ལམ་གྱི་རིམ་པ་ཆགས་ཀྱི་ཡོད་པ་ཡིན་དུས་སྒང་ལ། ཨ་ནི་རྒྱ་ཆེ་ལམ་གྱི་རིམ་པ་གི་བསྟན་པའི་བདག་པོ་དུ་མ་སོང་ན་སངས་རྒྱས་བཅོམ་ལྡན་འདས་ནས་དེའི་རྗེས་ལ་བདག་པོ་རྒྱག་མཁན་དེ་རྒྱལ་བ་བྱམས་པ་མགོན་པོ་ཆགས་བསྡད་ཀྱི་ཡོད་རེད། རྒྱལ་བ་བྱམས་པ་མགོན་པོ་གི་གསུང་ཨ་ནི་བྱང་ཆུབ་སྡེ་ལྔ་ཡོངས་སུ་གྲགས་བསྡད་པ་དེ་ཆགས་བསྡད་ཀྱི་ཡོད་རེད། ད་བྱང་ཆུབ་སྡེ་ལྔ་དེ་རྒྱལ་བ་བྱམས་པ་མགོན་པོའི་གསུང་རེད་མ་རེད། རྒྱལ་བ་བྱམས་པ་མགོན་པོ་ཟེར་དེ་མི་རེད་ལྷ་རེད་མ་རེད་ཟེར། ད་དེ་ཚོ་མགོ་རྙོག་ཚ་པོ་ཞེ་དྲག་རེད་ཤག། ད་ལྟ་དེ་སློབ་དཔོན་དབེན་ཚིག་གིས་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་དེ་བྱས་པ་ཡིན་པ་ཡིན་ན་ནི་རྒྱལ་བ་བྱམས་པ་དེ་མི་ཡིན་པའི་བཟོ་འདྲ་ཅིག་འདུག། འོ་དེ་དོགས་པ་གཅོད་ཡ་ཅིག་འདུག་བསམ་གྱི་འདུག། ད་དེ་ཡིན་ཙང་རྒྱལ་བ་བྱམས་པའི་གི་གཞུང་ང་ཚོ་བོད་གངས་ཅན་གྱི་ཞིང་ལ་ཡོངས་སུ་གྲགས་བསྡད་པ་ཟེར་ན་རེད། ད་ཡོངས་གྲགས་ལྟ་བུ་རེད། བྱང་ཆུབ་སྡེ་ལྔ་གསུང་གི་ཡོད་རེད། བྱང་ཆུབ་སྡེ་ལྔ་ཀ་གི་ནང་ལོགས་ལ་སྨོན་འཇུག་གི་ཁྱད་པར་ཅི་ཡང་ཡོད་མ་རེད་ད། སྨོན་སེམས་ཀྱི་སྨོན་པ་སེམས་བསྐྱེད་ཟེར་ན་འདི་འདྲ་ཅིག་ལ་ཟེར་གི་རེད། འཇུག་པ་སེམས་བསྐྱེད་འདི་འདྲ་ཅིག་ལ་ཟེར་གི་རེད་ཟེར་རྐང་གཅིག་ཡོད་མ་རེད། བྱང་ཆུབ་སྡེ་ལྔ་ཀ་གི་ནང་ལོགས་ལ། བྱས་ཙང་དེ་ཏོག་ཙམ་ཡ་མཚན་མཚན་བཟོ་འདྲ་ཅིག། དངོས་གནས་བྱས་ན་རྒྱ་ཆེ་ལམ་གྱི་རིམ་པ་གི་ད་སྲོག་རྩ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཆགས་ཀྱི་ཡོད་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ངོ་བོའི་སྒོ་ནས་དབྱེ་བ་གཉིས་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་གཉིས་ཀྱི་ཁྱད་པར་འདི་ན་མ་བྱུང་ཡ་ག་རེ། ད་གཞི་ནི་བྱང་ཆུབ་སྡེ་ལྔ་གི་དགོངས་པ་གཙོ་བོ་འགྲེལ་མཁན་འཕགས་པ་ཐོགས་མེད་ཀྱི་གསུང་གི་ནང་ལོགས་ལ། མངོན་པ་ཀུན་བཏུས་ཀྱི་ནང་ལོགས་ལ་ཅིག་ཡོད་རེད། ད་རྒྱུ་ལ་དམིགས་པ་དང་འབྲས་བུ་ལ་དམིགས་པ་ཟེར་དེ་ཁོངས་ལ་དེ་དྲངས་བསྡད་ཀྱི་ཡོད་རེད། གང་ལྟར་སྨོན་སེམས་ཀྱི་ཁྱད་པར་ཏོག་ཙམ་ཐོན་བསྡད་ཀྱི་ཡོད་རེད། དེ་མ་གཏོགས་མི་འདུག། བྱས་ཙང་དེ་ག་རེ་ཡིན་ན་བསམ་བསམ་བཟོ་འདྲ་ཅིག་འདུག། འདི་ནས་ཀྱི་ཁྱད་པར་ད་དེ་ཡིན་ཙང་བོད་ཀྱི་བླ་མ་ཡིན་པ་ཡིན་ན་རེད། རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་བླ་མ་ཡིན་པ་ཡིན་ན་རེད། ཚང་མ་ལུགས་ཀྱི་ཁོང་དུ་མ་སོང་ན་ཡོད་མེད་མེད་ཡ་དེ་མ་དེ་བྱས་ནས་གཏུག་ས་དེ་སྡོང་པོ་བཀོད་པའི་མདོ་ཆགས་ཀྱི་འདུག། སྡོང་པོ་སྦྱིན་པའི་མདོ་ཟེར་དེ། མདོ་དེ་གི་མིང་ལ་སྡོང་པོ་བཀོད་པ་ཟེར་གྱི་འདུག། སྡོང་པོ་སྦྱིན་པ་ཟེར་གྱི་འདུག། མདོ་ཁོ་རང་གི་ནང་ལོགས་ལ་སྡོང་པོ་སྦྱིན་པ་ཟེར་དེ་འདུག། སྡོང་པོ་བཀོད་པ་ཟེར་དེ་ག་འདྲས་ཐ་སྙད་ཐག་ཆགས་ཡིན་མི་ཤེས། ཡིན་ན་ཡང་བོད་ཀྱི་བསྟན་བཅོས་རྙིང་པ། ཕ་ཊི་ཕར་ཕྱིན་གྱི་ཊཱི་ཀ་ཉ་ཊཱི་དང་གཡག་ཊཱི་དང་རྙིང་པ་གཞུང་རྙིང་པ་དེ་ཚོ་ནང་ལོགས་ལ་ཐ་སྙད་དེ་བེད་སྤྱོད་བཏང་བཞག་འདུག། སྡོང་པོ་བཀོད་པ་ཟེར་དེ། ད་དེ་ཐ་སྙད་ག་རེ་ཡིན་ན་མིན་ན། ད་སྡོང་པོ་བཀོད་པའི་མདོ་དེ་ཆགས་ཀྱི་འདུག། སྨོན་འཇུག་གི་ཁྱད་པར་བཤད་ཡས་ཀྱི་གཞུང་དཔེ་ཁ་གསལ་ཤོས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་གི་ད་ཁུངས་གཏུགས་ས་ཡོད་ན་མེད་ན་དེ་སྡོང་པོ་བཀོད་པའི་མདོ་དེ་རེད། སྤྱོད་འཇུག་གི་ནང་ལོགས་ལ་འགྲོ་བ་གནས་དང་འགྲོ་བ་ཡི་ཞི་རགས་ཇི་ལྟར་ཤེས་པ་ལྟར། དེ་བཞིན་མཁས་པས་ནི་ཞི་རགས་རིགས་ཤེས་པར་བྱ། རྩ་བ་དེ་རེད་དེ། དེ་ཁ་ཐོག་གི་དེ་ཁ་ཐོག་རེད། ད་འདྲ་བོ་རེད། ཀློག་པ་ཀུན་ལས་བཏུས་པ་ནང་ལོགས་ལ་སྒྲུབ་བྱེད་ཀྱི་ལུང་དེ་ལ་སྡོང་པོ་བཀོད་པའི་མདོ་དྲངས་བཞག་ཡོད་རེད། མདོ་འདི་ལས་གསལ་བའི་སྨོན་འཇུག་གི་ཁྱད་པར་མདོ་གཞན་ལས་མ་མཐོང་ངོ་། ཉ་ཊཱིཀ་ཏུ་བཞེད་པ་བཅུ་ཕྲག་ཙམ་བཀོད་དེ་སྤྱོད་འཇུག་ཉ་ཊཱིཀ་ཏུ་བཞེད་པ་མི་འདྲ་བ་བཅུ་ཕྲག་སྨོན་འཇུག་གི་ཁྱད་པར་ལ་རེད་ད། སྨོན་འཇུག་གི་ཁྱད་པར་དེ་དཔེ་མང་པོ་ཞིག་འདུག་ད་འདྲ་མ་འདྲ་མགོ་རྙོག་ཚ་པོ། བཞེད་པ་བཅུ་ཕྲག་ལྷག་ཙམ་བཀོད་དེ་སྤྱོད་འཇུག་ལ་གཙོ་བོ་བསྟན་པ་ལྟར། གཙོ་བོ་བསྟན་པར་སྣང་ཞིང་། སྤྱོད་འཇུག་ལས་གསུངས་པ་དེ་ནི་སྡོང་པོ་བཀོད་པའི་མདོ་ཉིད་ལ་བསྟན་པ་ལྷག་སྡུད་ལས་ཤེས་སོ། འོ་དེ་རེད་ཤག་ད་སྨོན་འཇུག་གི་ཁྱད་པར་ལ་གཞུང་གི་ཐོག་ནས་དོགས་གཅོད་བྱས་པ་ཡིན་ན་དེ་འདྲ་བྱས་འདུག་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་སྨོན་འཇུག་གི་ཁྱད་པར་དེ་གཡག་ཁྲི་པ་ཆེན་པོ་ཀུན་མཁྱེན་གཡག་པ་བ་གིས་བསམ་སྦྱོར་གཉིས་ཀྱི་སྒོ་ནས་བཞག་ཡ་དེ་རེད་ཤག་སེམས་ཅན་ཐམས་ཅད་ནི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱའོ། འགྲོ་བར་འདོད་པ་དེ་བསམ་པ་བྱས། བསམ་པ་དེའི་རྐྱེན་བྱས་ནས་བྱ་བ་ཤིན་ཏུ་ལ་ཞུགས་པ་བྱས་པ་ར། བསམ་སྦྱོར་གཉིས་ཀྱི་སྒོ་ནས་སྨོན་འཇུག་གི་ཁྱད་པར་དེ་བསམ་པ་དང་བྱ་བའི་ཁྱད་པར་ཡིན། དེ་བྱས་པ་ཡིན་ན་ཁ་གསལ་པོ་ཡག་པོ་ཞིག་ཆགས་ཀྱི་འདུག་སྤྱོད་འཇུག་དགོངས་པ་དང་ཏག་ཏག་བསྡད་ཀྱི་ཡོད་རེད། སྡོང་པོ་བཀོད་པའི་མདོ་གི་ཚིག་འདི་དང་ཏག་ཏག་བསྡད་ཀྱི་ཡོད་རེད། སྡོང་པོ་བཀོད་པའི་མདོ་ནང་ལོགས་ལ་འོ་དེ་སྤྱོད་འཇུག་གི་ཚིག་འདི་དོན་དག་གཅིག་པ་གཅིག་རྐྱང་རེད། དེ་གཅིག་རེད་ཤག་ད་ད་ལྟ་སྨོན་འཇུག་གི་ཁྱད་པར་སྐོར་ལ་དེ་འདྲའི་འདྲ་བོ་ཅིག་བྱས། ད་ཡིག་ཆ་སོ་སོ་གི་ནང་ལོགས་ལ་མང་པོ་ཞེ་དྲག་ཡོད་རེད། དཔེ་ཆ་བཞག་པ་གདན་ས་ཡིག་ཆ་སོ་སོ་གི་ནང་ལོགས་ལ་ཁུངས་གཏུགས་ས་ཡོད་ན་མེད་ན་དེ་སྤྱོད་འཇུག་རེད། སྤྱོད་འཇུག་དང་སྡོང་པོ་བཀོད་པའི་མདོ་ད་ག་རང་རེད། ཡིན་ན་ཚིག་མ་ཞིབ་ཚགས་པོ་བྱས་ནས་དོགས་པ་གཅོད་ཡོང་དུས་སྒང་ལ། བྱང་ཆུབ་སེམས་དཔའི་སྤྱོད་པ་ཉམས་ལེན་གྱི་བྱ་བ་དངོས་སུ་ཟིན་པ་ལ་ལྟོས་དགོས་པའི་སེམས་བསྐྱེད་ཟེར་ཞེས་རོ། སྤྱོད་པ་ཉམས་ལེན་གྱི་བྱ་བ་ལ་ཞུགས་ནས་མ་གཏོགས་ཨ་ནི་བཞག་མ་ཐུབ་ཡས་ཀྱི་སེམས་བསྐྱེད་དེ་འདྲ་ཡོང་གི་ཡོད་རོ། འཇུག་པ་སེམས་བསྐྱེད་ཟེར་དེ་འཇུག་པ་ཟེར་དེ་སྤྱོད་པ་ལ་འཇུག་དགོས་ཀྱི་ཡོད་རོ། བྱས་ཙང་ད་ག་རང་རེད། ད་དེ་ལ་འཕྲོས་བྱས་ནས་ང་དོགས་གཅོད་དེ་འདི་ཡིན་ད། སྨོན་སེམས་དང་འཇུག་སེམས་ཟེར་ནི་ལོགས་སུ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་གྱི་རོ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བསྐྱར་དུ་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཟེར་ཏེ་དགོས་ཀྱི་འདུག་དགོས་ཀྱི་མི་འདུག་ཟེར་ཏེ་ང་དོགས་པ་ཟ་ཡོང་གི་འདུག་རྒྱུ་མཚན་ག་རེ་ཟེར་ལབ་འོང་ནི་གང་ལ། མི་ད་གཞུང་ན་ད་ཡོད་རེད། ད་རྒྱ་གར་མཁས་པའི་གཞུང་ན་ཡོད་རེད། བོད་མཁས་པའི་གཞུང་གི་ནང་ཡོངས་གྲགས་རེད། ཡིན་ནའང་མདོ་གི་ནང་ལོགས་ལ་ཨ་ནི་སྨོན་འཇུག་གི་ཁྱད་པར་ཅིག་ཐོན་ཡོང་གི་ཡོད་རེད་དེ། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གོ་མི་ཆོད་པ་དང་། འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྨོན་སེམས་ཀྱི་གོ་མི་ཆོད་པ། སྨོན་སེམས་ཀྱི་དེ་ག་སོགས་ངོ་བོ་ཁ་ཁ་ཡོད་བསྡད་པ་དེ་འདྲ་ཅིག་ཡིན་པ་ཡིན་ན། ག་རེ་དྲན་གྱི་ཡོད་རེད་ཟེར་ལབ་པ་ཡིན་ན། སློབ་དཔོན་ཀླུ་སྒྲུབ་ཀྱིས་སེམས་བསྐྱེད་པའི་ཆོ་ག་ལས་སྡོམ་པའི་ཆོ་ག་མ་མཛད་ལ། འཕགས་པ་ཐོགས་མེད་ཀྱིས་སྡོམ་པའི་ཆོ་ག་མ་གཏོགས་སེམས་བསྐྱེད་པའི་ཆོ་ག་མཛད་པར་མི་སྣང་ཡང་ཅེས་འདུག་རོ། འཕགས་པ་ཐོགས་མེད་ཀྱིས་ཆོ་ག་གཅིག་མ་གཏོགས་མཛད་ཡོད་མ་རེད། སྡོམ་པའི་ཆོ་ག་བྱང་སྡོམ་གྱི་ཆོ་ག་དེ་མཛད་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་སྤྱོད་པ་ལ་བསླབ་པར་བགྱིའོ་ཟེར་དེ་རེད། ད་སྤྱོད་པ་ལ་བསླབ་པ་དམ་བཅའ་ཡས་དེ་སྡོམ་པའི་ཆོ་ག་དེ་རེད་དེ་རོ། མགོན་པོ་ཀླུ་སྒྲུབ་ཀྱིས་སེམས་བསྐྱེད་པའི་ཆོ་ག་མ་གཏོགས་སྡོམ་པའི་ཆོ་ག་ཟེར་ཟུར་དུ་གང་མཛད་མི་འདུག་བྱས་ཙང་ཁོ་གཉིས་ཟུར་དུ་མཛད་དགོས་ཀྱི་ཡོད་ས་མ་རེད། སེམས་བསྐྱེད་པའི་ཆོ་ག་དེ་གིས་སྡོམ་པའི་ཆོ་ག་གོ་ཆོད་ཀྱི་ཡོད་ས། སྡོམ་པའི་ཆོ་ག་དེ་སེམས་བསྐྱེད་པའི་ཆོ་ག་གོ་ཆོད་ཀྱི་མ་རེད་པས། གང་ཡིན་ཟེར་ལབ་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ལབ་འོང་དུས་སྒང་ལ། སེམས་ཅན་གྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ལབ་འོང་དུས་སྒང་ལ་ཡང་བསྐྱར་དུ། སངས་རྒྱས་གོ་འཕང་ཐོབ་པའི་ཐབས་ལ་ངས་བསླབ་ཀྱི་ཡིན་ཟེར་ནས་དམ་བཅའ་གཉིས་པ་ཅིག་ག་རེ་བྱས་ནས་བཞག་དགོས་ཀྱི་རེད། ངས་མི་འདི་ལ་རོགས་པ་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བྱས་ཚར་ནས་ཡང་བསྐྱར་རོགས་པ་བྱེད་ཡས་ཀྱི་བྱ་བ་ལ་ང་ཞུགས་ཀྱི་ཡིན་ཟེར་ནས་དམ་བཅའ་གཉིས་པ་ཅིག་བཞག་དགོས་ཀྱི་རེད་པས། དེ་དགོས་ཀྱི་མི་འདུག་བྱས་ཙང་དེ་ག་རེ་རེད་ཟེར། དེ་གཅིག་དང་། དེ་ཁོ་ག་ས། དོན་དག་གི་སེམས་བསྐྱེད་ཀྱི་ངོ་བོ་ཁོ་ཐོག་བསམ་བཏང་བ་ཡིན་ན་དོགས་གཅོད་བྱེད་རྒྱུ་མེད་འགྲོ་བསམ་གྱི་འདུག་ད་གཉིས་ནས་ད་སྨོན་འཇུག་གཉིས་པོ་དེ་སྨོན་སེམས་ཆོ་གའི་སྒོ་ནས་ལེན་དགོས་རེད། འཇུག་སེམས་ཆོ་གའི་སྒོ་ནས་ལེན་དགོས་རེད། ད་སྨོན་སེམས་ཆོ་གའི་སྒོ་ནས་ལེན་ཟེར་གྱི་སྨོན་སེམས་དེ་ཆོ་ག་ལ་མ་བརྟེན་པར་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡོད་རེད་ཡོད་མ་རེད། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ལ་ཆོ་ག་ལ་བརྟེན་དགོས་ཀྱི་རེད་དགོས་ཀྱི་མ་རེད། ཆོ་ག་ལ་མ་བརྟེན་པར་སྨོན་སེམས་རྒྱུད་ལ་སྐྱེ་ཡོད་པ་ཡིན་ན། ཆོ་གའི་སྒོ་ནས་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། རོ། དེ་གཅིག་རེད། ད་མ་ཟད་པའི་སྨོན་པ་སེམས་བསྐྱེད་དེ་གལ་སྲིད་ཆོ་གའི་སྒོ་ནས་ལེན་དགོས་པ་ཅིག་ཡིན་པ་ཡིན་ན་ཨ་ནི་སྐྱབས་འགྲོ་ཡང་ཆོ་གའི་སྒོ་ནས་ལེན་དགོས་ཀྱི་རེད་པས། ངེས་འབྱུང་གི་བསམ་པ་ཡང་ཆོ་གའི་སྒོ་ནས་ལེན་དགོས་ཀྱི་རེད་པས། བསམ་པ་བཟང་པོ་དེ་ཡང་བསམ་པ་བཟང་པོ་ཅིག་རྒྱུད་ལ་སྐྱེས་པ་ཡིན་ན་ཆོ་ག་ལ་བརྟེན་དགོས་ཀྱི་རེད་པས། དེ་ཨ་ནི་ལམ་ལྔ་ཀ་རྒྱུད་ལ་སྐྱེས་པ་ལ་ཆོ་ག་ལ་བརྟེན་དགོས་ཀྱི་རེད་པས། དེ་མེད་ན་སྨོན་པ་སེམས་བསྐྱེད་གཅིག་པུ་དེ་ག་རེ་བྱས་ནས་རེད། རོ། དེ་དྲི་བ་གཅིག་འདུག་ད། འདུག་སེ་ཡར་མར་དོགས་པ་གཅོད་བྱས་ནས་མཐའ་མ་དེ་བསམ་ནང་ལོགས་ལ་ག་རེ་འདྲ་པོ་ཅིག་ལྷག་ཡོང་གི་འདུག་ཟེར་ན་སྨོན་སེམས་དམ་བཅའ་ཅན། རོ། སྨོན་པ་སེམས་བསྐྱེད་ཁོ་རང་ལ་དམིགས་ནས་སེམས་དེ་དུས་ནམ་ཡང་གཏོང་གི་མིན་ཟེར་སྨོན་སེམས་དམ་བཅའ་ཅན་དང་། ད་ག་ནང་བཞིན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་དང་། སོ་སོ་ཐར་པའི་སྡོམ་པ་ལེན་པ་དང་། འོ་དེ་ཚོ་གྲས་དེ་ལ་ཆོ་ག་ལ་བརྟེན་ཟེར་སྡོམ་པ་ལེན་ཟེར་དེ་ལ་སྡོམ་པ་ཟེར་དེ་ཁོ། ང་ཚོ་ནང་བཞིན་བག་མེད་དགེ་བ་ཟེར་གྱི་ཡོད་རེད། ངས་ཡག་པོ་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་ས་གི་ཡུལ་དང་ཁས་ལེན་བྱེད་ཀྱི་ངག་གི་ཆོ་ག་དང་། ཨ་ནི་ཁས་ལེན་པ་པོ་དང་ཨ་ནི་ངག་གི་ཆོ་ག་གི་བྱ་བ་དང་དངོས་གཞི་དང་དེ་འདྲའི་གི་སྒྲིག་འཛུགས་དུ་མ་སོང་ན་ཅི་ཅི་ཡོད་རོ། དེ་འདྲའི་མེད་པའི་ཐོག་བྱས་ནས་སོ་སོ་སེམས་ཀྱི་ནང་ལོགས་ལ་ངས་ཡག་པོ་བྱེད་ཀྱི་ཡིན། ངས་མི་དགེ་10་སྤོང་གི་ཡིན་ཟེར་དམ་བཅའ་བཞག་ཡ་དེ་བག་མེད་དགེ་བ་རེད་མ་གཏོགས་སྡོམ་པ་ཆགས་ཀྱི་མ་རེད་ཟེར་གྱི་འདུག་བ། བྱས་ཙང་སྡོམ་པ་ཟེར་ཡ་དེ་ལ་ཡང་སྡོམ་པ་ཟེར་ཡ་ཁོ་རང་རང་སྡོམ་པ་གང་ལ་བླང་ས་གི་ཡུལ་ཡོད་པ། ལེན་བྱེད་ཀྱི་ངག་གི་ཆོ་ག་གི་སྦྱོར་དངོས་མཇུག་གསུམ་དེ་འདྲ་ཡོད་པ། ལེན་པ་པོ་གང་ཟག་ལ་ཡང་ཁོ་མཚན་ཉིད་འདི་འདྲ་ཅིག་ཚང་པ་དེ་འདྲའི་གི་སྒྲིག་འཛུགས་ཆ་ཚང་ཅིག་ཡོད་པའི་ཐོག་ནས་བླང་ཡག་གི་ཚུལ་ཁྲིམས་ཀྱི་དེ་འདྲའི་གི་ཚུལ་ཁྲིམས་ཅིག་ལ་སྡོམ་པ་ལབ་པ་རེད་ཟེར་ལབ་པ་ཡིན་ན་ཅིག་ལབ་ཡ་ཅིག་འདུག་འོ་དེ་མ་གཏོགས་སྤྱིར་བཏང་ནི་སྨོན་སེམས་ཁོ་རང་ཆོ་གའི་སྒོ་ནས་ལེན་དགོས་ཀྱི་རེད། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དེ་ཆོ་གའི་སྒོ་ནས་ངེས་པར་དུ་ཐེངས་གཅིག་ལེན་དགོས་ཀྱི་རེད་ཟེར་ལབ་པ་ཡིན་ན་ཁག་པོ་ཞེ་པོ་ཅིག་འདུག་ཟེར་རོ། ད་འཇུག་སྡོམ་ལེན་པ་དེ་ཆོ་ག་ལ་ལྟོས་ཟེར་ན་གོ་བ་ཁག་ཁག་ཅིག་ཆགས་ཡ་འདུག་དེ་གཅིག་བྱས། གཉིས་ནས་ཆོ་ག་ལ་ལྟོས་ཟེར་དེ་རོ། ད་འོ་རེད། ད་གིན་གོང་དེ་ངེས་འབྱུང་དང་སྐྱབས་འགྲོ་དང་སྟོང་ཉིད་ཀྱི་ལྟ་བ་དང་ལམ་ལྔ་དང་བསམ་པ་བཟང་པོ་དང་དེ་ཚོ་ཚང་མ་ཆོ་ག་ལ་བརྟེན་དགོས་ཀྱི་རེད་པས། ཨོ། སྨོན་པ་སེམས་བསྐྱེད་ལེན་པ་དེ་ཆོ་ག་ལ་ལྟོས་དགོས་པ་གང་མཚུངས་པའི་ཕྱིར་ཟེར་དེ་ལ་གོ་རེད། ད་ཆོ་ག་ལ་ལྟོས་དགོས་ཟེར་ཆོ་ག་དེ། ཆོ་ག་ལ་ལྟོས་དགོས་མི་དགོས་ཟེར་གྱི་ཆོ་གའི་ངོ་བོ་ག་རེ་རེད། ཆོ་གའི་ངོ་བོ་ག་རེ་རེད་ཟེར་དེ་ལ་ཀུན་མཁྱེན་མཚོ་སྣ་བ་ཆེན་པོ་གིས་ལུང་རྣམ་འབྱེད་ཁོངས་སུ་དྲངས་བྱས་བྱས་ནས། ལུང་རྣམ་འབྱེད་ཀྱི་ནང་ལོགས་ལ་ལུང་རྣམ་འབྱེད་ཀྱི་ཚིག་ཅིག་མར་དྲངས་བྱས་ནས་ཆོ་ག་གི་ངོ་བོ་ག་རེ་བཞག་ཡོད་རེད་གསུངས་པ་ཡིན་ན། རིགས་པ་རྗེས་སུ་སྒྲུབ་པ་ཞིག་ལ་ཆོ་ག་གསུངས་ཡོད་རེད། དེའི་དོན་དག་དེ་མི་རིགས་པ་བཀག་ཅིང་རིགས་པ་རྗེས་སུ་སྒྲུབ་པ་ཞིག་ལ་ཆོ་ག་གསུངས་པས། དེ་ལྟར་ན་ལམ་མཐའ་དག་ཆོ་ག་ལ་ལྟོས་པར་འགྱུར་ཏེ། ལམ་དེ་དང་དེའི་འགལ་རྐྱེན། ལམ་དེ་དང་དེ་སྐྱེ་བ་ལ་དེ་ཡི་འགལ་རྐྱེན་མཐའ་དག་སེལ། མཐུན་རྐྱེན་མཐའ་དག་སྒྲུབ་བྱས་ནས་སྐྱེ་དགོས་པ་ཤ་སྟག་ཡིན་པའི་ཕྱིར་ཟེར་ན་ཅི། ཞེས་དཔྱད་པར་རིགས་སོ། སྦྱོར་དངོས་རྗེས་གསུམ་རྒྱུན་ཆགས་པའི་ལུས་ངག་གི་བྱ་བའི་ཆ་ཞིག་ལ་ཆོ་ག་བྱས་ན་ཡང་རོ། ཚེ་གཅིག་དེ། ཚེ་གཅིག་ལ་ཡང་ཨ་ནི་སྦྱོར་དངོས་རྗེས་གསུམ་ཚང་བ་ཡོད་ཆོག་པས་སེམས་བསྐྱེད་ཀྱི་ཆོ་ག་ད་ལྟ་ང་རང་ཚོ་བྱེད་བཞིན་པ་འདི་ནང་བཞིན་བྱེད་དགོས་པའི་རྒྱུ་མཚན་ག་ལ་ཡོད། ད་ལྟ་ང་རང་ཚོ་སེམས་བསྐྱེད་པའི་ཆོ་ག་ལ་སྔོན་འགྲོ་ཡན་ལག་བདུན་པ་བྱེད་ཡ་དང་། ད་ནང་བཞིན་དེའི་སྔོན་ལ་སྐྱབས་འགྲོ་བྱེད་ཡ་དང་། ཨ་ནི་དེ་འདོན་མ་འདོན་ཡ་དང་། དེ་ནས་བྱ་བ་དངོས་གཞི་མཇུག་ལ་བསླབ་བྱ་བརྗོད་ཡ་གི་སྒྲིག་འཛུགས་དུ་མ་སོང་ཆ་ཚང་བྱུང་ཡོད་རེད། དེ་འདྲའི་གི་སྒྲིག་འཛུགས་ཆ་ཚང་ཡོད་བསྡད་པ་དེ་ངེས་པར་དུ་བྱེད་དགོས་ཀྱི་རེད་པས། བྱེད་མི་དགོས་ཡ་ག་རེ་ཟེར་ན། ཆོ་ག་གི་ངོ་བོ་དེ་ཁོ་སྦྱོར་དངོས་རྗེས་གསུམ་ཚང་མཁན་ཅིག་ལ་ཆོ་ག་ཟེར་ལབ་ཀྱི་འདུག་ཨ་ནི་ཚིག་གཅིག་སྨྲ་བ་ཡིན་ན་དེ་ལ་སྦྱོར་དངོས་རྗེས་གསུམ་ཚང་ཆོག་གི་འདུག་དཔེ་ཆ་བཞག་པ་ཡིན་ན་ཚིག་གཅིག་མ་ལབ་པའི་གོང་ལ་ཚིག་གཅིག་སྨྲ་བར་འདོད་པའི་ཀུན་སློང་ཅིག་ཡོད་རེད། སྔོན་འགྲོ་བཞག་ཆོག་གི་རེད། ཨ་ནི་སྨྲ་བ་དེ་དངོས་གཞི་བཞག་ཆོག་གི་རེད་རོ། སྨྲ་ཚར་བའི་རྗེས་ལ་འདི་ལྟར་སྨྲ་བ་ཡིན་ཟེར་གྱི་རྗེས་ལ་དགའ་བ་སྒོམ་ཡ་དང་། ཡང་མིན་ན་དེའི་རྗེས་ལ་སེམས་བསྐྱེད་པའི་ཚིག་གཅིག་མ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བྱེད་ཀྱི་ཡིན་ཟེར་གྱི་དེའི་རྗེས་ལ་བྱང་ཆུབ་སེམས་དཔའི་བསླབ་བྱ་འདི་འདྲ་རེད་ཟེར་གྱི་མཇུག་གི་ཆོ་ག་མཇུག་གི་རྣམ་གཞག་བཅས་ཡོང་ཆོག་གི་རེད། དེ་ཡིན་ཙང་ཚིག་གཅིག་ལ་ཡང་སྦྱོར་དངོས་མཇུག་གསུམ་ཚང་བ་ཡོང་ཆོག་པས། དེ་ལྟར་ན་ཨ་ནི་ཆོ་ག་ལ་ལྟོས་དགོས་ཟེར་གྱི་ཆོ་གའི་ངོ་བོ་དེ་ངོས་འཛིན་ཐུབ་ཀྱི་མི་འདུག་ཟེར་གྱི་འོ་དོགས་གཅོད་བྱས་ཀྱི་འོ་དེ་འདྲ་ཅིག་ཡིན། སྐྱེས་སྐོར་བྱ། ཚར་སོང་ད་ཚར་སོང་ང་། དགེ་བཤེས་ལགས་ཀྱིས་ད་ཚར་མ་སོང་ཟེར། ཚང་བཞག་ཞུ་ཟེར་གྱི་འདུག་ཚར་སོང་། འདི་འདྲ་ཅིག་ཡིན། ད་དེ་གོང་དུ་ཞུ་ཡ་དེ་རྗེས་ནང་ལོགས་ལ། བསམ་ཚུལ་དང་ཨ་ནི་དཔེ་ཆ་ནང་ལོགས་ལ་ཕར་ཚུར་བསྒྲིགས་བྱས་ནས་དོགས་པ་གཅོད་པ་དེ་འདྲ་ཆགས་བསྡད་ཡོད། ཏན་ཏན། ག་ས་གཞུང་ཆ་ཚང་བ་མ་མཐོང་བ་དང་གང་བཤད་པ་དེ་ཏག་ཏག་དོན་ལ་མ་གནས་པ་དེ་འདྲ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཡོང་སྲིད་པ་ཅིག་ཡང་རེད། ཡོང་ཆོག་པ་ཅིག་ཡང་རེད། ཡོང་གི་རེད་བསམ་གྱི་འདུག་དེ་ཡིན་ཙང་། བགྲོ་གླེང་གནང་པ་ཡིན་ན་ཁོ་ཁ་གསལ་འགྲོ་གི་རེད་བསམ་གྱི་འདུག་དེ་ཡིན་ཙང་རྣམ་པ་ཚོ་གོང་དུ་ཞུས་པ་དེ་རྗེས་ཀྱི་ཐོག་ནས་དོགས་པ་དང་དྲི་བ་དེ་འདྲ་ཡོད་པ་ཡིན་ན་གསུང་རོགས་གནང་ཞུ་ཡ་ཡིན། ཨོ་ལགས་སོ། མཁས་དབང་དེ་འདྲ་ཡོན་ཏན་རིན་པོ་ཆེ་ལ་དྲི་བ་ཅིག་ཞུ་ཡ་འདུག་དྲི་བ་དེ་ག་རེ་ཡིན་གསུང་བ་ཡིན་ན་དེ། ངེད་ཚོ་པའི་རྒྱུན་ལྡན་བྱང་ཆུབ་སེམས་ད་ཀུན་རྫོབ་བྱང་ཆུབ་སེམས་དཀྱུས་མ་མ་ཡིན་པ་མ་སྐྱེས་པའི་སྔ་རོལ་དུ། ད་དེ་འདྲ་བྱས་ནས་ཆོ་གའི་སྒོ་ནས་སྨོན་སེམས་དང་འཇུག་སེམས་དེ་ཚོ་ལེན་བསྡད་ཡོད་རེད་བ། ད་དེའི་སྐབས་དེ་བ་ལ་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་སྐྱེ་ཤེས་ཡོད་རེད་དམ་མ་རེད། བྱང་ཆུབ་སེམས། གོ་མ་སོང་གོ་མ་སོང་། བྱང་ཆུབ་ཀྱི་སེམས། ངེད་ཚོས་ཀུན་རྫོབ་སེམས་བསྐྱེད་ད་རྒྱུད་ལ་མ་སྐྱེས་པའི་སྔ་རོལ་དུ་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་ཤེས་ཡོད་རེད་བ། སྨོན་འཇུག་གི་ག་རེ་ཟེར་ན་དེ་ཆོ་གའི་སྒོ་ནས་ལེན་ཤེས་ཡོད་རེད། ད་དེའི་སྐབས་སུ་ལ། བྱང་ཆུབ་སེམས་ཀྱི་སྡོམ་པ་སྐྱེ་ཤེས་ཡོད་རེད་དམ་མ་རེད། ད་དེ་ག་ནང་བཞིན་བྱང་ཆུབ་སེམས་ཀྱི་སྡོམ་པ་དེ་རྒྱུད་ལ་སྐྱེ་ཤེས་ཡོད་ན། དེ་གང་ཟག་དེ་བྱང་ཆུབ་སེམས་དཔའ་ཆགས་ཤེས་ཡོད་རེད་དམ་ཡོད་མ་རེད། དྲི་བ་གཅིག་དེ་ཞུ་ཡ་དང་། དེ་ག་ནང་བཞིན་དེའི་རྒྱུད་ལ་བྱང་ཆུབ་སེམས་དཀྱུས་མ་མ་ཡིན་པ་མ་སྐྱེས་པའི་སྔ་རོལ་དུ། ད་དེ། སྨོན་པ་སེམས་བསྐྱེད་རྒྱུད་ལ་སྐྱེ་ཡ་ཡོད་རེད་དོ་ཡོད་མ་རེད། འགྲིག་སོང་། ཨོ་ད་དང་པོ་དེ་ཞུས་བཞག་ན་འགྲིག་ས་རེད། ཨོ་དེ་དྲི་བ་གསུམ་ཆགས་སོང་། ཕལ་ཆེར་འགྲིག་རོ། དྲི་བ་མང་པོ་དྲིས་ན་ངས་བརྗེད་འགྲོ་གི་རེད་ད། དང་པོ་དེ་ག་རེ་ཟ། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་མ་སྐྱེས་པའི་གོང་ལ་ཏོག་ཏོག་ཏོག་ཧ་གོ་ས་གོ་སོང་། ཏོག་ཙམ་ངས་ཧ་གོ་སོང་། བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་རྒྱུད་ལ་མ་སྐྱེས་གོང་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་ཡོད་ཟེར་བ་དེ་གཅིག་བྱས། ད་གཉིས་པ་དེ་ལ་དེ་རེད་བ། ག་རེ་ཟ། ད་ལྟ་དེ་སྨོན་པ་སེམས་བསྐྱེད་རྒྱུད་ལ་མ་སྐྱེས་པའི་གོང་དེ་ལ། དྲི་བ་གཉིས་པ་དེ། དྲི་བ་གཉིས་པ་དེ་ག་རེ། དྲི་བ་དང་པོ་དེ་དེ་རེད་བ་ལ་དེ། བྱང་ཆུབ་སེམས་བཅོས་མ་མ་ཡིན་པ་མ་སྐྱེས་པའི་སྔ་རོལ་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཡོད་པ་ཅིག་རེད་བ། དེ་ཡོད། དེ་ཡོད་ཅེས། ཨ་ལས་འོང་། སྡོམ་པ་བླངས་པ་དེ་བྱང་ཆུབ་སེམས་དཔའ་དངོས་གནས་ཆགས་ཀྱི་རེད་ཟེར་ན། ཆགས་ཀྱི་རེད་ད་ཆགས་ཀྱི་མ་རེད། ཆགས་ཀྱི་མ་རེད། གཉིས་བྱས། ལན་གཉིས་པ་དེ་བྱས། ལན་གསུམ་པ་དེ་བྱང་ཆུབ་ཀྱི་སེམས། བྱང་ཆུབ་སེམས་མ་སྐྱེས་པའི་སྔ་རོལ་དུ། སྨོན་པ་བྱང་ཆུབ་རྒྱུད་སྐྱེས་ཡོད་རེད་ཟེར། སྨོན་པ་བྱང་ཆུབ་སེམས་རྒྱུད་ལ་སྐྱེས་ཡོད་དམ་མེད། འདི་ཡོད་མ་རེད་ཅེས། ལན་ཕུལ་ཚར་ཡིན་ད། ཨོ་རེད་ད། ད་དེ་མེད་ཡིན་ཟེར་དུས་སྨོན་པ་བྱང་ཆུབ་སེམས་དང་། ད་སྨོན་སེམས་ཆོས་ཀྱི་སྒོ་ནས་ལེན་པ་ཡོད་དེ་རེད་བ། ད་སྨོན་སེམས་དང་འཇུག་སེམས་བྱང་ཆུབ་སེམས་མ་སྐྱེས་ལ་སྨོན་སེམས་དང་འཇུག་སེམས། ད་དེ་ལེན་དགོས་ཡ་དེ་ག་རེ་ཆགས་བསྡད་ཡོད་ན་ཁོ། ག་འདྲས་ག་འདྲས། ག་རེ་ཟེར་ན་བྱང་ཆུབ་སེམས་ནི་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ནི་སྐྱེ་ཤི་ཡོད་རེད་བ། དེའི་བྱང་ཆུབ་སེམས་དཔའི་སྡོམ་པ་དེ། སྨོན་པ་བྱང་ཆུབ་སེམས་དང་འཇུག་པ་བྱང་ཆུབ་སེམས་ཆགས་ཀྱི་ཡོད་མ་རེད་པས། བྱང་ཆུབ་ཀྱི་སེམས་རྒྱུད་ལ་མ་སྐྱེས་གོང་གི་སྡོམ་པ་ལེན་འདུག་བ། སྡོམ་པ་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ། སྡོམ་པ་ཁོ་རང་རང་བྱང་ཆུབ་ཀྱི་སེམས་རེད་པས་ཟེར། དེ་སྡོམ་པ་ཡིན་ན་བྱང་ཆུབ་ཀྱི་སེམས་མ་ཡིན་པའི་ཆ་རེད། ཨོ་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་ན་བྱང་ཆུབ་སེམས་མ་ཡིན་པའི་ཆ། ཨོ་ད་དེ་ག་ནང་བཞིན་རེད་བ། ད་ག་རེ་ཟེར་ན་དེ་སྨོན་སེམས་ཀྱི་ད་དེ་རེད་བ། སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་ཅིག་ཡོད་རེད་བ། དཔེར་ན་དཀར་པོའི་ཆོས་བཞི་ལྟ་བུ། ད་དཀར་པོའི་ཆོས་བཞི་ལྟ་བུ་ཡིན་ན་ཡང་དེ་ནས་ད་སྨོན་སེམས་ཀྱི་བསླབ་བྱ་ཡིན་ན་ཡང་སྨོན་པ་སེམས་བསྐྱེད་མ་ཡིན་དགོས་རེད་པས། སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་ཡིན་ན་སྨོན་པ་སེམས་བསྐྱེད་མ་ཡིན་པའི་ཆ། དེ་ག་ནང་བཞིན་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་མ་ཡིན་རེད། ཡིན་ན་ཡང་འཇུག་པ་སེམས་བསྐྱེད་མ་ཡིན་དགོས་རེད་པས། དགོས་སོང་། ད་དེ་དགོས་པ་ཡིན་ན་རེད་བ། དཔེར་ན། ངེད་ཚོ་སྡོམ་གསུམ་རྣམ་ངེས་ནང་ལ་ག་རེ་གསུངས་རེད་ཟེར་ན། སྨོན་པའི་བསླབ་བྱ་ཚད་མེད་བཞི་བསྒོམ་ཞིང་། འཇུག་པའི་བསླབ་བྱ་ཕ་རོལ་ཕྱིན་དྲུག་སྤྱོད་ཟེར་བ། ཕ་རོལ་ཕྱིན་པ་དྲུག་གི་ཉམས་ལེན་དང་། ཕ་རོལ་ཕྱིན་པ་དྲུག་གི་བློ་དེ་ཡང་འཇུག་པའི་བསླབ་བྱ་ཡིན་གསུང་ཡ་ཅིག་ཡོད་རེད་བ། ད་དེ་ཁོ་ག་རེ་ཟེར་ན་དེ་ད། དེ་འདྲ་ཡིན་ན་ད་འཇུག་པའི་བསླབ་བྱ་ཡིན་ན་ཡང་ད་ག་རེ་ཟེར་ན་དེ་འཇུག་པ་སེམས་བསྐྱེད་མ་ཡིན་དགོས་རེད་བ། ད་གསལ་པོ་ཆགས་སོང་། གང་ལྟར་ཕར་ཕྱིན་དྲུག་ལ་སློབ་དགོས་ཡ་དེ་ཕར་ཕྱིན་དྲུག་དེ་འཇུག་པ་སེམས་བསྐྱེད་ཀྱི་བསླབ་བྱ་ཆགས་དགོས་རེད། འཇུག་པ་སེམས་བསྐྱེད་མ་རེད། ད་འཇུག་པ་སེམས་བསྐྱེད་མ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་སྦྱིན་པའི་ཕར་ཕྱིན་ཅིག་ཡོད་རེད་བ། དེ་འཇུག་པ་སེམས་བསྐྱེད་ཆགས་ཡ་ཡོད་མ་རེད། མ་ཡིན་མ་ཡིན། ད་འཇུག་པ་སེམས་བསྐྱེད་ཆགས་ཡ་མེད་ན་དེ་སེམས་བསྐྱེད་ལ་ཆགས་ཡ་ཡོད་མ་རེད་པས་ད། མ་རེད། སེམས་བསྐྱེད་མ་རེད། འཇུག་པ་སེམས་སྨོན་སེམས་མ་རེད། ཨོ་ད་སེམས་བསྐྱེད་མ་ཡིན་ན་རེད་བ། ད་ལྟ་འདི་ངེད་ཚོས་བྱས། དཔེར་ན། རྣམ་མཁྱེན་ངོ་བོར་གྱུར་པའི་དེ་ཅིག་ཡོད་དེ་རེད་བ། ད་ག་རེ་ཟེར་ན་དེ་དོན་དམ་བྱང་ཆུབ་སེམས་ཅིག་ཡོད་རེད་བ། དེ་ཤེས་རབ་ཀྱི་ཕར་ཕྱིན་ཆགས་ཆོག་གི་རེད་བ། དོན་དམ་སེམས་བསྐྱེད་དེ་ཤེས་རབ་ཕར་ཕྱིན་རེད། ད་དེ་ཡིན་དུས་དེ་དོན་དམ་བྱང་ཆུབ་སེམས་རེད་བ། རེད། ད་དོན་དམ་བྱང་ཆུབ་སེམས་ཡིན་དུས་དེ་ག་རེ་ཟེར་ན་སེམས་བསྐྱེད་མ་རེད་པས། སེམས་བསྐྱེད་མ་རེད། དོན་དམ་སེམས་བསྐྱེད་རེད། ད་དེ་རེད་བ། ད་འདི་ཡི་ནང་ལོགས་ལ་སེམས་བསྐྱེད་ལ། དྭགས་པོ་ཐར་རྒྱན་ནང་ག་རེ་གསུངས་རེད་ཟེར། ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་གསུངས་རེད་བ། ད་འདིའི་དགོངས་དོན་དེ་ད་འདི་སྐབས་ཐོག་འདི་རེད་ད། སྤྱིར་བཏང་ནང་ཆེན་ཡོངས་གྲགས་ཀྱི་ཐ་སྙད་ལ་སེམས་བསྐྱེད་ལ་ངོ་བོའི་སྒོ་ནས་ཡིན་ན་སྨོན་སེམས་གཉིས་བྱས། སྒྲ་བརྗོད་རིགས་ཀྱི་སྒོ་ནས་ཡིན་ན་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་བྱས། ས་མཚམས་ཀྱི་སྒོ་ནས་ཡིན་ན་བཞི་བྱས། དཔེ་དྲུག་ཆོས་ལྡན་གྱི་སྒོ་ནས་ཨ་ནི་20་བྱས། འདུག་སེ་གསུང་གི་ཡོད་རེད། བྱས་ཙང་དོན་དམ་སེམས་བསྐྱེད་དང་ཀུན་རྫོབ་སེམས་བསྐྱེད་གཉིས་ལ་སེམས་བསྐྱེད་ཀྱི་སྒྲའི་བརྗོད་རིགས་ཀྱི་སྒོ་ནས་ཡིན་ན། དོན་དམ་སེམས་བསྐྱེད་ལ་སེམས་བསྐྱེད་ཟེར་གྱི་སྒྲས་བཏགས་པ་མ་གཏོགས་བྱང་ཆུབ་ཀྱི་སེམས་མ་ཡིན། བྱང་ཆུབ་ཀྱི་སེམས་ཟེར་དེ་ཀུན་རྫོབ་སེམས་བསྐྱེད་ལ་གོ་དགོས་རེད། སྤྱིར་བཏང་གི་ཐ་སྙད་ལ། རེད། ད་དཔེར་ན་ཀུན་མཁྱེན་མི་བསྐྱོད་རྡོ་རྗེས་གསུངས་པ་ཡིན་ན། རྒྱལ་སྲས་ངལ་གསོ་ནང་ག་རེ་གསུངས་རེད་ཟེར་ན། སེམས་བསྐྱེད་དེ་ལ་དབྱེ་བ་བཞག་ཡོང་དུས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་གཉིས་བྱས་རེད་བ། རྒན་ལགས་ཀྱི་དྲི་བ་དེ་རྩ་བའི་དྲི་བ་དེ་འགྲིག་ཚར་སོང་རེད་བ། ད་དེ་ནི་མ་རྟགས་གསལ་གསུང་འདྲ་ཆགས་འགྲོ་གི་འདུག་ཨོ། ད་ལྟ་རིན་པོ་ཆེ་ལ་ད་ལྟ་ཐར་རྒྱན་ད་ལྟ་ཁ་ཐུག་དེ་ནི་ད་བཀའ་འདྲི་བྱེད་གལ་ཆེ་ཡ་ཅན་ང་ཚོས་ནམ་རྒྱུན་དོགས་པ་ཟ་བསྡད་ཡ་ཅན་དེ་འདྲ་ཅན་བཀའ་འདྲི་བྱེད་ཞུ་ཡ་ཡོད། དེའི་བཀའ་འདྲི་དེ་ག་རེ་ཡིན་ཟེར་ན། ཐར་རྒྱན་ནང་ལོགས་ལ། ཐུན་ཚོད་ནང་ཁོངས་སུ་གཉེན་པོས་མ་སླེབས་ན་བྱང་སེམས་འཆོར་གི་རེད་གསུངས་ཡ་ཅན། འོ་དེ་འདྲ་བྱས་ནས་བཀའ་གནང་གི་འདུག་དེ་ཡིན་དུས་ཙང་ནས་དཔེར་ན་དཔེ་ཆ་བཞག་ན་བྱང་ཆུབ་སེམས་དཔའ་ཞིག་གིས་མི་100་ཡི་ཆེད་དུ་མི་གཅིག་བློས་གཏོང་བ་དེ་འདྲ་ཅིག་ཡོད་རེད་ཡོད་མ་རེད། གལ་སྲིད་དེ་འདྲ་བྱས་ནས་ཡོད་ན་རེད་བ། བཤགས་སྡོམ་མ་བྱས་པའི་གནས་སྐབས་དུས་སྐབས་དེ་ལ་དེ་ནི་དུས་སྐབས་ཅིག་ཡོད་རེད་ཡོད་མ་རེད། དེའི་སྐབས་ལ་དེ་ནི་ཡང་སྙིང་རྗེ་མི་ལྡན་པ་གི་སེམས་བསྐྱེད་ལྡན་པའི་དུས་སྲིད་པ་ཅིག་ད་གར་འགྱུར་འགྲོ་འདུག་འོ་དེ་འདྲའི་བྱས་ནས་བཀའ་འདྲི་ཅིག་ཞུ་ཡོད་ཅིག་བསྟན་འདུག་གང་ཡིན་ཟེར་ན་དེ་ནི་བརྩེ་བ་དང་སེམས་ཅན་བློས་གཏོང་གི་བློ་དེ་རྒྱུད་ལ་ལྡན་ན་དེ་ནི་བརྩེ་བ་དང་བྲལ་འགྲོ་གི་རེད་གསུངས་ནས་དེ་འདྲའི་ཐར་རྒྱན་ནང་ནས་དངོས་སུ་བཀའ་ཕེབས་ཀྱི་འདུག་བ། དེའི་བརྩེ་བ་དེ་བྲལ་འགྲོ་རེད་ཟེར་དུས་བརྩེ་བ་དེ་བརྩེ་བ་སྙིང་རྗེ་ཆེན་པོའམ་ཡང་ན་སྙིང་རྗེ་ཙམ་དང་ག་འདྲ་བྱས་ནས་ཡིན་ན་ཡང་དེ་ནི་བརྩེ་བ་དེ་བྲལ་ཚར་དུས་དེ་ནི་སེམས་ཅན་བློས་གཏོང་གི་བློ་དེ་རྒྱུད་ལ་ལྡན་ཚར་དུས་བརྩེ་བ་དེ་བྲལ་འགྲོ་དུས་དེ་ནི་སྨོན་སེམས་མ་བཏང་བ་ལ་དེ་འདྲའི་བརྩེ་བ་དེ་བྲལ་བསྡད་པའི་གནས་སྐབས་འདྲ་བོ་ཅིག་གཉེན་པོ་དེ་ཉིད་རྒྱུད་ལ་མ་སྐྱེས་བཤགས་སྡོམ་མ་བྱས་པ་གི་ཐུན་ཚོད་མ་འདས་པ་ཅིག་འོ་དེ་འདྲ་གི་དུས་སྐབས་ཅིག་ཡིན་ས་རེད། དྲི་བ་གསལ་པོ་ཅིག་གནང་རོགས་གནང་། འོ་དེ་རེད་ལ་དྲི་བ། དེ་ནས་ཐུན་ཚོད་ནང་ཁོངས་སུ་གཉེན་པོས་མ་བསླབ་ན་བྱང་སེམས་ཆོག་གི་རེད་གསུངས་འདུག་བ། ཐུན་ཚོད། དེ་གོ་སོང་དེ་གོ་སོང་། ཨ་ནི་དྲི་བ་རྡོག་རྡོག་དེ་ག་རེ་ཟེར་ན། དྲི་བ་རྡོག་རྡོག་དེ་ག་རེ་རེད་ཟེར་ན་དེ་ནི་གཉེན་པོ་རྒྱུད་ལ་མ་སྐྱེས་རེད་བ། གཉེན་པོ་རྒྱུད་ལ་མ་སྐྱེས་སེམས་ཅན་བློས་གཏོང་གི་བློ་དེ་རྒྱུད་ལ་ལྡན་རེད་བ། སེམས་ཅན་བློས་གཏོང་བའི་བློ་དེ་རྒྱུད་ལ་ལྡན་རེད་བ། དེ་ལ་གཉེན་པོ་རྒྱུད་ལ་མ་སྐྱེས་པའི་གནས་སྐབས་ཅིག་དེ་འདྲ་བྱས་ནས་ཡོད་དམ་མེད་ཟེར་ཡ་ཅིག་རེད། ད་དྲི་བ་རྡོག་རྡོག་བྱས་ན། དེ་མར་ད། ཨོ། དཔེར་ན། སེམས་ཅན་100་ཡི་ཆེད་དུ་སེམས་ཅན་གཅིག་བློས་གཏོང་བ་ཅིག་ཡོད་རེད་བ། མ་ད་སེམས་ཅན་100་གི་ཆེད་དུ་སེམས་ཅན་གཅིག་བློས་གཏོང་ཟེར་ཆོག་རོ། ཨོ་བློས་གཏོང་བ་ཅིག་དེ་འདྲ་ཅིག་ཡོད་རེད་བ། ཡོད་རེད་བས་ཡོད་ན་སེམས་ཅན་བློས། ཨོ་དེ་ཡོད་རེད་ཡོད་མ་རེད་ཟེར་བཀའ་འདྲི་ཞུ་རྒྱུ་གཅིག་དེ་རེད། སེམས་ཅན་100་གི་ཆེད་དུ་ཟེར་ལབ་པ་ཡིན་ན་རེད། དཔེར་ན། སེམས་ཅན་100་ཡི་ཆེད་དུ་རེད་བ། དཔེར་ན་མི་100་ཡི་ཆེད་དུ་མི་གཅིག་བློས་གཏོང་བ་ཡོད་རེད་ཡོད་མ་རེད། དེ་ཡོད་རེད་བ། དེ་ཡོད་རེད། ད་ཡིན་པ་ཡིན་ན་ཡང་དེའི་གནས་སྐབས་ལ་རིན་པོ་ཆེ་རེད་བ། དེའི་གནས་སྐབས་ལ་དེ་ནི་སེམས་ཅན་བློས་གཏོང་གི་བློ་དེ་རྒྱུད་ལ་ལྡན་ཚར་རེད་བ། འཇུག་མ་རེད། སེམས་ཅན་གཅིག་བློས་བཏང་ཡོང་ན་སེམས་ཅན་བློས་གཏོང་གི་བློ་ཅིག་རེད་བ། སེམས་ཅན་གཅིག་བློས་གཏོང་ཟེར་དེ་དང་100་གི་ཆེད་དུ་གཅིག་བློས་གཏོང་ཟེར་གཉིས་པོ་དེ་གོ་ཁ་ཁ་རེད། 100་གི་ཆེད་དུ་གཅིག་བློས་བཏང་བ་རེད། དེ་101་ནས་བསྡུར་བ་རེད། སེམས་ཅན་གཅིག་དེ་ལ་བརྩེ་བ་ཡོད་ཙང་100་གི་ཆེད་དུ་གཅིག་བློས་བཏང་བ་རེད། དེ་ཁོ་རང་ལ་བརྩེ་བ་ཡོད་པའི་རྒྱུ་མཚན་གྱིས། དཔེར་ན་500་གི་ཆེད་དུ་མི་ནག་མདུང་ཐུང་གཅིག་བསད་པ་རེད་ཟེར་ཆོག་རོ། ཐར་རྒྱན་ནང་ལ་དེ་གསུངས་འདུག་རིན་པོ་ཆེ། མི་ནག་མདུང་ཐུང་གཅིག་བསད་ཟེར་ཆོག་རོ། དེ་དང་གཅིག་པ་བྱས། དེ་མི་གཅིག་པུ་དེ་ལ་བརྩེ་བ་ཡོད་ཙང་ཁོ་གསོད་པ་རེད་ད། བྱང་ཆུབ་སེམས་དཔའི། སེམས་ཅན་ཐམས་ཅད་བློས་བཏང་བ་ཅིག་དེ་འདྲས་བྱས་ནས་ཉན་རང་ལ་ཕར་བཞག་ཁྲ་དང་སྤྱང་ཀི་གི་རྒྱུད་ལ་ཡང་འབྱུང་གི་མ་རེད། ད་སེམས་ཅན་བློས་གཏོང་ཟེར་ཡ་དེ་སེམས་ཅན་གཅིག་ཙམ་དེ་འདྲ་ཅིག་བློས་བཏང་བ་ཅིག་ལ་བཞག་གི་འདུག་བ་ལ། དེ་འདྲས་བྱས་ནས་བཞག་པ་ཡིན་དུས་ཙང་ནས་མི་100་ཡི་ཆེད་དུ་མི་གཅིག་དེ་འདྲ་ཅིག་བློས་གཏོང་བ་ཡོད་རེད་བ། ད་དྲི་བ་དེ་གསལ་པོ་ཆགས་སོང་། ཨང་ལ། དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ་གསུང་ཡ་དེ་ག་རེ་ཆགས་ཡོད་རེད་ཟེར་ན། སེམས་ཅན་གཅིག་བློས་གཏོང་བའི་ཚད་དེ་ག་འདྲས་གསུངས་ཡོད་རེད་ཟེར་ན། བདག་གིས་རོ་སེམས་ཅན་དེ་ཕྱིན་ཆད་སྡུག་ཀྱང་རུང་། ཨ་ནི་ག་སོགས་རེད། བཟང་ཀྱང་རུང་། ག་འདྲས་ཅིག་བྱུང་བ་ཡིན་ན་རེད། གནས་སྟངས་ག་འདྲས་ཅིག་གི་འོག་ལ་ཡིན་པ་ཡིན་ན་རེད། ངས་ཕྱིན་ཆད་དུས་ནམ་ཡང་སེམས་ཅན་དེ་གི་དོན་མི་བྱའོ་ཟེར་གྱི་སེམས་ཅིག་བསྐྱེད་པ་ཡིན་ན་སེམས་ཅན་དེ་བློས་བཏང་བ་རེད་ཟེར་བ་རེད། ད་ད་ལྟ་བྱང་ཆུབ་སེམས་དཔའི་100་གི་ཆེད་དུ་གཅིག་བློས་གཏོང་བ་དེ་གཅིག་ཁོ་རང་གི་ཆེད་དུ་100་གི་ཆེད་དུ་གཅིག་བློས་གཏོང་དགོས་པ་རེད། གཅིག་དེ་ལ་བརྩེ་བ་ཡོད་པ་ཡིན་ཙང་། ཨོ་ལགས་སོ། ཨ་ནི་འདིའི་གཞུག་ལ་དེ་ནི་དྲི་བ་ཅིག་ཕུལ་ཡས་འདུག་ག་བ་འདུག་ཨ་ནི་དྲི་བ་དེ་ག་ཡིན་ཟེར་ནས་ཞུས་པ་ཡིན་ན། ཨོ་ད་གིན་སྨོན་འཇུག་གཉིས་ཀྱི་ཁྱད་པར་དེ། སྨོན་སེམས་དང་འཇུག་སེམས་ཀྱི་ཁྱད་པར་དེ་ཨ་ནི་སྤྱིར་བཏང་ན་མང་པོ་ནས་གསུངས་ཡོད་རེད། ཨ་ནི་སྤྲུལ་སྐུ་རང་གི་དགོངས་པ་ལ་ཡིན་ན། དེ་ནི་སྦྱོར་བ་དང་། བསམ་པ་དང་སྦྱོར་བ་གཉིས་ལ་བཞག་གི་ཡིན་གསུངས་སོང་ལ། དེ་འདིའི་གནས་སུ་ད་བསམ་པ་དེ་ཨ་ནི་འགྲིག་གི་རེད་ན། སྦྱོར་བ་ལ་ད་དཔེར་ན་བཞག་གི་ཡིན་ན། ད་ང་ཚོ་ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་ཕར་ཕྱིན་དྲུག་ལ་བསླབ་ཀྱི་ཡིན་བསམ་པ་དེ་འཁྱེར་བྱས། དེ་ནི་སྦྱོར་བའི་སྐབས་སུ་ཨ་ནི་ཚུལ་ཁྲིམས་སྲུང་བ་དང་ཨ་ནི་ཅིག་ལུས་ངག་གི་སྤྱོད་པ་ཡོད་རེད་ལ། སྦྱོར་བའི་སྐབས་སུ་ལུས་ངག་གི་སྤྱོད་པ་ཚུལ་ཁྲིམས་སྲུང་བ་དང་བཟོད་པ་སྒོམ་པ་དང་དེ་འདི་ག་ནང་བཞིན་གྱི་སྦྱིན་པ་གཏོང་བ་ལ་སོགས་ཡོད་ར། ཨ་ནི་དེ་ཚོ་འཇུག་སེམས་ཆགས་ཀྱི་རེད་པས་ཟེར་ན་དྲི་བ་གཅིག་དེ་ཡིན་ལ། དེ་ནི། ད་དྲི་བ་འདི་ལན་སྔོན་ལ་ཞུ་ཆོག་ཅིང་། ད་ད་ལྟ་བསམ་སྦྱོར་གཉིས་ཀྱི་སྒོ་ནས་བཞག་གི་རེད་ཟེར་དེ། སྦྱོར་བ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་པའི་གནས་སྐབས་ཀྱི་སེམས་བསྐྱེད་ཅིག་ཡོད་རེད། དེ་ལ་འཇུག་པ་སེམས་བསྐྱེད་ཞུས་པ་མ་གཏོགས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཁོ་རང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་བྱས་ནས་ལུས་ངག་གི་བྱ་བ་ཅིག་ཡོད་རེད། བྱ་བ་འདི་ད་འཇུག་པ་སེམས་བསྐྱེད་རེད་ཟེར་ལབ་ཀྱི་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་ཞུགས་པའི་གནས་སྐབས་ཀྱི་ ལམ་དུ་འགྲོ་བཞིན་པའི་གནས་སྐབས་ཀྱི་ཡུལ་དེ་ལ་སླེབས་འདོད་ཀྱི་འདུན་པ་ཅིག་ཡོད་རེད་བ། དེའི་བཟོ་འདྲ་བྱས། ཨ་ནི་བསམ་སྦྱོར་གཉིས་ཀྱི་སྒོ་ནས་སྨོན་སེམས་དང་འཇུག་སེམས་ཀྱི་ཁྱད་པར་བཞག་གི་རེད་ཟེར་དེ་དོན་དག་དེ་འདྲའི་འདྲ་པོ་ཅིག་རེད། ལགས་སོ། ཐུགས་རྗེ་གནང་། དེ་ནས་དྲི་བ་གཉིས་པ་ཅིག་ག་རེ་འདུག་ཟེར་ལབ་ནས་ཞུས་པ་ཡིན་ན། ད་ལྟ་ཨ་ནི་ད་གིན་སྤྲུལ་སྐུ་ལགས་ག་རེ་གསུངས་སོང་ལབ་ན། དཔེར་ན་ཕ་རོལ་པོ་ལ་ཕན་བཏགས་ཀྱི་ཡིན་ཟེར་དམ་བཅའ་དེ་ཡོད་ཚར་བའི་གཞུག་གུ་ལ། དེ་ནས་ཕན་བཏགས་པའི་ཐབས་ལ་དམ་བཅའ་བ་དེ་ཡོང་ཐབས་ཡོད། ཨ་ནི་ཡོང་ཤེས་ཀྱི་མ་རེད་ཅིག་གསུངས་སོང་ར། ད་འདི་ལ་དྲི་བ་ག་རེ་དྲིས་པ་འདུག་ཟེར་ན། འདི་རུ་གལ་ཏེ་ཨ་ནི་ཡོང་ཡས་མེད་པ་ཡིན་ན། དེ་ནས་ང་ཚོ་སྨོན་འཇུག་གཉིས་ཀྱི་ཁྱད་པར་ལ་གཅིག་ཨ་ནི་རྒྱུ་ལ་དམ་བཅའ་བ་དང་འབྲས་བུ་ལ་དམ་བཅའ་བ་གཉིས་ནམ་རྒྱུན་བཞག་སྟངས་ཅིག་ཡོད་ར། ཁ་ཤས་ཀྱིས། འདི་ཨ་ནི་དཔེར་ན་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཐོབ་པར་བྱ་གི་ཡིན་ལབ་པ་འདི་ཨ་ནི་འབྲས་བུ་ལ་དམ་བཅའ་བ་བྱས། ཨ་ནི་དེ་ཡི་ཐབས་སུ་ཨ་ནི་ཕར་ཕྱིན་དྲུག་ལ་ཨ་ནི་བསླབ་པར་བྱ་གི་ཡིན་ཟེར་ནས་དམ་བཅའ་གཉིས་ཡོང་གི་ཡོད་རེད་བ། ཨ་ནི་ད་ཨ་ནི་སྤྲུལ་སྐུ་རང་གིས་ད་གསུང་སྟངས་འདྲ་བོ་བྱས་ན་ཨ་ནི་འདི་རུ་དམ་བཅའ་གཉིས་འདི་ཨ་ནི་ཡོང་མི་ཆོག་པ་རེད་པས་ཟེར་ནས་དམ་བཅའ་ཞུ་ཡིན། ད་ད་ལྟ་འདི་དྲི་བ་འདི་ང་ལ་གསལ་པོ་རང་ཆགས་མ་སོང་། ད་ལྟ་འདི་རེད་ད། ངས་གོང་དུ་ཞུ་ཡས་དེ་འདི་རེད། སེམས་ཅན་དེ་ཡི་སྲོག་བདག་གིས་སྐྱོབ་ཀྱི་ཡིན་ཟེར་གྱི་དམ་བཅའ་བཞག་པ་ཡིན་ན། སྲོག་དེ་ལས་སྐྱོབ་ཀྱི་ཡིན་ཟེར་གྱི་དམ་བཅའ་བཞག་ཚར་བ་ཡིན་ཙང་། སྲོག་དེ་ལས་སྐྱོབ་ཡས་ཀྱི་བྱ་བ་ལ་ཞུགས་དགོས་པ་དེ། སྲོག་སྐྱོབ་པའི་དམ་བཅའ་བ་དེའི་དབང་གིས་རེད་བ། དེ་ཙམ་གྱིས་སྲོག་སྐྱོབ་པའི་བྱ་བ་ལ། སྲོག་སྐྱོབ་པའི་བྱ་བ་ལ་ཞུགས་དགོས་དེ་ཆོས་ཉིད་ཀྱིས་ཆགས་དགོས་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་ཡོང་དུས་སྒང་ལ། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཐབས་ལ་བསླབ་དགོས་པ་དེ་དམ་བཅའ་དེ་བཞག་པའི་རྐྱེན་གྱིས་ཁོ་ཆོས་ཉིད་ཀྱིས་བསླབ་དགོས་པ་ཆགས་ཀྱི་འདུག། དེ་ཡིན་ཙང་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བྱས་ནས་སླར་ཡང་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དགོས་ཀྱི་རེད་ཟེར་དེ་དོགས་པ་གཅོད་དགོས་ཀྱི་འདུག་ཟེར་གྱི། འོ་འདི་ངས་ཞུ་ཡས་དེ་རེད་འོང་། ད་གིན་དེ་དྲི་བ་ཞིག་སླེབས་སོང་བ། འདི་མཁན་པོ་སྐལ་ལྡན་དྲི་བ་རེད། དེ་སེམས་ཅན་དེ་རྒྱགས་ཀྱི་ཆེད་དུ་སེམས་ཅན་གཅིག་བློས་བཏང་བ་ཟེར་སྐད་ཆ་འདུག། ལོང་། དེའི་དྲི་བ་དེ་ལ་ཡང་ང་དེ་དྲི་བ་དེ་ལ་དོགས་པ་ཡོད། དྲི་བ་དེ་ལ་དོགས་པ་ཟ་མ་ད། ད་ང་རང་དོགས་པ་ཟ་སོང་། ད་དེ་དོགས་པ་དེ་དོགས་པ་དངོས་གནས་ཆགས་ཀྱི་ཡིན་མིན་ཧ་གོ་མི་འདུག། སེམས་ཅན་བརྒྱ་ཡི་ཆེད་དུ་སེམས་ཅན་གཅིག་བློས་བཏང་ཟེར་ཡ་དེ་ཚིག་དེ་དེ་སྐྱོན་འདུག་བསམ་དྲན་འདུག། བྱང་ཆུབ་སེམས་དཔས་སེམས་ཅན་གཅིག་བློས་བཏང་ན་བློས་བཏང་བ་རེད་བ་ད། དེ་ནས་འདི་དཔེར་ན་དེ་གི་དཔེ་མཚོན་འདྲ་པོ་བཞག་པ་ཡིན་ན་ང་ཚོས་དེ། དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅིག་བསད་པ་ལྟ་བུ་ཟེར་བ། ད་དེ་སེམས་ཅན་བརྒྱ་ཡི་ཆེད་དུ་སེམས་ཅན་གཅིག་བློས་བཏང་དཔེ་འདྲ་པོ་བཞག་ན་དཔེ་དེ་ཞིག་བཞག་ན་འགྲིག་གི་རེད་ད། དེད་དཔོན་སྙིང་རྗེ་ཅན་གྱིས་དེ་ནི་ཚོང་པ་500་དེ་བྱང་ཆུབ་སེམས་དཔའ་གྱངས་ཁ་རེད་འདུག་རེད་ད། བྱས་ཙང་ད་མི་ནག་མདུང་ཐུང་ཅན་དེ་གི་ཚོང་པ་500་དེ་བས། ད་ཁོ་རང་གིས་བསད་ཡག་གྲ་སྒྲིག་ཡོད་བྱེད་ཀྱི་ཡོད་རེད། ད་གལ་སྲིད་ཚོང་པ་500་དེ་མི་ནག་མདུང་ཐུང་ཅན་གྱིས་བསད་སོང་ན་ད་ཁོ་དམྱལ་བ་མཐའ་མེད་ཟེར་མ་རེད་པས། ད་གང་ལྟར་པས་ཐར་དུས་མེད་པ་ཟེར་མ་རེད། ཐར་ཡག་དཀའ་ལས་ཁག་པོ་ཞིག་བྱེད་ཀྱི་རེད། བྱས་ཙང་དེ་རྒྱུ་མཚན་བརྟེན་ནས་ད་མི་ནག་མདུང་ཐུང་ཅན་དེ་བསད་བཞག་རེད། ད་ངའི་དྲི་བ་དེ་ག་རེ་རེད་ཟེར་ན། སྐབས་དེ་དུས་ས་ནས་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅན་དེ་བློས་བཏང་ཡོད་རེད་བློས་བཏང་ཡོད་མ་རེད་ཟེར་ཏེ་དྲི་བ། བཏང་ཡོད་མ་རེད་ལ། ཁོ་རང་ལ་བརྩེ་བ་ཡོད་ཙང་། རིན་པོ་ཆེ་མ་ད། རིན་པོ་ཆེ་ཞུ་གོ་མ་ད། ངས་དེ་གའི་མཁན་པོ་ག་རེ། མི་ནག་མདུང་ཐུང་ཅན་དེ་བློས་བཏང་ཡོད་རེད་དང་ཡོད་མ་རེད། ད་བློས་བཏང་ཟེར་དུས་ཙང་ཁོ་ག་རེ་ཆགས་ན་ཆགས་ང་ཁྱད་པར་མི་འདུག་བསམ་ཡ་རེ་ཅིག་དགོས་རེད་པ། ད་ཁོ་སྡུག་ན་ཡང་སྡུག་ཁོ་བདེ་ན་ཡང་བདེ་ང་ཁྱད་པར་མི་འདུག་བསམ་པ་འདི་འདྲ་བསམ་པ་ཅིག་དགོས་རེད་པ། ད་འདི་ན་མཐའ་རྐྱེན་ནང་ཕན་ཐོགས་པའི་དུས་བྱུང་ན་ཕན་མི་ཐོགས། གནོད་པ་ཐོགས་པའི་དུས་བྱུང་ན་གནོད་པ་མི་ཐོགས་བསམ་པ་རེད་པ། འདི་འདྲ་ཅིག་བསམ་པ་ཅིག་སྐྱེ་དགོས་རེད། ཡིན་ན་ཡང་སྐབས་དེ་དུས་ཙང་ནས་དེད་དཔོན་སྙིང་རྗེ་ཅན་གྱིས་མི་ནག་མདུང་ཐུང་ཅན་ལ་ཕན་ཐོགས་པའི་བསམ་པ་ཡོད་རེད་པ། ལགས་འོང་ལགས། ཨོ་རེད་པ། ཕན་ཐོགས་པའི་བསམ་པ་ཡོད་རེད། ག་རེ་ཟེར་ན་གལ་སྲིད་ཁོ་མ་བསད་ན་ཁོ་དམྱལ་བ་མཐའ་མེད་པ་ལ་ཡ་ཅིག་འགྲོ་གི་ཡོད་པ་ཡིན་ཙང་དེའི་རྒྱུ་མཚན་གནས་སྐབས་ཁོའི་གི་སྲོག་འཕྲོག་པ་རེད། དེ་ཡིན་ན་མཐར་ཐུག་ཁོ་དམྱལ་བ་ལ་འགྲོ་མ་དགོས་པ་ཅིག་ད་ཟེར་མ་རེད་པས། ད་ངན་སོང་གི་སྡུག་བསྔལ་མྱོང་མ་དགོས་པ་ཅིག་དེ་ཁོ་རང་བྱས་རེད་པ། དེ་ཡིན་དུས་ཙང་དེ་བློས་གཏོང་པ་རེད་ཟེར་ལབ་ཐུབ་ཡ་དཀའ་ལས་ཁག་པོ་འདུག་ཟེར་ད། ལགས་འོང་། ཟེར། ད་དེ་རིང་ཡིན་དུས་ཁྱོད་དེ་མེག་དེ་མེད་ན་ད་གོ་མི་འདུག་ད། དེ་རིང་ཡིན་དུས་ཙང་ད། ལགས་འོང་། བྱས་ཙང་སེམས་ཅན་བརྒྱ་ཡི་ཆེད་དུ་སེམས་ཅན་གཅིག་བློས་བཏང་ཟེར་ཏེ་བློས་བཏང་བཏང་བ་ཅིག་དེ་འདྲ་ཅིག་ཡོད་དམ་མེད། ང་ཐེ་ཚོམ་དེ་ཟ་འདུག་ད། ལགས་འོང་། སྤྱིར་བཏང་དུ་ཡོད་རེད་བ། ཡིན་ནའང་དེ་བློས་གཏོང་ཡོད་མ་རེད། དེ་འདྲ་བ་ཡོད། དེ་འདྲ་བ་ཅིག་མི་ནག་མདུང་ཐུང་། ཨོ་མི་ནག་མདུང་ཐུང་ཅན་གྱིས་དེ་བློས་བཏང་ཡོད་མ་རེད་དེ། སྤྱིར་བཏང་དེ་འདྲའི་སེམས་ཅན་བརྒྱ་ཡི་ཆེད་དུ་སེམས་ཅན་གཅིག་བློས་བཏང་མཁན་ཅིག་ཡོང་གི་རེད་བ། བློས་བཏང་ཟེར་དུས་གང་ཟེར་བ་རེད་ད། བློས་བཏང་ད་ཁོ་ཕན་ཐོགས་པའི་དུས་བྱུང་ན་ཡང་ཁོ་ཕན་ཐོགས་པའི་དུས་བྱུང་ན་ཡང་ཕན་མི་འདོགས། དེ་ནས་ཚར་ཚར་གནོད་པ་ལྡོག་པའི་དུས་བྱུང་ན་ཡང་ཚར་ཚར། དེ་བྱང་ཆུབ་སེམས་དཔའ་མ་ཡིན་པའི་ཆགས་འགྲོ་གི་མ་རེད། སེམས་ཅན་བློས་བཏང་བ་ཆགས་འགྲོ་གི་མ་རེད། ངའི་དྲི་བ་དེ་རེད། རྩ་ལྟུང་ཡོང་གི་བ་རེད་དེ་ལ། བྱས་ཙང་དེ་སེམས་ཅན་བློས་བཏང་བ་ཆགས་འགྲོ་གི་མ་རེད་པས། སེམས་ཅན་དེ་སེམས་ཅན་བློས་བཏང་བ་ཆགས་ཀྱི་རེད་ཟེར་ཡིན་ནོ། དེ་འདྲ་བའི་སེམས་ཅན་བློས་བཏང་གི་བློ་དེ་རྒྱུད་ལ་ལྡན་རེད་བ། དེ་འདྲ་བའི་སྙིང་པོ་རྒྱུད་ལ་མ་སྐྱེས་པའི་དུས་སྐབས་ཅིག་དེ་འདྲ་བྱས་ནས་སྲིད་ཀྱི་རེད་དང་སྲིད་ཀྱི་མ་རེད་ཟེར་རིན་པོ་ཆེ་ལ་བཀའ་འདྲི་ཞུ་རྒྱུ་དང་། ད་དེ་རེད་བ། ད་སེམས་ཅན་བརྒྱ་ཡི་ཆེད་དུ་སེམས་ཅན་གཅིག་བློས་བཏང་བའི་བྱང་ཆུབ་སེམས་དཔའ་ཅིག་ཤེས་བྱ་ལ་ཡོད་རེད་པས་ཟེར། བསྙེན་པའི་བཤགས་སྡོམ་དེ། བསྙེན་པའི་བཤགས་སྡོམ་ ད་དེ་ངའི་དྲི་བ་དེ་རེད་བ། སེམས་ཅན་བློས་བཏང་བའི་བྱང་ཆུབ་སེམས་དཔའ་ཅིག་ཤེས་བྱ་ལ་ཡོད་རེད་པས་ཟེར་ད། སེམས་ཅན་བློས་བཏང་བའི་བྱང་ཆུབ་སེམས་དཔའ་ཅིག་ཤེས་བྱ་ལ་ཡོད་རེད་པས་ཟེར་ད་དྲི་བ་དེ། སེམས་ཅན་བློས་བཏང་བའི་བྱང་ཆུབ་སེམས་དཔའ་ཅིག་ཤེས་བྱ་ལ་ཡོད། སེམས་ཅན་བློས་བཏང་བའི་བྱང་ཆུབ་སེམས་དཔའ་ད་ལྟ་དགེ་བཤེས་ལགས་མེད་གསུངས་པ་ཡིན་ན། རྩ་ལྟུང་བྱུང་བའི་བྱང་ཆུབ་སེམས་དཔའ་ཡོད་མ་རེད་པས། དེ་མིན་ཟེར། སེམས་ཅན་བློས་གཏོང་གི་ཅི་མེད། མེད་མེད། སེམས་ཅན་བློས་གཏོང་གི་རྩ་ལྟུང་བྱུང་ བྱང་ཆུབ་སེམས་དཔའ་དེ་འདྲ་ཅན་མིན་ཟེར་ཡིན་ནོ། ལ། བྱང་ཆུབ་སེམས་དཔའ་དེ་འདྲ་ཅན་མིན་ཟེར་ནས་ཞུ་རྒྱུ་ཡིན། སྡོམ་པ་ཤོར་མཁན་གྱི་གྲྭ་པ་ཡོད་མ་རེད་པས། སྡོམ་པ་ཤོར་མཁན་གྱི་གྲྭ་པ་ཡོད་མ་རེད། སེམས་ཅན་བློས་བཏང་བ་དང་དེ་ནས་ཁོ་རང་རྩ་ལྟུང་བྱུང་བ་དུས་མཉམ་བྱས་རེད་བ། དེ་ཁོ་བྱང་ཆུབ་སེམས་དཔའ་མ་ཡིན་པ་གྱུར་འགྲོ། ལགས་འོང་། མ་རེད་པས། ལགས་འོང་། སེམས་ཅན་བློས་བཏང་བ་དང་བྱང་ཆུབ་སེམས་དཔའ་མ་ཡིན་པ་ཆགས་འགྲོ་བ་མ་རེད་པས། ད་ལྟ་དེ། བྱང་ཆུབ་སེམས་དཔའ་མིན་ཟེར། སེམས་ཅན་བློས་བཏང་མཁན་གྱི་དེ་འདྲ་ཅན་ཡོད་ཟེར་ན། མ་ད། དེ་ཅིག་ཞུ་ཆོག་པ་ཅིག་ད་ལྟ་དགེ་བཤེས་ལགས་ཀྱིས་གསུང་ཡ་དང་མཁན་རིན་པོ་ཆེས་གསུང་ཡ་གཉིས་བྱས་པ་ཡིན་ན། དེ་རེད་བ། ད་སེམས་ཅན་བརྒྱ་གི་ཆེད་དུ་སེམས་ཅན་གཅིག་བློས་གཏོང་བ་ཟེར་དེ་བརྒྱ་དང་གཅིག་ནི་བསྡུར་ཡོང་གི་རེད་བ། ད་ལྟོས་ས་ལྟོས་འཇོག་གི་བསྡུར་ཡོང་དུས་སྒང་ལ་བློས་གཏོང་ཟེར་དེ། བློས་གཏོང་ཟེར་དེ་ཐ་སྙད་དེ། བློས་བཏང་ལུགས་དེ་ག་འདྲ་ཅིག་ཡིན། དེ་ཚད་དེ་ཡག་པོ་བཞག་དགོས་འདུག་ཟེར་དྲི་བ་དེ་རེད། ལགས་སོ། དེ་བློས་ད་དེ་དེ་ཁྱེད་བསམ་པ་ནང་བཞིན་དཔེར་ན་ཐ་རྒྱན་ནང་བཤད་པ་ནང་བཞིན་ཕན་ཐོགས་པའི་དུས་བྱུང་ན་ཕན་མི་ཐོགས། གནོད་པ་ཐོགས་པའི་དུས་བྱུང་ན་གནོད་པ་མི་ཐོགས་བསམ་པ་དེ་འདྲའི་ཅིག་གི་སེམས་ཅིག་སྐྱེ་དགོས་རེད་ལབ་རེད་བ། རེད་ལ། ད་དེ་འདྲའི་ཅིག་སྐྱེ་དེ་གི་བྱང་ཆུབ་སེམས་དཔའ་ཅིག་ཡོད་རེད་པས། ད་དེ་འདྲའི་ཅིག་བྱང་ཆུབ་སེམས་དཔའ་ཅིག་སྐྱེས་སོང་ན་ཁོ་བྱང་ཆུབ་སེམས་དཔའ་མ་ཡིན་པ་ཆགས་འགྲོ་རེད་ད། བྱང་ཆུབ་སེམས་དཔའ་ཅིག་དེ་འདྲ་བྱས་ནས་ཡོང་སྲིད་ས་མ་རེད་ཟེར། ཡོང་ད་ཡོང་ཆོག་རེད་བ། བྱང་ཆུབ་སེམས་དཔའ་ཅིག་དེ་འདྲའི་བསམ་བློ་ད་ཡོང་ཆོག་རེད་བ། ཡིན་ན་དེ་འདྲའི་སྐྱེས་སོང་ན་བྱང་ཆུབ་སེམས་དཔའ་དེ་དེ་འདྲའི་སྐྱེ་མི་རུང་བ་རེད། སྐྱེ་རུང་བ་ཡིན་ད་སྐྱེ་མི་རུང་བ་ཡིན་ད་དེ་རེད། སྨན་སེང་ག་ཚོད་རེད། ད་ད་པོ་ད་ཅི། ངས་རྩོད་པ་མ་བྱེད། སྨན་སེང་ལ་མཐུན་སྒྲིལ་ལ་འདས་ན་སྨན་སེང་ག་ཚོད་རེད། རིན་པོ་ཆེ་ལྷོད་ལྷོད་ཡིན་ད། དེ་ངས་དེ་སྐྱེ་རུང་བ་རེད་ད་སྐྱེ་མི་རུང་བ་རེད་ཟེར་ངས་དྲི་བ་དེ་དེ་རེད། ང་ཡིན། འོ། དྲི་བ་དེ། དེ་དཔེར་ན་བྱང་ཆུབ་སེམས་དཔའ་གཅིག་གིས་རེད་བ། སེམས་ཅན་གཅིག་ལ་ཕན་ཐོགས་པའི་དུས་བྱུང་ན་ཡང་ཕན་མི་ཐོགས། གནོད་པ་ཐོགས་པའི་དུས་བྱུང་ན་ཡང་གནོད་པ་མི་ཐོགས་བསམ་པའི་གི་སེམས་དེ་སྐྱེ་རུང་བ་རེད་ད་སྐྱེ་མི་རུང་བ་རེད། སྐྱེ་རུང་གི་རེད། སྐྱེ་རུང་གི་རེད། སྐྱེ་མཁན་ཅིག་དེ་འདྲ་ཅིག་མིན་ཟེར་ན། ཨའོ། སྐྱེ་མི་རུང་བ་ད་དེ་རྩ་ལྟུང་ཡིན་པའི་ཕྱིར་ཟེར་ན། རྩ་ལྟུང་བྱུང་མཁན་ཡོད་རེད་བ། སེམས་ཅན་བློས་གཏོང་བ་ཡིན་པའི་ཕྱིར། སེམས་ཅན། སེམས་ཅན་བློས་བཏང་བ་རེད་བ། ད་ངས་ཕྱིར་དང་ཐར་སྐད་ཆ་མ་བཤད་ཅིག་སེམས་ཅན་བློས་གཏོང་བ་རེད་བ། ད་དེ་སེམས་ཅན་བློས་བཏང་བ་ཡིན་ཙང་། སེམས་ཅན་བློས་བཏང་བ་ཡིན། ད་དེ་བྱང་ཆུབ་སེམས་དཔའ་ལ་སྐྱེ་རུང་གི་མ་རེད་བ། བྱང་ཆུབ་སེམས་དཔའ་སྐྱེ་མི་རུང་ཟེར་ལ། དེ་སྨོན་སེམས་བཏང་འགྲོ་གི་རེད་བ། ཨ་ལ། སྨོན་སེམས་གཏོང་འགྲོ་གི་རེད། སྨོན་སེམས། ག་རེ་ཟེར་ན་ཐ་རྒྱན་ནང་ག་རེ་གསུངས། སེམས་ཅན་ཐམས་ཅད་བློས་བཏང་བ། ཉན་རང་གཉིས་མེད་པར་ཁྲ་དང་སྤྱང་ཀི་ལ་ཡང་མེད། ཨོ་སེམས་ཅན་ཐམས་ཅད་བློས་བཏང་བ་དེ་འདྲ་མེད། སེམས་ཅན་བློས་བཏང་བ་ཟེར་ག་རེ་ཟེར། སེམས་ཅན་རེ་རེ་གཉིས་རེ་བློས་བཏང་བ་དེ་གི་སེམས་ཅན་བློས་གཏོང་བ་ཡིན་གསུངས། དེ་ཡིན། ད་དེ་རིང་ཡིན་དུས་སེམས་ཅན་བློས་བཏང་བ། སེམས་ཅན་བློས་བཏང་སོང་ན་སྨོན་སེམས་བཏང་འགྲོ་གི་རེད། སྨོན་སེམས་སྤང་བའི་ངེས་པ་མེད་ཟེར། གཉེན་པོའི། སྨོན་སེམས་བཏང་བའི་ངེས་པ་མེད། ཨོ། ཝའོ། གཉེན་པོའི་བཤགས་སྡོམ་མ་བྱས་པ་ཡིན་ན་ལ་ཡིན་ནོ། གཉེན་པོའི་མ་ གཉེན་པོའི་བཤགས་སྡོམ་བྱས་མ་བྱས་ལྟ་གི་ཡོད་མ་རེད། བྱས་ཙང་། ག་རེ་ཟེར་ན་ཁོ་གཞན་དག་ལ་ ཐུན་ཚོད་ལས་འདས་ན་སོང་ཐུན་ཚོད་འདས་དགོས་མ་རེད། ཐུན་ཚོད་ལས་འདས་ན་སོང་། སྨོན་སེམས་བཏང་སོང་ཐུན་ཚོད་འདས་དགོས་མ་རེད། ཡིན་ནོ། དེ་ཐུན་ཚོད་ལས་འདས་ན་ཟེར་ང་ཚོ་དོགས་པ་དེ་བྱུང་ཡོད་རེད། ཐུན་ཚོད་ཡོད་རེད། ཐུན་ཚོད་ལས་འདས་ན། དངོས་གནས། ཡོད་རེད། གཉེན་པོས་མ་བསླབ་ཐུན་ཚོད་ལས་འདས་ན་བྱང་སེམས་འཆོར་བ་ཡིན་གསུངས་ཤག་རེད། སྨོན་སེམས་ཀྱི་དེ་ལ་གཉེན་པོས་མ་བསླབ་ཐུན་ཚོད་ལས་འདས་ན་སྨོན་སེམས་འཆོར་བ་ཡིན་གསུངས་ཤག་རེད་ལ། དེ་ཡིན་དུས་ཙང་ནས་ང་ཚོ་དོགས་པ་འདྲ་བོ་གཙོ་བོ་དེ་ནས་ཟ་གི་ཡོད་རེད་ལ། དེ་ནས་ཐུན་ཚོད་མི་དགོས་ཀྱི་ལམ་སང་གཏོང་འགྲོ་ཡས་ཅིག་ཡོད་མ་རེད་པས། བྱང་སེམས་འཆོར་སོང་ལོག་ལྟ་སྐྱེས་སོང་ག་རེ་བྱེད། ཐུན་ཚོད་ནང་ཁོངས་སུ་གཉེན་པོས་མ་བསླབ་ན་བྱང་སེམས་འཆོར་སོང་འདུག་བ། དཔེར་ན་ལོག་ལྟ་སྐྱེ་བའི་སྐབས་དགེ་རྩ་ཆད་འགྲོ་གི་རེད་པ། རེད། ལ་རེད། ད་དེ་ལ་ཡང་ཐུན་ཚོད་སྒུག་དགོས་རེད། དེ་དྭགས་པོ་ཐར་རྒྱན་གྱི་དགོངས་པ་ནང་བཞིན་བྱས་ན་སྒུག་གི་འདུག་ཡིན་ན་ཡང་ད་གིན་གོང་ ད་ནམ་རྒྱུན་བྱས་ན་ཞེ་དྲག་སྒུག་འོ་མ་ད། དེ་གོང་ལ་དོགས་གཅོད་དེ་བྱུང་ཚར་སོང་། ད་ལྟ་མཁན་རིན་པོ་ཆེ་ལ་ངས་འདི་ཅིག་ཞུ་ཆོག་ཅིག་ད་གིན་གོང་དེ་ལ་སེམས་ཅན་བརྒྱ་གི་ཆེད་དུ་སེམས་ཅན་གཅིག་བློས་གཏོང་བ་ཟེར་དེ། ག་ས། བརྒྱ་དང་གཅིག་ནི་བསྡུར་བྱས་ནས་གཏོང་མ་གཏོང་གི་ཐ་སྙད་ཅིག་ཡོང་ཆོག་གི་ཡོད་ས་རེད། གང་ཡིན་ཟེར་ན་སྤྱོད་འཇུག་གི་ནང་ལོགས་ལ་བྱང་ཆུབ་སེམས་དཔའི་བསླབ་བྱ་གསུངས་ཡོང་དུས་ག་ལ་བྱང་ཆུབ་སེམས་དཔའ་གཅིག་རེད་ད། རྟེན་བྱང་ཆུབ་སེམས་དཔའི་དབང་དུ་བྱས་ནས་ཆུང་ངུའི་ཕྱིར་དུ་ཕྱིས་མི་གཏོང་གསུངས་བཞག་འདུག་ལྟོས་ལྟོས་གོ། ཆུང་ངུའི་ཕྱིར་དུ་ཕྱིས་མི་གཏོང་ཟེར་གྱི་ཚིག་དེ་གི་ཨ་ནི་དྲངས་ཡོང་དུས་གང་ལ། ཆུང་ངུའི་ཆེད་དུ་ཆེན་པོ་བཏང་རྒྱུ་ཡོད་མ་རེད་མ་གཏོགས་ཆེན་པོའི་ཆེད་དུ་ཆུང་ངུ་བཏང་དགོས་ཡ་དེ་བྱང་ཆུབ་སེམས་དཔའི་བསླབ་བྱ་རེད་དེ་གསུངས་འདུག་དེ་ཡིན་ཙང་། ཆེན་པོའི་ཆེད་དུ་ཆུང་ངུ་གཏོང་ཟེར་དེ་རོ། དེ་དང་བརྒྱ་གི་ཆེད་དུ་གཅིག་གཏོང་ཟེར་གོ་ནི་གཅིག་པ་ཆགས་ཀྱི་འདུག་ཡིན་ན་བརྒྱ་གི་ཆེད་དུ་གཅིག་གཏོང་བ་དེ་གཅིག་གཏོང་བ་རེད་ཟེར་ན་མ་རེད། གཅིག་དེ་ལ་བརྩེ་བ་ཡོད་ཙང་མི་500་གི་ཆེད་དུ་མི་གཅིག་དེ་བྱས་ཏེ། མི་500་གསོད་པའི་སྡིག་པ་ལ་བྱས། ད་དུང་ཟབ་རྒྱས་མཐའ་ཡས་སྙིང་པོ་ནང་ན་དེ་གསུངས་བཞིན་འདུག་ད་ལྟ་སེམས་ཅན་གང་ཡང་རུང་བ་ཞིག་ལ་གཡོ་ཟོལ་ཞིག་བྱས་ན་ཚོར་མ་ཚོར་དགའ་མ་དགའ་ ཕན་ནུས་ཅིར་གྱུར་ཀྱང་ནག་པོའི་ཆོས་བཞི་པ་དེ་འདི་བཞི་ཀ་ལ་ཐུན་ཚོད་ཀྱི་ནང་ཁོངས་སུ་བཤགས་སྡོམ་གྱིས་མ་བསླབས་ན་འཆོལ་བའོ་གསུངས་ཀྱི་འདུག་དེ་བཤགས་སྡོམ་གྱིས་མ་བསླབས་པ་ཐུན་ཚོད་ཀྱི་ནང་ཁོངས་ལ་དེ་ནི་མ། དེ་རེད། དེ་རེད། དེ་འདྲ་གྱི་དུས་སྐབས་ཅིག་ཡོད་སྲིད་ས་རེད་འདྲ་སྲིད། མ་རེད། ད་དེ་ད་དེ་ལ་དཔེར་ན་ནམ་རྒྱུན་རེད་བ། ནམ་རྒྱུན་སྤྱིར་བཏང་བཤད་སྟངས་བྱས་ན་ཀུན་གར་ས་སེམས་ཅན་བློས་བཏང་བ་ཟེར་མ་རེད། སེམས་ཅན་བློས་སྤོང་ལ་སྦྱར་ན་འགྲིག་གི་རེད། སེམས་ཅན་བློས་བཏང་བ་དང་དགེ་རྩ་ཆད་པ་དེ་ཚོ་ཐུན་ཚོད་དགོས་ཀྱི་ཡོད་དམ་མེད་ན། ལྷག་པར་དུ་དཔེར་ན་ལོག་ལྟ་སྐྱེས་སོང་ཐུན་ཚོད་དགོས་ཀྱི་རེད་དམ་མ་རེད་ཟེར་ང་དེ་དོགས་པ་ཡོད། ལགས་སོ། ནག་པོའི་ཆོས་བཞི་དེ་སེམས་ཅན་བློས་གཏོང་བ་རེད་ཟེར་བ་མ་རེད། དེ་ལ་ཐུན་ཚོད་ཅིག་བརྩི་བདེ་ལོང་ཅིག་ཨ་ཡིན་ན། ངས་བཤད་ཀྱང་དེ་རོ། ནག་པོའི་ཆོས་བཞི་དེ་སེམས་ཅན་བློས་གཏོང་བ་མ་རེད། དེ་མ་རེད། དེ་རེད་ཟེར་ངོས་མེད་པ། ད་དྲི་བ་གཞན་དག་ཡིན་ན་མི་གཞན་དག་དྲི་བ་ཡིན་ན་དྲི་བ་ལན་ན། དྲི་བ་ཡིན། དྲི་བ་ཡིན་ན། དྲི་བ། ད་འོ་མུ་མཐུད་ཡིན་ད། རིན་པོ་ཆེ་ལགས་དེ་ནི་ངས་དེ་ནི་དྲི་བ། མཁན་པོ་ཐུབ་བསྟན་ཀམ་ཨ་ད་དེ་ད་ཁྱོད་རང་ཡན་ཆད་དེ་རྗེས་མཁན་པོ་ཡིན་ད། ལགས་སོ། ད་ལྟ་རིན་པོ་ཆེ་གིས་སྡོམ་པ་དང་སེམས་བསྐྱེད་འགའ་རེད་གསུངས་སོང་ཨ། སྡོམ་པ་དང་སེམས་བསྐྱེད་ སེམས་བསྐྱེད་གཉིས་འགའ་རེད་གསུངས་སོང་། ད་ལྟ་ཀུན་མཁྱེན་བུ་སྟོན་གྱིས་གསུངས་སྟངས་བྱས་པ་ཡིན་ན་སྡོམ་པ་ཟེར་ཡ་དེ་ཕལ་ཆེར་ལྡན་མིན་འདུ་བྱེད་འདྲ་པོ་ཅིག་ལས་བསམ་བློ་གཏོང་བ་ཞིག་སེམས་བསྐྱེད་ལས་ཤེས་པ་ཡིན་གྱི་རེད། སྡོམ་པ་ཤེས་པ་ཆ་མ་རེད། སྡོམ་པ་ཡིན་ན་ཤེས་པ་ཡིན་གྱི་ཆ་མ་རེད། བུ་སྟོན་རིན་པོ་ཆེ་དེ་འདྲ་ཅིག་བཤད་འདྲ་ལུང་གི་སྙེ་མ་གསུང་གི་ཡོད་རེད། ད་རིན་པོ་ཆེ་གིས་ད་ལྟ་གསུངས་སྟངས་ནང་བཞིན་བྱས་པ་ཡིན་ན་སྡོམ་པ་དེ་སེམས་སེམས་འདྲ་པོ་དེ་འདྲའི་སེམས་སེམས་བྱུང་གང་རུང་ཅིག་ལ་ངོས་འཛིན་གྱི་ཡོད་དང་ལྡན་མིན་འདུ་བྱེད་ངོ་བོ་གཅིག་པ་ཅིག་ལ་ངོས་འཛིན་གྱི་ཡོད། དྲི་བ་གཅིག་བྱས། དྲི་བ་གཉིས་པ་དེ་ད་ལྟ་ཐར་རྒྱན་ནང་བྱང་ཆུབ་སེམས་གཏོང་བྱེད་ཀྱི་རྒྱུ་གསུངས་ཡོད་རྒྱུ་དེ་ནི་བྱང་ཆུབ་སེམས་གཏོང་བྱེད་ཀྱི་རྒྱུ་དེའི་དང་གྲངས་ངེས་རེད་དང་མ་རེད། ག་དེ། ཐར་རྒྱན་ནང་ལོགས་ལ་བྱང་ཆུབ་སེམས་སེམས་དང་གཏོང་བྱེད་ཀྱི་རྒྱུ་ག་རེ་ཟེར་ན་ནག་པོའི་ཆོས་བཞི་དང་། དེ་ནས་སེམས་ཅན་བློས་གཏོང་བ་ལ་སོགས་པ་འགའ་ཤས་གསུངས་འདུག་ལ། ལགས་རེད་ལགས་རེད། དེའི་ནང་དུ་གྲངས་ངེས་རེད་དང་མ་རེད། སྨོན་སེམས་གཏོང་བྱེད་རེད་བ། རིན་པོ་ཆེ་རིན་པོ་ཆེ། སྨོན་པ་སེམས་བསྐྱེད་གཏོང་བྱེད་དྲི་བ་དེ། དེའི་ནང་ལོགས་དྲི་བ་དེ་མཁྱེན་སོང་ཡིན། གྲངས་ངེས་ཀྱི་རེད་དང་མ་རེད། སྨོན་སེམས་གཏོང་བྱེད་རྒྱུ་ཁ་ཤས་བཤད་འདུག་བ། ལགས་གསུངས་ཡོད། དེ་ལ་གྲངས་ངེས་ཀྱི་རེད་དང་མ་རེད། དེ་ལས་གཞན་དུ་གྱུར་པའི་སྨོན་སེམས་གཏོང་བྱེད་རྒྱུ་ཡོད་རེད་དང་ཡོད་མ་རེད། ལགས་སོ་ལགས་སོ། ད་དྲི་བ་དང་པོ་དེ། སྡོམ་པའི་ངོ་བོ་དེ་སེམས་བྱུང་ལ་བཞག་པ་དེ་བུ་སྟོན་རིན་པོ་ཆེས་གསུངས་པ་ནང་བཞིན་ད་ལྟ་མཁས་གྲུབ་རིན་པོ་ཆེས་སྡོམ་གསུམ་གྱི་བསླབ་བྱ་ནང་ལོགས་ད་རང་གསུངས་ཡོད་ས་ཡོད། སྡོམ་པའི་ངོ་བོ་དེ་སེམས་ཤེས་པ་ལ་བཞག་ཡ་ཅིག་ད་སྡོམ་པའི་ངོ་བོ་དེ་གཟུགས་ཅན་ལ་བཞག་གི་རེད་བཞག་གི་མ་རེད་ཟེར་དེ་ལ་རྗེ་རིན་པོ་ཆེའི་དགོངས་པ་རབ་གསལ་གྱི་སེམས་བསྐྱེད་གསུམ་པའི་ཁ་ཐུག་དེ་ལ་ཐལ་འགྱུར་བ་དང་བྱེ་བྲག་སྨྲ་བ་ནི་སྡོམ་པའི་ངོ་བོ་གཟུགས་ཅན་ལ་བཞག་གི་རེད་གསུངས་ཡ་ཅིག་བྱས་རོ། ད་འདོད་ཚུལ་མང་པོ་རེད་ཤག་ད་གང་ལྟར་སྡོམ་པ་ཟེར་དེ་ཤེས་པ་ལ་བཞག་པ་ཡིན་ན་ཡང་སེམས་བྱུང་སེམས་པ་ཅིག་ལ་བཞག་དགོས་ཀྱི་འདུག་སེམས་བསྐྱེད་ཟེར་དེ་གཙོ་སེམས་ལ་བཞག་དགོས་ཀྱི་འདུག་འཕགས་པ་ད་ལྟ་དེ་འཕགས་སེང་གཉིས་ཀྱི་དགོངས་པ་བྱས་བྱས་ནས་སེམས་ནི་རྣམ་པར་ཤེས་པ་དེ་རྣམ་པར་རིག་པའོ་གསུངས་ཡ་དེ་བྱས། དེ་ཡིན་ཙང་ངས་འགལ་བ་རེད་ཟེར་གྱི་རྒྱུ་མཚན་དེ་ཡིན། ད་འཕགས་སེང་གི་ལུང་ལ་བརྟེན་བྱས་ནས་དེ་བྱས། ད་དྲི་བ་དང་པོ་དེ་ད་རོ། རོ། ད་དྲི་བ་གཉིས་པ་དེ་ད་ལྟ་སྨོན་སེམས་གཏོང་བྱེད་ཀྱི་རྒྱུ་དེ་ལ་ད་ལྟ་དྭགས་པོ་ཐར་རྒྱན་ནས་གསུང་ཡ་དེ་བྱས་པ་ཡིན་ན། ནག་པོའི་ཆོས་བཞི་ལ་སྤྱོད་བྱས་ནས་ཐུན་ཚོད་ལས་འདས་པ་བཞི་བྱས། སེམས་ཅན་བློས་གཏོང་བ་བྱས། མི་མཐུན་པའི་སེམས་བསྐྱེད་པ་བྱས། འོ་དེ་དྲུག་དེ་ཆགས་ཀྱི་འདུག་ད་དྲུག་དེ། དངོས་སུ་བགྲངས་པ་དེ་རེད། ད་དངོས་སུ་བགྲངས་པ་དེ་དྲུག་ལ་ངེས་པ་རེད་ད། ད་ངས་ཞུ་རྒྱུ་ག་རེ་ཟེར་ན། ནག་པོའི་ཆོས་བཞི་དེ་ཞུ་བ་གུ་རུ་ཞུ་ནས་ཐུན་ཚོད་ལས་ཨ་ནི་འདས་སོང་ན་སྨོན་སེམས་ཆོག་རེད་ཟེར་མ་གཏོགས། སེམས་ཅན་བློས་གཏོང་ནས་ཐུན་ཚོད་ལས་འདས་ཟེར་ལ་ལ་ཡི་གི་མ་རེད། ལགས་སོ་ལགས་སོ། ད་ལྟ་ཐར་རྒྱན་ ཡོད་རེད་ཟེར། ཚང་མ་གཅིག་པ་རེད། སེམས་ཅན་བློས་གཏོང་མ་རེད་ད། ཡོད་སྲིད་ད་དེ་ན། སེམས་ཅན་བློས་གཏོང་ད་ག་རུ་ཆོག་རེད། ལོག་ལྟ་བཤད་ད་ག་རུ་ཆོག་རེད། བྱས་ཙང་མཁས་གྲུབ། དེ་མཁས་གྲུབ་ཀྱི་ལྟ་སྟངས་དེ་དོགས་པ་དེ་དོགས་པ་དེ་འདི་རེད་ལགས། ད་ལྟ་ཐར་རྒྱན་ནང་ལོགས་དེ་སེམས་བསྐྱེད་གཏོང་བྱེད་ཀྱི་རྒྱུ་དྲུག་མ་གཏོགས་གསུངས་མི་འདུག་སེམས་བསྐྱེད། སེམས་བསྐྱེད། སྨོན་སེམས་སྨོན་སེམས་སོ། སྨོན་སེམས་གཏོང་བྱེད་ཀྱི་རྒྱུ་དྲུག་མ་གཏོགས་གསུངས་མི་འདུག་རྒྱུ་དེ་དྲུག་ནང་ལ་གྲངས་ངེས་ཀྱི་རེད་དམ་མ་རེད། ཡང་ན་དེ་མ་ཡིན་པ་ཡོད་རེད་དམ་མ་རེད། མེད་ན་ཨ་ནི་ཆོས་སྤོང་བའི་ལས་ཆོས་སྤོང་བའི་ལས་ཀྱི་གཏོང་གི་རེད། ཡོད། ད་གིན་གོང་དུ་ཞུས་ཡིན་པ། དྲུག་མ་ཡིན་པ་ད་ལོག་པར་ལྟ་བ་ཡོད་རེད། ལོག་པར་ལྟ་བ་ལོག་ལྟ། ལོག་པར་ལྟ་བའི་རྩ་བ་གཅོད་ཟེར་སྒང་ནས་མ་ང་ཚོ་བཀའ་མོལ་ཞུ་དུས་སྒང་ལ་སླེབས་ཡོད་རེད་དེ། ལོག་ལྟ་སྐྱེ་འོང་དུས་སྒང་ལ་ཨ་ནི་ཐར་པ་ཆ་མཐུན་དགེ་རྩ་ད་ལྟ་སྐྱོང་གི་རེད་ཟེར་ལོག་ལྟ་དེ་བྱས། ད་ཆོས་སྤོང་བའི་ལས་བསགས་པ་ཡིན་ན་བྱང་ཆུབ་སེམས་གཏོང་གི་རེད་ཟེར་དེ་མཐོང་མ་སོང་། ཆོས་སྤོང་གི་ལས་བསགས་པ་ཡིན་ན་བྱང་ཆུབ་སེམས་གཏོང་གི་ཡ་ཡོད་མི་ཡོད་རེད་དེ། གསུམ་པ་ལ་ལོག་ལྟ་སྐྱེས་འགྲོ་ཉེན་ཡོད་པ། བྱང་ཆུབ་སེམས་རྒྱུད་ལ་སྐྱེས་ཟིན་ནས་བཟུང་སྟེ། ལོག་ལྟ་སྐྱེས་ཟིན་ཉིན་སྐྱེ་ཉེན་ཡོད་པ་ཅིག་སྲིད་ཀྱི་རེད། ཡོད་རེད་ཡོད་རེད། ཅེས་བྱང་ཆུབ་སེམས་དཔའ་དང་ཕར་བཞག་སྦྱོར་ལམ་དྲོད། སྦྱོར་ལམ་དྲོད་རྩེ་མོ་རེད། དེ་མན་ཆད་ལ་ལོག་པར་ལྟ་བ་སྐྱེ་ཡ་ཡོད་ཟེར་ལབ་པ་རེད། གསུངས་པ་ཡིན་ན་ཡང་དཔེར་ན། རྩེ་མོ་ཐོབ་པའི་རྩ་མི་ཆད། ཉམས་ན་ཡང་ལམ་ཉམས་དགོས་མ་རེད་པ། ཐེག་དམན་ལམ། མི་དེ་ད་ཁྱབ་མ་ཁྱབ་ཟེར་དེ་ཟེར་ཡོད་མ་རེད། ད་ལོག་ལྟ་སྐྱེ་ཡ་ཡོད་རེད་པས་ཟེར་དེ་གང་ཟག་བྱེ་བྲག་པ་གཅིག་ལ་ཡོད་ན་ཡང་འགྲིག་གི་རེད་བ། ད་ཁོ་བྱང་ཆུབ་སེམས་ཉམས་པ་ཡིན་ན་ངེས་པར་དུ་ལམ་ཉམས་དགོས་ཀྱི་རེད་པས། ངེས་འབྱུང་མེད་པ་ཆགས་དགོས་ཀྱི་རེད་ཟེར་དེ་དགོས་ཀྱི་ཡོད་མ་རེད། ཉན་རང་ཡིད་བྱེད་བྱེད་བྱས་ནས་ཉན་ཐོས་ཀྱི་ལམ་ལ་མར་ཞུགས་འགྲོ་མཁན་ཡོད་རེད། དེ་མེད། དེ་མེད་ཡིན་དུས། ག་རེ་ཟེར་ན་དེ་རེད་བ། ལོག་ལྟའི་ད་བྱང་ཆུབ་སེམས་དཔའི་རྒྱུད་ལ་དགེ་རྩ་སྐྱེ་བ་ཡ་སྐྱེ་ཡོད་ག་ཅི་མེད་རེད་བ། ལམ་ད་ཆོས་ནི་མེད་པ་ཆགས་ཉེན་སྐྱེ་གི་སོང་བའི་བྱང་ཆུབ་སེམས་དཔའ་ཆོས་མེད་རེད་བ། ད་བྱང་ ཨོ་ད་འདི་དྲི་བ་ལན་དྲི་བ་མུ་མཐུད། དྲི་བ་དེ་ཤོག་མཁན་པོ་དེ་ཤོག་ཕ་གིའི་དྲི་བ། དྲི་བ་ཅིག་དེ། ཨོ་དེ་དེ། རིན་པོ་ཆེ་ང་དྲི་བ་ཞིག་འདུག་ད་ལྟ་རིན་པོ་ཆེ་ཁ་ས་སྨོན་པ་སེམས་བསྐྱེད་དང་ཨ་ནི་འཇུག་པ་སེམས་བསྐྱེད་ཀྱི་ཁྱད་པར་དུ་བཞག་ཡོང་དུས་གང་ལ་ཨ་ནི་བསམ་པ་དང་སྦྱོར་བ་འདྲ་བོ་བཞག་གནང་རོགས་ལ། ཨ་ནི་དེ་འདྲ་ཡིན་ཙང་ད་འཇུག་པའི་སྡོམ་པ་མ་ཐོབ་པའི་སྔོན་རོལ་དུ་ཨ་ནི་སྨོན་སེམས་རྐྱང་པ་འདོན་འདོད་པའི་ད་དེ་འདྲ་བྱང་ཆུབ་སེམས་དཔའ་འདྲ་བོ་ཞིག་ཡོད་ཟེར་བ། ག་རེ་ཟེར་བ་རེད། སྨོན་སེམས་རྐྱང་པ་འདོན་འདོད་པའི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཡིས་ཨ་ནི་ཅིག་སྦྱིན་པ་སྦྱིན་པ་དང་དེ་ག་ནང་བཞིན་ད་སྐྱོ་བོ་དེ་ཚོ་ལ་སྦྱིན་པ་བྱིན་ལ་སོགས་པ་དེ་འདྲ་ཡོང་གི་རེད་བ། འདི་ཡང་ཨ་ནི་དེ་འདྲའི་སྨོན་སེམས་རྐྱང་པ་འདོན་འདོད་པའི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཉིད་ཀྱིས་ད་སྦྱིན་པ་སྦྱིན་པ་ལ་སོགས་པ་དེ་འདྲ་ཡོད་ཟེར་གི་རེད་བ། ཡོད་རེད་ཡོད་རེད། འོ་དེ་དེ་འདྲ་ཡོད་དུས་གང་ལ་དེ་འདྲའི་གི་སྦྱིན་པ་སྦྱིན་པའི་གནས་སྐབས་སུ་ལ། འདི་ག་རེ་ཟེར་སྨོན་སེམས་དེ་ཨ་ནི་འཇུག་སེམས་ཆགས་འགྲོ་གི་རེད་ལ་ཨ་ནི་དྲི་བ་ཞུས་འདུག་ད་ཆགས་ཀྱི་མ་རེད་ཟེར་ཡ་ང་ད། དེ་ཨ་ནི་ག་རེ་ཟེར་ཁོ་གནས་སྐབས་སྦྱོར་བ་ཡིན་ཟིན་ཡོད་རེད་བ་ཟེར། ད་སྦྱོར་བ་སྦྱིན་པ་ལ་སོགས་པ་སྦྱིན་ཡོད་རེད་ཞུ་ཡ། ད་སྨོན་སེམས་གཉིས་པོ་དེ་བསམ་སྦྱོར་གཉིས་ཀྱི་སྒོ་ནས་བཞག་གི་རེད་ཟེར་ལབ་པ་མ་གཏོགས་པས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སྦྱིན་པའི་ཉམས་ལེན་ལ་ཞུགས་པའི་སྐབས་དང་ཚུལ་ཁྲིམས་ཀྱི་ཉམས་ལེན་ལ་ཞུགས་པའི་སྐབས་མཐའ་དག་དེ་མཐའ་དག་སྐབས་ཀྱི་བྱང་ཆུབ་ཀྱི་སེམས་དེ་འཇུག་སེམས་ཡིན་པས་ཁྱབ་ཟེར་བ་མ་རེད་ད། ཁོ་གཉིས་ཀྱི་ཁྱད་པར་དེ་ག་རེ་ཐོག་ནས་ཡོང་གི་རེད་ཟེར་ན་བསམ་སྦྱོར་གཉིས་ཀྱི་སྒོ་ནས་ཡོང་གི་འདུག་ད་གལ་སྲིད་ཡང་ཁྱད་པར་ཡོད་མཁན་གྱི་མཚན་ཉིད་ཅིག་བཞག་ཟེར་ལབ་པ་ཡིན་ན་ཁོ་ཁ་གསལ་འགྲོ་གི་རེད། ཁ་གསལ་བཏང་དགོས་ཤེས་ཀྱི་རེད། ཁྱད་པར་གཙོ་བོ་དེ་བསམ་པ་དང་སྦྱོར་བ་གཉིས་ཀྱི་སྒོ་ནས་ཡོང་གི་འདུག་དེ་ཞུ་རུ་ཆ་ཞེ་ཆ་ཡིན་མ་སོང་རྩ་ནས་རེད་མ་སོང་། ངས་ཟེར་ནི་རོ། ངས་ཟེར། དཔེར་ན་དག་པའི་མཐའ་རྒྱན་ནང་ལོགས་ལ་ག་རེ་ཡོད་ཟེར་ན། སེམས་ཅན་བློས་བཏང་ན་དེ་ག་རང་སྨོན་སེམས་ཆོག་པ་ཡིན་ཟེར་མ་གཏོགས་དེ་ཚོའི་སྐད་ཆ་ཡོད་མ་རེད། ནག་པོའི་ཆོས་བཞི་དང་རེད་བ། དེ་ལ་སོགས་པ་གཞན་དག་འདུལ་བ་དེ་ཚོ་དེ་ལ་དེ་ཚོ་ལ་བཞག་ཞོག་ག་བ་ག་བ། དེ་གཉིས་ཅི་རིགས་གཏོགས་བཞག་ན། ག་བ་ག་བ། དག་པའི་མཐའ་རྒྱན་གྱི་ནང་ལོགས་ལ་སེམས་ཅན་བློས་སྤངས་ན། སེམས་ཅན་ག་བ་ག་བ། སེམས་ཅན་བློས་བཏང་ན་ཐུགས་སྲས་ཟེར་ཡོད་མ་རེད། ག་བ་འདུག་ག་བ་འདུག་ག་བ་འདུག་ནག་པོའི་ཆོས་བཞི་ལ་ཐུགས་སྲས་ཡོད། མེད་ད་མེད་ད། ཡོད་རེད། ཐུན་ཚོད་ཡོད་རེད། ག་བ་འདུག་ག་བ་འདུག་དགེ་བཤེས་ལགས་ཐུན་ཚོད་ཡོད་རེད། ཡོད་མ་རེད་ཡོད་མ་རེད། ཐུན་ཚོད་ལས་འདས་ན་བྱང་སེམས་འཆོར་བ་ཡིན་ནོ་གསུངས་ཡོད་རེད། གང་ཡིན་ཟེར་ན་མཁས་གྲུབ་རྗེ་གིས་དེ་ལ་རྟགས་གསལ་ད་རང་བཏང་རེད། མཐའ་རྒྱན་ནང་ལོགས་ལ་ཐུན་ཚོད་ཟེར་ཡ་དེ་འདུག་རེད། བྱང་ཆུབ་ཀྱི་སེམས་དེ། མེད་ད། དགེ་བཤེས་ལགས་ཀྱིས་ད་ལྟ་དག་པའི་མཐའ་རྒྱན་ནང་འདུག་གསུང་ཡ་དེ་ཁྱི་ཤུ་ད་ཟེར་ཡོད་ངས་ཟེར་ན། དེ་ཁྱོད་རང་གི་དེ་ནང་ཡོད་རེད། མི་ད་ལུང་འདུག་ཟེར་མཁན་ཁྱེད་རང་རོ། ངས་ཡོད་མ་རེད་ཟེར་ཡོད་ཡ། ངས་ཀློག་བྱེད་ཡོད་མ་རེད། ད་དེ་ཡ་སྨོན་པ་སེམས་བསྐྱེད་དེ་སེམས་ཅན་བློས་བཏང་དེ་ཁ་ཐུག་དེ་ཁྱེད་ནས་ཡོད་མ། ནག་པོའི་ཆོས་བཞི་ཁ་ཐུག་ལ་ཐུགས་སྲས་ཟེར་ཡོད་རེད། སེམས་ཅན་བློས་ཁ་ཐུག་ཡོད་མ་རེད། ཨོ་ནག་པོའི་ཆོས་བཞི་ཁ་ཐུག་ཡོད་རེད། ཏོ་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 ཏོ། རྣམ་པ་གཉིས་ཀྱིས་ཚང་མ་མ་ཀློག་མི་འདུག་ཐུགས་སྲས་ཁྱེད་ནས་ཡོད་མ་ད། དེ་ནང་ལ་དུམ་བུ་གཅིག་ཚུར་ཁྱེར་ཡོང་བྱས་ནས་བཤད་ཡོང་གི་འདུག་རིན་པོ་ཆེ་གི་ཨ་ནི་ཐུགས་སྲས་ལས་ཟེར་གྱི་དེ། སེམས་ཅན་བློས་བཏང་བ་དང་གང་ག་ལ་གཅིག་པ་གཅིག་རྐྱང་རེད། རེད་རེད་རེད་རེད། ངས་མ་རེད། སེམས་ཅན་བློས་བཏང་བ་དང་ལོག་ལྟ་ལ་མ་རེད། ནག་པོའི་ཆོས་བཞི་ལ་བཞག་ཡོད་རེད་ཟེར་དེ་ལ་ཞིག་ད། དེ་ག་བ་འདུག་ཟེར་ཡོད། ད་དེ་དེ་ཁྱོད་རང་གི་དེའི་ཁ་ཐུག་དེ་འདུག་ཅི་ག་ལུང་དྲང་ངེས་ཁྱེད་རང་ཞིག་ལུང་ངས་བཙལ་དགོས་ཀྱི་འདུག་ད། ད་ངས་མི་ཤེས་གཉིས་ཙོག་སོང་མ་གཏོགས་རེད་སོང་མ་རེད། ལུང་དྲང་ངེས་དེ་ཡི་ལུང་ཁྱི་ཀུན་གོ་ར། དེ་དྲི་བ་རེད། དེ་ལུང་ང་ལ་བཙལ་བཅུག་གོ་ར། ཉིན་ནས་རིན་པོ་ཆེ་ཁྱོད་རང་བལྟས་གི་ར། ངས་ཡོད་མ་རེད་ཟེར་ཞོར་ར། ཡོད་མ་རེད་ཟེར་བལྟས་གི་ར། ཁྱོད་རང་ཡོད་རེད་ཟེར་བལྟས་གི་ར། ག་རེ་ག་རེ་ག་རེ་ཟེར། དཔེར་ན་ང་ཚོ་ཡོད་མེད་ཐེ་ཚོམ་ཟ་ཡོད་པའི་ཕྱིར་དེ་ཡིན་ན་མེད་པའི་ཆ་ཟེར་གྱི་ཡོད་རེད་ཅེས་ཟེར་བ་དེ་ག་རེ་ཟེར་ན། མ་ཆགས་ལབ་ན་མ་ཆགས་ངས་ཅི་བྱེད་བཙུགས་དགོས་ར། ཆགས་ཟེར་ཟེར་ཅི་ཅི་བྱེད་ཁུ་ཆུ་ཟེར་གལ་ཡོད་མ་རེད་གོ། སེམས་ཅན་བློས་གཏོང་མི་རུང་ཟེར། དེ་ནང་བཞིན་རེད། ཁྲ་དང་སྤྱང་ཀི་ལ་ཡང་དེ། རེད། འོ་འབྱོར་རོ་ཟེར་ཡ་ཅིག་ཡོད་རེད། ད་འདི་ཁ་ཐུག་ཡོད་རེད་རོ། འདི་ནས་ཟེར་ད་ངས་ཀློག་གི་རོ་རིན་པོ་ཆེ། དང་པོ་མགོ་ལ་ཡོད་ལྟ་གི་རེད་ད། དེ་སེམས་ཅན་བློས་གཏོང་བ་ཟེར་མགོ་ལ་ཡོད་རེད་མ་ད་ལ་མ་ཡོད་མ་རེད། དེ་ལ་དང་པོ་འཆད་པ་ལ་བདག་ནི་སེམས་ཅན་བློས་མི་གཏོང་བ་དང་དམིགས་པའི་ཕན་ཡོན་དྲན་པ་དང་ཚོགས་གཉིས་བསགས་པར་བྱ་བ་དང་ཡོངས་སུ་བྱང་སེམས་ཀུན་པ་ཉིད་ཞེས་པའོ། དེ་དག་ལས་དང་པོ་བྱང་ཆུབ་ཀྱི་སེམས། འདི་ལ་གཅིག་འདུག་ད་དགེ་བཤེས་ལགས་འདི་ཏེ་ག་ལ་ཧོ་འདུག་ཁྲ་དང་སྤྱང་ཀི་ལ་ཡང་མི་ཡོང་སྟེ། འདུག་ང་ནི་ཉན་ན། སེམས་ཅན་ཐམས་ཅད་བློས་སྤངས་པ་ནི་ཉན་རང་རྣམ་གཉིས་མ་ཡིན་པ་ཁྲ་དང་སྤྱང་ཀི་ལ་ཡང་མི་ཡོང་སྟེ། དེས་ན་སེམས་ཅན་གཅིག་ཙམ་བློས་བཏང་བས་ཀྱང་ཐུན་ཚོད་ཀྱི་ནང་ཁོངས་སུ་གཉེན་པོས་མ་སླེབས་ན་བྱང་སེམས་འཆོར། འཆོར་བ་ཡིན་ནོ། ད་འདུག་ད་འདུག་ནི། སྐུ་ལ་དེ་ང་དྲི་བ་ཅིག་རིན་པོ་ཆེ་ལ་ང་དྲི་བ་ཅིག་ད་མུ་མཐུད་དྲི་བ་ཡིན་ད་དྲི་བ། ང་དྲི་བ་ཡོད་དེ་ང་། ད་གིན་རིན་པོ་ཆེ་ལགས་ཡིས་དེ་རིན་པོ་ཆེ་ལགས་ཡིས་ད་གིན། ཡ་གི་ད་གིན་མགོ་ནས་མར་གསུང་བཤད་གནང་ཡོང་བའི་སྐབས་ལ་ཡང་། བྱང་ཆུབ་སེམས་དཔའ་དང་བྲལ་བ་ལ་བྱང་སྡོམ་ལེན་ཡ་ཡོད་རེད། ལ་བྱང་ཆུབ་ཀྱི་སེམས་དང་བྲལ་ནའང་། ཨོ་བྱང་སྡོམ་ལེན་དགོས་རེད་གསུངས་སོང་། དེ་ནས་དྲི་བ་གཅིག་གི་ལན་ལ་ག་རེ་གསུངས་སོང་ཞུ་ཡོང་དུས། སྨོན་པ་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་ཀྱང་ ཨ་ནི་བྱང་སྡོམ་ལེན་ཡ་ཡོད་རེད་གསུངས་སོང་། ཡིན་ན་ཡང་ད་སྡོམ་པ་ལེན་ཡོང་བའི་ཁ་ཐུག་ལ་བར་ཆད་དྲིས་དུས་ཨེ་འདྲ་ཞིག་དྲི་དགོས་ཀྱི་འདུག་ཨ། མིང་འདི་ཞེས་བྱ་བ་ཁྱོད་རྣམས་བྱང་ཆུབ་སེམས་དཔའ་ཡིན་ནམ་ལབ་ཡོང་དུས་སློབ་དཔོན་གྱིས་མར་དྲི་དགོས་ཀྱི་འདུག་ཨ་བར་ཆད། ཨ་ནི་སློབ་མས་ཀྱི་ཡིན་ལགས་ལབ་ཀྱི་འདུག་ཨ། དེ་ནི་བྱང་ཆུབ་ཏུ་སྨོན་ལམ་བཏབ་བམ་སློབ་དཔོན་གྱིས་དྲི་དགོས་ཀྱི་འདུག་ཨ། སློབ་མས་ཀྱི་བཏབ་ལགས་ལབ་ཀྱི་འདུག་ཨ། དེ་ལ་ལྟོས་པ་ཡིན་ན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ལ་ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་དགོས་པ་ཞིག་ཡོང་གི་འདུག་ཨ། དྲི་བ་དང་པོ་དེ་འདུག་སེ་ཡིན། ད་འདི་ལ་ལན་འདི་ལ་ལན་ཞུ་ཆོག་ཞིག་དེ་མིན་འཁྲུག་འགྲོ་གི་འདུག་གཙང་མ་ཆགས་ཀྱི་མི་འདུག་ད་ད་གི་གོང་དུ་ངས་ཉེ་བར་འཁོར་གྱི་མདོ་གི་ཞུས་པའི་ལུང་གི་དོན་དག་དེ་མར་ཞུ་ཡོང་དུས་སྒང་ལ་བྱང་ཆུབ་ཀྱི་སེམས་དང་བྲལ་ནས་སླར་ཡང་བྱང་སྡོམ་ལེན་ཆོག་ཆོག་པ་གསུངས་འདུག་དེ་བྱང་ཆུབ་ཀྱི་སེམས་དང་བྲལ་ན་ཟེར་དེ་རེད། ད་བྱང་ཆུབ་ཀྱི་སེམས་གཏོང་ཚར། ཐེངས་གཅིག་གཏོང་རྩ་ལྟུང་བྱུང་། སེམས་ཅན་བློས་སྤོང་བྱུང་བྱས་ནས་རྩ་ལྟུང་བྱུང་། བྱང་ཆུབ་ཀྱི་སེམས་རྦད་དེ་གཏོང་། གཏོང་ཚར་ནས་དེ་འདྲའི་གཏོང་ཚར་མཁན་གང་ཟག་དེ་བསྐྱར་དུ་ཐེག་པ་ཆེན་པོ་ལ་བློ་སྦྱངས་བྱས་ནས་བྱང་ཆུབ་སེམས་བསྐྱར་དུ་སྐྱེ་ཡ་དང་བྱང་ཆུབ་སེམས་ཀྱི་སྡོམ་པ་བསྐྱར་དུ་ལེན་གོ་སྐབས་ཡོད་རེད་པས་ཟེར་ན་ཡོད་རེད། ཉེ་བར་འཁོར་གྱི་མདོ་པའི་ཞུས་ཀྱི་དོན་དག་དེ་ག་རེ་རེད་འདུག་ཟེར་ལབ་པ་ཡིན་ན། བྱང་སེམས་སོ་ཐར་གྱི་སྡོམ་ལྡན་དེ་ཡིས་རོ། རྩ་ལྟུང་སོ་ཐར་གྱི་རྩ་ལྟུང་བཞི་ཀ་བྱུང་བྱས་ནས་བྱང་ཆུབ་ཀྱི་སེམས་དང་མ་བྲལ་བར་གནས་པ་ཡིན་ན། དེ་འདྲའི་དེ་ཡིས་སླར་ཡང་སོ་ཐར་གྱི་སྡོམ་པ་སླར་ཡང་ལེན་གོ་སྐབས་འདུག་གལ་སྲིད་བྱང་ཆུབ་ཀྱི་སེམས་ཡང་གཏོང་སོ་ཐར་གྱི་རྩ་ལྟུང་བྱུང་བ་ཡིན་ན་དེ་འདྲའི་དེ་ལ་སོ་ཐར་གྱི་སྡོམ་པ་བསྐྱར་དུ་ལེན་ཡག་གི་གོ་སྐབས་མི་འདུག་གང་ཡིན་ཟེར་ན་ཉེ་བར་འཁོར་གྱི་མདོ་པའི་ཞུས་དེ་ཉན་ཐོས་ཀྱི་སོ་ཐར་དང་བྱང་སེམས་ཀྱི་སོ་ཐར་གྱི་ཁྱད་པར་བརྗོད་པའི་སྐབས་རེད་འདུག་མ་གཏོགས་བྱང་སེམས་ཀྱི་རྩ་ལྟུང་འཆད་པའི་སྐབས་རེད་མི་འདུག་དེ་རྩ་བའི་དེ་འཁྲུལ་ས་དེ་འདི་རེད་ད། དྲི་བ་དེ་མ་རེད་ད། རིན་པོ་ཆེ། དོན་དག་འདི་རེད། དོན་དག་འདི་རེད། གང་ལྟར་འདི་ཆགས་སོང་། བྱང་ཆུབ་ཀྱི་སེམས་མ་སྐྱེས་ཀྱང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་རྒྱུ་ཡོད་པ་ཆགས་སོང་། ཆགས་པ་ཡིན་ན་བྱང་ཆུབ་ཀྱི་སེམས་མ་སྐྱེས་པ་དེ་བྱང་སྡོམ་གྱི་བར་ཆད་ཆགས་མ་སོང་ཨ། མ་རེད། བར་ཆད་ཆགས་མ་སོང་། དེ་བར་ཆད་མ་ཆགས་ན། ད་ལྟ་རྒན་ལགས་ཁྱེད་རང་གི་རྩ་བའི་ད་བྱང་སའི་ནང་གི་ རྩ་བའི་སྒྲོམ་གཞི་དེ་མ་རིན་པོ་ཆེ། ཨ་ནི་གསལ་པོ་ཆགས་མི་འདུག་བྱང་ས་ནང་ལ་དྲི་བ་འབྱོར་བ། ཁྱོད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སམ་དྲི་གོ་ར་བ། ལའོ་ལའོ་ལའོ། བར་ཆད་དྲི་ཡ་ཡོད་ལའོ་ལའོ་ལའོ། འོ་དེ་དེ་སྐད་ཆ་བཤད་འོ་ད། དེ་མི་དེ་དང་དེ་དང་ད་གིན་ངས་གོང་དུ་མ་འགྲེལ་བཤད་བྱས་ཡ་གཉིས་པོ་དེ་རྦད་དེ་ཁ་ཁ་རེད། གང་ཡིན་ཟེར་ན་དྭགས་པོ་ཐར་རྒྱན་གྱི་ནང་ལོགས་ལ། རྩ་ལྟུང་བྱུང་བྱས་ནས་རོ་ཐུན་ཚོད་ལས་འདས་ནས། རྩ་ལྟུང་བྱུང་བ་ལ་ཐུན་ཚོད་ལས་འདས་དགོས་ཀྱི་རེད། ཐུན་ཚོད་སྒུག་ད་སྒུག་ད་སྒུག་ད། ཐུན་ཚོད་ལས་འདས་ནས་སྙིང་པོ་མ་སླེབས་པར་ཐུན་ཚོད་ལས་འདས་པ་ཡིན་ན་རྩ་ལྟུང་ཡོང་གི་རེད་ཟེར། ཐུན་ཚོད་ལས་འདས་པ་ལ་ལྟོས་དགོས་པའི་ཁུངས་དེ་ཉེ་བར་འཁོར་གྱི་མདོ་པའི་ཞུས་པའི་ལུང་དེ་དྲངས་བཞག་སྒུག་ད་སྒུག་ད་སྒུག་ད། སྒུག་ད། ཁྱེད་རང་མཐོང་མི་འདུག་ཨ་ལེ་སྒུག་ད་ཡ། ད་སྒུག་ད་ཟེར་མ་རེད་ཟེར་ཡ། ཨ་ལེ་རོ། ཉེ་བར་འཁོར་གྱི་མདོ་པའི་ཞུས་པའི་མདོ་དེ་ལ་མདོ་དེ་ཁུངས་སུ་དྲངས་བྱས་ནས་དེ་གསུངས་འདུག་ཟེར། ཡིན་ན་ཡང་ཉེ་བར་འཁོར་གྱི་མདོ་པའི་ཞུས་ཀྱི་ལུང་གི་དོན་དག་དེ་དེ་འདྲས་མ་རེད་ཟེར། ཉེ་བར་འཁོར་གྱི་ཞུས་པའི་མདོ་དེ་བྱང་སེམས་ཀྱི་རྩ་ལྟུང་སྐོར་ལ་སྐད་ཆ་ཁོ་རང་བཤད་ཀྱི་ཡོད་མ་རེད། ཉེ་བར་འཁོར་གྱི་མདོ་པའི་ཞུས་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བྱང་སེམས་སོ་ཐར་གྱི་སྐོར་ལ་བཤད་ཀྱི་ཡོད་རེད། དེ་ཡིན་ཙང་བྱང་སེམས་སོ་ཐར་གྱི་སྐོར་ལ་ཟེར་ལབ་འོང་དུས་སྒང་ལ། སོ་སོར་ཐར་པའི་རྩ་ལྟུང་བཞི་བྱུང་། རྩ་ལྟུང་བཞི་བྱུང་ངེས་དེ་གི་རྩ་ལྟུང་བཞི་བྱུང་བའི་སྐད་ཅིག་གཉིས་པ་ལ་བྱང་ཆུབ་ཀྱི་སེམས་དང་མ་བྲལ་བར་གནས་པ་ཡིན་ན། བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་པ་ཡིན་ན། ཁྱེད་སོ་ཐར་གྱི་རྩ་ལྟུང་བྱུང་ན་ཡང་སྐྱོན་མི་འདུག་མ་གཏོགས་འདི་ཞུ་གི་མེད། ངས་ཟེར་ཡ་ལ་ཁྱེད་རང་ཚོ་ཁྱེད་རང་གཉིས་ཀ་ལོ་ངས་དང་པོ་སྐད་བཤད་ཡ་དེ་མགོ་ཚོས་མི་འདུག་ཟེར་གི་བ་ད། རིན་པོ་ཆེ་ཁྱོད་ཚོ་དྲི་བ་དེ་ཡང་བསྐྱར་བཏང་དང་། མ་དེ་ཡག་པོ་ཆགས་མ་སོང་། དེ་དྲི་བ་དེ་ཡང་བསྐྱར་བཏང་དང་། ཐར་པའི་ལམ་ནས་བཤད་ན་བྱང་ཆུབ་ཏུ་སེམས་མ་བསྐྱེད་པ་དེ་ཆོས་ཅན། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་བར་ཆད་མ་ཡིན་པར་ཐལ་ཟེར། མ་དེ་ཁྱེད་རང་ངའི་སྐད་ཆ་ད་གིན་དང་པོ་བཤད་དེ་ལ་དྲི་བ་བཏང་ བྱང་ཆུབ་ཡང་བསྐྱར་ཅིག་གསུངས་དང་། ག་རེ་བར་ཆད་མ་ཡིན་ཨ་ད་སེ། ཡང་སང་ཡང་བསྐྱར་གསུངས་དང་། ག་རེ་བྱེད་སེ། ཨ་ལས་འཇུག་ལྡོག་ལེན་ཡ་དེ་ལ། ཆོས་ཅན། འོ། འཇུག་ལྡོག་ལེན་ཡ་དེ་བྱས་པ་ཡིན་ན། ལམ་དུ་མ་ཞུགས་པའི་གནས་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡ་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ལ་རྟེན་བྱང་ཆུབ་སེམས་དཔའ་ཡིན་པ་ཅིག་དགོས་ཀྱི་རེད་ཟེར་ན་དགོས་ཀྱི་མ་རེད། གསལ་པོ་ཞུས་ཚར་ཡིན་ད་གིན། མ་རེད་མ་རེད་མ་རེད། ཡང་བསྐྱར་ཅིག་ཁྱོད་དྲི་བ་དེ་ལན་དང་དྲི་བ་དེ་ལན། ང་དྲི་བ་ཆུང་ཆུང་ཅིག་ཡོད་ཅེས། མ་རེད་མ་རེད། ཁོའི་དྲི་བ་འགྲིག་མ་སོང་། དེ་ཁྱེད་དྲི་བ་ཆུང་ཆུང་དེ་ངས་གཡུག་ཤོག་ཡིན་ད། གསལ་པོ་ཆགས་ཀྱི་མི་འདུག་ཕལ་ཆེར་གསལ་པོ་ཆགས་ད་ངོ་མ་ཅིག་བྱས་རེད་ཟེར། དགེ་བཤེས་ཅིག་ཁྱོད་ལྷ་སར་འགྲོ་ཡིན་པས་ཧ་མ་གོ་དེ་ལྷ་ བྱང་ཆུབ་ཏུ་སེམས་མ་བསྐྱེད་པ་དེ་ཆོས་ འགྲོ་བ་ཐག་ལ་རེད། དེ་ བྱང་ཆུབ་ཏུ་སེམས་མ་བསྐྱེད་པ་ཆོས་ཅན། བྱང་ཆུབ་ཏུ་ག་རེ་བྱང་སྡོམ་ལེན་པའི་བར་ཆད་མ་ཡིན་པར་ཐལ། མ་སྐྱེས་པ་དེ་བྱང་སྡོམ་ལེན་པའི་བར་ཆད་མ་ཡིན་པར་ཐལ། ལའང་། རྒྱུད་ལ་མེད་པ་དེ་རོ། མ་ཡིན་པར་འདོད། མ་ཡིན་ན། བྱང་སྡོམ་ཞུས་པའི་ཁ་ཐུག་དེ་ལ་བར་ཆད་དྲིས་པའི་ཚེ། ཁྱོད་བྱང་ཆུབ་མཆོག་ཏུ་ཨ་ནི་སེམས་བསྐྱེད་དམ། ཁྱོད་བྱང་ཆུབ་ཏུ་སྨོན་ལམ་བཏབ་བམ་ཟེར་བར་ཆད་དྲིས་མི་དགོས་པར་ཐལ། ཅིའི་ཕྱིར། བར་ཆད་མ་རེད་དོ། དེ་བར་ཆད་མ་ཡིན་པས། བར་ཆད་མ་རེད་བཞིན་དུ་བར་ཆད་ཡིན་ཁོ་དྲི་དགོས། བར་ཆད་དྲི་བའི་སྐབས་ལ་དྲི་དགོས་ཡ་མི་འདུག་ཨ། རྟགས་མ་གྲུབ། བྱང་ས་ནང་ལ་བར་ཆད་དྲི་བའི་སྐབས་ལ་རིན་པོ་ཆེ། དྲི་དགོས་རེད། རིན་པོ་ཆེ། ཁྱོད་བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་ཏུ་སྨོན་ལམ་བཏབ་པ་ཟེར་བའི་དོན་དག་དེ་འདྲ་མ་རེད། རིན་པོ་ཆེ་དེ་དེ་རེད་མི་འདུག་ད། དཔེར་ན་བྱང་ཆུབ་མཆོག་ཏུ་སེམས་མ་བསྐྱེད་པ་དེ་བྱང་སྡོམ་སྐྱེ་བའི་གི་བར་ཆད་རེད་པས་ཟེར་ན། མ་ཡིན་ལགས། མ་ཡིན། འདོད་ལའང་། དེ་མ་ཡིན་ཟེར་ལ་ར། མ་ཡིན་ལགས་སོ། ད་ཁྱོད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་སམ་དྲི་གི་འདུག་བ། ལའང་། སྐད་ཆ་དྲི་གི་འདུག་བ། ལའང་ལའང་། ད་ཁོས་སེམས་བསྐྱེད་མེད་ཟེར་ལབ་ན་དེ་ད་དེ་སེམས་བསྐྱེད་མེད་ཟེར་ལབ་ཡ་དེ་བར་ཆད་རེད་དམ་མ་རེད། སེམས་མ་བསྐྱེད་པ་དེ། མ་ཡིན། མ་ཡིན། དེ་བར་ཆད་དྲིས། ད་དེ་བར་ཆད་མ་རེད་ཟེར་ལབ་རོ་ད། དྲི་བ་དྲིས་ཏེ་བྱང་ཆུབ་ཏུ་སེམས་བསྐྱེད་པ་ཟེར་དེ་ལ་སེམས་བསྐྱེད་སྟངས་དེ་ལ་རོ། བཅོས་མ་ཚུན་ཆད་ཀྱི་བློ་སྦྱངས་བྱས་ནས་ཨུ་ཚུགས་རྒྱག་ནས་ཡ་བསྐྱེད་ཐུབ་ཡ་ཅིག་ངང་ངང་ཤུགས་ཤུགས་ཀྱིས་བསྐྱེད་ཅིག་རིམ་པ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བྱང་ཆུབ་ཀྱི་སེམས་བསྐྱེད་སྟངས་དེ་ལ། དེ་མ་གཏོགས་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེས་པ་ཟེར་ལབ་པ་ནི་ནང་ཆེན་ང་ཚོ་བཅོས་མ་མ་ཡིན་པའི་ནུས་པ་ཐོན་པ་ཅིག་ལ་གོ་བསྡད་ཀྱི་ཡོད་རེད། ཁོ་བྱང་ཆུབ་སེམས་དཔའ་རང་ཡིན་པ་ཅིག་བྱས་ཙང་དེ་འདྲའི་རང་དགོས་ཀྱི་མི་འདུག་ང་རང་ཚོ་དབང་ལེན་ཞུ་དུས་སྒང་ལ་ག་དུས་ཡིན་ན་ལེན་བསྡད་ཀྱི་ཡོད་རེད་ད། ད་དྲི་བ་དེ་དེ་རེད། ག་རེ་ཟེར། འཇུག་སྡོམ་སྐྱེ་བ་ལ་སྨོན་སེམས་སྐྱེ་བ་སྔོན་དུ་འགྲོ་དགོས་རེད་དམ་མ་རེད་ཟེར། མི་དགོས་ལགས་སོ། ལགས། ལ། མི་དགོས་ལགས་སོ། འགྲོ་དགོས་མི་དགོས། དགོས་ཟེར་མི་དགོས་ཟེར། མི་དགོས་ལགས་སོ། མི་དགོས་སོ། མི་དགོས་ཟེར། ལགས། སྨོན་སེམས་མ་སྐྱེས་ན་འཇུག་སྡོམ་སྐྱེ་བ་ཡོད་ཟེར། ལགས་ཡོད་སོང་། ཨ་ལས། ད་ དེ་ལ་ལན་ཅིག་བཀའ་ལན་ཅིག་ཞུ་ཆོག་ང་ལ། ལགས་སོ། ང་དྲི་བ་ཡིན་དེ། སེམས་ཙམ་པའི་ལུགས་ལ་ད་དྲི་བ་ཞེ་དྲག་མེད། དུས་ཚོད་ཞེ་དྲག་མི་འདུག་དུས་ཚོད་ཞེ་དྲག་དྲི་བ་ཅིག་ཡོད་ལ། དྲི་བ་ཅིག་ལྷག་དེ་ད་གིན་ང་། དྲི་བ་ཅིག་ད་དྲི་བ་དེ་ག་རེ་ཞུ་གི་ཡིན་ཟེར་ལབ་དུས་ད་གིན། བྱང་ཆུབ་སེམས་དཔའི་གི་སྡོམ་པ་ལེན་ཡོང་དུས། ཨ་ནི་རྒྱུ་ལ་དམ་བཅའ་བ་དང་ཨ་ནི་འབྲས་བུ་ལ་དམ་བཅའ་གཉིས་ཡོད་རེད་བ། འདུག་གསུངས་ཡོང་དུས། རྒྱུ་ལ་དམ་བཅའ་བྱས་པས་ཆོག་གི་འདུག་འབྲས་བུ་ལ་དམ་བཅའ་བྱེད་དགོས་ཀྱི་མི་འདུག་བྱས་བྱས་ཅིག་འདུག་གསུངས་སོང་བ། དེ་འདྲས་ཡིན་པ་ཡིན་ན། ཤ་མི་ཟ་བ་དང་ཤ་ཟ་གི་མེད་ཟེར་བའི་དམ་བཅའ་བྱས་པ་གཉིས་པོ་དེ་གི་ཤ་སྤོང་སྟངས་ལ་ཁྱད་པར་འགྲོ་གི་འགྲོ་གི་མ་རེད། ག་རེ་ཟ། ཤ་མི་ཟ་ཟེར་ལབ་པ་དེ་སྤྱིར་བཏང་གི་ཤ་མི་ཟ་བ་དང་ཤ་ཟ་གི་མེད་ཟེར་དམ་བཅའ་བྱས་པ་ཅིག་ཡོད་རེད་བ། དེ་ཤ་མི་ཟ་བ་ལ་ཁྱད་པར་འགྲོ་གི་འགྲོ་གི་མ་རེད། སེམས་ཤུགས་དང་གང་ལྟར་ཤ་མི་ཟ་བ་ལ། ཨ་ལས་ཤ་མི་ཟ་ཟེར་དམ་བཅའ་བཞག་པའི་སྒོ་ནས་ཤ་མི་ཟ་བ་དང་དམ་བཅའ་མ་བཞག་པ་ཅིག་དང་ཤ་མི་ཟ་བ་ནི་ཁྱད་པར་འགྲོ་གི་འགྲོ་གི་མ་རེད། ཁྱད་པར་འགྲོ་གི་རེད། ཁྱད་པར་འགྲོ་གི་ཡོད་པ་ཡིན་ན་ཨ་ནི་བྱང་ཆུབ་རྒྱུ་ལ་དམ་བཅའ་ཡ་ཅིག་དང་འབྲས་བུ་ལ་དམ་བཅའ་ཡ་གཉིས་ཀ་ཡོང་ཆོག་གི་འདུག་ཨ། ཡོང་ད་ཆོག་གི་རེད། ཡོང་ཆོག་གི་འདུག་ཡིན་ན་ཡང་། དེ་ནས་དོགས་པ་ཟ་དགོས་ཡ་མི་འདུག་ཨ། རྒྱུ་ལ་དམ་བཅའ་ཚར་ནས་ཡང་འབྲས་བུ་ལ། ཁ་ད་འབྲས་བུ་ལ་དམ་བཅའ་ཚར་ནས་རྒྱུ་ལ་དམ་བཅའ་དགོས་སུ་དོགས་པ་ཟ་དགོས་ཡ་མི་འདུག་ཨ། ཧ་གོ་སོང་། ཧ་གོ་སོང་། ཁྱེད་རང་གི་དཔེ་དེ་ལ་ག་རེ་ཟེར་ན་གཅིག་ལ་དམ་བཅའ་ཡོད་རེད། གཅིག་ལ་དམ་བཅའ་ཡོད་མ་རེད། དོན་དེ་ལ་ག་རེ་ཟེར་ན་གཉིས་ཀ་ལ་དམ་བཅའ་ཡོད་རེད། དམ་བཅའ་མེད་ན་འགྲིག་གི་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཡིན་ཚུན་ཆད་དེ་ལ། འབྲས་བུ་ལ་དམ་བཅའ་ཡོད་རེད་མ་གཏོགས་རྒྱུ་ལ་དམ་བཅའ་ཡོད་མ་རེད་བ། མི་ད། རྒྱུ་ལ་དམ་བཅའ་བ་ད་རང་གི་འབྲས་བུ་ལ་དམ་བཅའ་འགྲོ་གི་འདུག་རྒྱུ་ལ་དམ་བཅའ་བ་ད་རང་གི་འབྲས་བུ་ལ་དམ་བཅའ་བ་ཆགས་འགྲོ་གི་འདུག་ཟེར་ཏེ་ངས་ལབ་གི་ཡོད་རེད། ད་ལྟ་ཤ་ཟ་བ་ཙམ་གྱིས་ཤ་ཟ་བའི་དམ་བཅའ་བཞག་འགྲོ་གི་རེད་ཟེར་ངས་ལབ་གི་ཡོད་མ་རེད། བྱས་ཙང་སྤུས་ལྡན་ནི་རྦད་དེ་ཡ་མེད་ཆ་མེད་རེད། ད་དྲི་བ་འདི། དུས་ཚོད་ཤར་མིན་བལྟས་ཤོག་ད་དེ་དུས་ཚོད་ཤར། ད་ཁྱོད་ཅིག་ཡིན་ད། ལགས་སོ། ང་ལ་དྲི་བ་ཅིག་ཤེས་ཡོད་འདི། ད་གིན་བསླབ་བྱ་ཞེས་པ་ཁ་ཐུག་དེ་ལ་འདི་གི་སྨོན་པ་སེམས་བསྐྱེད་བསླབ་བྱ་དེ་ལ་འདི་ལྔ་འདུག་བ། དེ་ངེས་པ་རེད་སོང་ཟེར། འདི་གི་བསླབ་བྱ་དེ་ག་རེ་ཟེར་དགོས་རེད་དེ། དེ་གང་ལྟར་འདི་བསླབ་བྱ་དེ་ལ་སྤྱིར་བཏང་གི་གྲངས་ལྔ་ལ་ངེས་རེད་གསུངས་སོང་ཨ། གསུངས་དུས་ང་ཚོ་ནམ་རྒྱུན་བྱང་ཆུབ་སེམས་དཔའ་ལ་དབང་པོ་རབ་འབྲིང་བཤད་ཀྱི་ཡོད་རེད་བ། དབང་པོ་རབ་འབྲིང་། དབང་པོ་རབ་ལ་བསླབ་བྱ་འདི་ཡོད་རེད་ཟེར། དབང་པོ་རྟུལ་པོ་ལ་བསླབ་བྱ་འདི་ཡོད་རེད་ཟེར། དེ་བཤད་ཡིན་དུས་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ལ་སེམས་རྒྱུད་བློས་མི་གཏོང་བ་ཙམ་མ་གཏོགས་གཞན་པ་དེ་ཚོ་དགོས་མ་རེད་ཟེར་ནས་ཡང་བྱང་ས་འགའ་ཤས་ན་སླེབས་བསྡད་འདུག་བ། དེ་ནི་ད་རིང་འདི་ན་ཚང་མ་ངེས་པ་རེད་ཟེར་དུས་སྐབས་སུ་ལ་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་ཡིན་ན་འདྲ། དབང་པོ་རབ་ཡིན་ན་ག་རེ་ཡིན་ན་འདི་ནང་དཔེར་ན་ནག་པོ་ཆོས་ཀྱི་རྗེས་བཤད་པ་ཡིན་ན། དཔེར་ན་བྱང་ཆུབ་སེམས་དཔའི་སྨོན་པ་སེམས་བསྐྱེད་བསླབ་བྱ་དང་འགལ་འགྲོ་གི་རེད་དམ་མ་རེད་གཅིག་བྱས་རེད་བ། ད་གིན་སྒང་འདི་ནས་འགྲེལ་བཤད་གསུངས་དུས་འདི་ཆོ་ག་དེ་སྨོན་པ་སེམས་བསྐྱེད་དེ་ལ་ཆོ་ག་དགོས་པའི་ངེས་པ་ཡོད་ས་མ་རེད་ཅེས་གསུངས་སོང་ཨ། འདི་དོགས་གཅོད་རེད་ད། དོགས་གཅོད་རེད་བ། དོགས་གཅོད་རེད་བ། ཇི་ལྟར་དོགས་གཅོད་རེད་བ། དེ་ཡིན་དུས་སྒང་ནས་གཅིག་གི་དེ་མདོ་རྩ་གི་དེ་རིགས་པའི་རྗེས་སུ་གྲུབ་པ་གི་ལུང་དེ་དྲངས་ཟིན་གཅིག་གི་འགྲེལ་བཤད་གནང་སོང་ཨ། དེ་ཡིན་དུས་དཔེར་ན་ང་ཚོ་ནམ་རྒྱུན་སྔོན་ཆོག་ཞེས་པ་སྐབས་སུ་དེ་ལ་དཔེར་ན་རང་བཟོ་ཡེ་ཤེས་ཁོང་ཆོག་གི་སྡོམ་པ་ལེན་སྟངས་ཀྱི་ཆོ་ག་ཅིག་ཤེས་ཀྱི་ཡོད་རེད་བ། འདི་ཆོ་ག་དེ་ཆོ་ག་རེད་དམ་མ་རེད། དེ་གཅིག་དྲི་བ་དེ་གཉིས་ཡིན་ལ། ད་དང་པོ་དེ་ལ་བྱང་ཆུབ་སེམས་དཔའ་དབང་པོ་རྟུལ་པོ་དང་རྣོན་པོ་ཟེར་དེ་སྐབས་ཐོག་གི་དབང་པོ་རྣོན་རྟུལ་བཞག་ཡ་གཅིག་ཡོད་རེད། ད་ལམ་ལ་སྤྱོད་པ་ལ་ཞུགས་ཐུབ་མ་ཐུབ་ཀྱི་ང་ཚོ་མི་སྙིང་སྟོབས་ཆེན་པོ་ཟེར་དེ་ལབ་པ་ནང་བཞིན་སྙིང་སྟོབས་ཆེ་ཆུང་གི་སྤྱོད་པ་ལ་ཞུགས་ཐུབ་མ་ཐུབ་ཀྱི་ཁྱད་པར་ཅིག་ཡོད། ད་དེའི་དབང་དུ་བྱས་ནས་ཞུ་གི་ཡོད་ཀྱི་རེད། དབང་པོ་རྣོན་རྟུལ་ཟེར་ད་ལྟའི་དེ། ད་དེ་ཡིན་པ་ཡིན་ན་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གང་ཟག་སུ་འདྲ་ཅིག་ཡིན་པ་ཡིན་ན་རེད། མ་མཐའ་ལ་ཡང་བསླབ་དགོས་ཡ་གི་བསླབ་བྱ་དེ་བདག་གིས་གོང་དུ་ཞུས་བསྡད་ཀྱི་ལྔ་དེ་རེད་ད། དེ་ལ་ཚང་མས་བསླབ་དགོས་རེད། དེ་བྱས། བསླབ་མི་དགོས་པའི་ཁྱད་པར་ཡོད་མ་རེད། དྲི་བ་དང་པོ་གི་ལན་དེ་བྱས། དྲི་བ་གཉིས་པ་དེ་ད་ལྟ་ཁྱེད་རང་དེ་རེད་བ། ཆོ་ག་དེ། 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 ཆོ་ག་གི་དེ་ཀུན་མཁྱེན་མཚོ་སྣ་བ་ཆེན་པོ་གིས་ལུང་གནང་བྱེད་ཀྱི་ཚིག་དྲངས་བྱས་ནས། འདིར་ཆོ་ག་ཞེས་བྱ་བ་ནི་རིགས་པ་རྗེས་སུ་སྒྲུབ་པ། རིགས་པ་རྗེས་སུ་སྒྲུབ་པའོ་ཟེར་དེ་གསུངས་པ་རེད། ད་དེ་གི་དོན་དག་དེ་ལ་ནང་ཆེན་ག་རེ་གསུང་གི་ཡོད་ཟེར་ན། རིགས་པ་རྗེས་སུ་སྒྲུབ་ཅིང་མི་རིགས་པ་བཀག་པ་དེ་ལ་ཆོ་ག་ཟེར་ལབ་ཀྱི་འདུག་ད་དེ་འདྲ་ཡིན་པ་ཡིན་ན་ལམ་མཐའ་དག་ལ་རྒྱུད་ལ་སྐྱེས་པ་ལ་དེའི་སྔོན་ལ་འགལ་རྐྱེན་སེལ་བ་ལ་ལྟོས་ཀྱི་འདུག་མཐུན་རྐྱེན་སྒྲུབ་པ་ལ་ལྟོས་ཀྱི་འདུག་ལམ་མཐའ་དག་ཆོ་ག་ལ་ལྟོས་ཀྱི་མ་རེད་པས་ཟེར་ངས་ད་གི་དོགས་པ་གཅོད་པ་ཙམ་རེད་ད་རོ། ཡང་ཆོ་ག་དེ་ལ་སྐབས་དང་སྐབས་དང་གི་གོ་བ་མི་འདྲ་བ་འདུག་སྐབས་འདིར་སྨོན་སེམས་ཆོ་ག་ཟེར་དང་འཇུག་སེམས་ཆོ་ག་ལེན་པ་ལ་ལྟོས་ཟེར་གྱི་ཆོ་ག་དེ་ག་འདྲ་ཞིག་ལ་གོ་གི་འདུག་ཟེར་ལབ་པ་ཡིན་ན། སྦྱོར་བ་དང་དངོས་གཞི་དང་ངག་གི་རིག་བྱེད་དང་དེ་འདྲའི་གི་པའི་ཆ་ཚང་གི་རོ། ངག་གི་རིག་བྱེད་རྒྱུན་ལྡན་གྱི་ཡོད་རོ། རྒྱུན་ཆགས་གསུམ་པ་སོགས་དེ་འདྲའི་གི་རྒྱུན་ཆགས་པ་ཅིག་ལ་ཆོ་ག་ཟེར་གྱི་གོ་བ་གཙོ་བོ་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག་ན་སྐབས་དང་སྐབས་དང་གི་ཆོ་ག་དེ་མི་འདྲ་བ་ཡོད། ལགས་སོ་ལགས། ངས་བྱས་ཙང་འདི་སྐབས་ཐོག་དེ་གི་ཆོ་ག་དེ་ལ་ཡིན་གཅིག་མིན་གཅིག་ངག་གི་རིག་བྱེད་ཡིན་དགོས་ལ། སྤྱིར་བཏང་གི་ང་ཚོ་རིགས་པའི་རྗེས་སུ་གྲུབ་པ་ཞེས་པ་སྐབས་བསྟན་པའི་ཆོ་ག་དེ་ལ་ངག་གི་རིག་བྱེད་ཡིན་པས་ཁྱབ་པ་ཡོད་མ་རེད་བ། ཡོད་མ་རེད་བ། འདུལ་བ་ནང་ལོགས་ལ་བཤད་པའི་ཆོ་ག་དེ་ལ་ཡོད་མ་རེད་བ། ལུས་ངག་གི་རིག་བྱེད་ཅིག་ངེས་པར་དུ་དགོས་ཡ་བཟོ་འདྲ་ཅིག་ཡོད་རེད་ད། ལུས་ངག་གི་རིག་བྱེད་ཅིག་སྔོན་ཆོག་དེ། དཔེར་ན་སྔོན་ཆོག་ལ་དགོས་རེད་བ་ད། ངག་གི་རིག་བྱེད་ཡིན་པས་ཁྱབ་པ་ཡོད་མ་རེད་བ། སྔོན་ཆོག་ཡིན་པ་ཡིན་ན་རེད། བརྡ་ཆོག་ཡིན་པ་ཡིན་ན་རེད། ལུས་ངག་གི་རིག་བྱེད་ཁྱད་པར་བ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་ད། དགོས་རེད་བ། ཡིན་མཐའ་གཅིག་ཏུ་ལ་ངག་གི་རིག་བྱེད་ཡིན་པས་ཁྱབ་པ་ཡོད་མ་རེད་བ། ངག་གི་རིག་བྱེད་ཡིན་པས་དེ་ཁྱབ་པ་ཡོད་མ་རེད། བྱས་ཙང་དེ་མ་ཁྱབ་པ་ནང་བཞིན་གྱི་སྨོན་པ་སེམས་བསྐྱེད་ཀྱི་ཆོ་ག་དེ་ལ་ཡང་ཡིན་གཅིག་མིན་གཅིག་ངག་གི་རིག་བྱེད་ཡིན་དགོས་ཡག་གི་སྐད་ཆ་འདྲ་ཅིག་གསུངས་སོང་ཨང་། འོ་དེ་ག་རེ་རེད་དེ་རེད། ད་ལྟ་གསུངས་སོང་ཟེར་ཁྱེད་རང་དེ་ཅིག་འགྲེལ་བཤད་ཅིག་བཏང་ཡོང་ད་སྔས་མ་ལ། དེ་ཏོག་ཙམ་རེད་ད། ངས་ད་ལྟ་དེ་གསུངས་ཡོད་མ་རེད་ད། སྨོན་སེམས་ཆོ་ག་ལ་ལྟོས་དགོས་ཀྱི་རེད་ཟེར་གི་ཆོ་ག་གི་ངོ་བོ་ག་རེ་རེད་ཟེར་དེ་ལ་ངས་དོགས་པ་གཅོད་པའི་སྐབས་རེད་མ་གཏོགས་སྨོན་སེམས་ཀྱི་ཆོ་ག་ལ་ངག་ཡིན་དགོས་ཀྱི་འདུག་ཟེར་དང་ངག་གཞུང་ངོ་རྗེས་སུ་ཚང་ཡ་ཅིག་དགོས་ཀྱི་འདུག་ཟེར་དེ་ལ་ང་རང་གིས་དོགས་པ་གཅོད་བྱས་ནས་ངག་ཚིག་གཅིག་ལ་སྦྱོར་བ་དང་དངོས་གཞི་མཇུག་གསུམ་ཀ་ཚང་ཆོག་གི་འདུག་དེ་ཡིན་ཙང་ད་ལྟ་ང་རང་ཚོ་གི་ཆོ་ག་ཟེར་དེ་ནང་བཞིན་དགོས་ཀྱི་ཡོད་མེད་དེ་དོགས་པ་རེད་ཤག་དོགས་པ་གཅོད་དགོས་ཀྱི་འདུག་དེ་ཙམ་ཞུས་པ་ཡིན། ད་དེ་ལ་དུས་ཚོད།